འདྲ་ཡིན་དུས་ཐོག་མར་རིན་པོ་ཆེ་ང་ཚོ་རང་བཙན་གླེང་སྟེགས་ཀྱི་ཐོག་ལ་ཕེབས་པར་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ། ཨོ་ལགས་སོ་ལགས། ད་དེ་རིང་ཁྱེད་ཀྱིས་དེ་ནས་ང་ཚོའི་རང་བཙན་གླེང་སྟེགས་ཀྱི་ཐོག་ལ་ཨེ་ནི་ང་ཡང་དེ་ན་མཉམ་ཞུགས་ཀྱི་གོ་སྐབས་གནང་། ཨེ་ནི་བཅར་འདྲི་གནང་བ་ལ་ཨེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལགས། ལགས་སོ། དེ་ནས་ད་དེ་རིང་ཡིན་ན་གཙོ་བོ་དེ་དེ་གི་ཐོག་མར་ང་ཚོ་གི་དེ་གི་སྐབས་དོན་གྱི་དེ་གི་བརྗོད་གཞི་དང་འབྲེལ་བའི་དེ་གི་གླེང་མོལ་མ་ཞུས་གི་སྔོན་ལ་ང་ཚོ་གི་ད་རིན་པོ་ཆེ་མཆོག་གི་སྒེར་གྱི་དེ་གི་ད་ཅིག་འཁྲུངས་ཡུལ་དང་ས་མཚམས། དེ་གི་ཕྱག་ལས་ཀྱི་རྒྱབ་ལྗོངས་དེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ཞུ་གི་ཡོད་ལགས། ཨོ་ལགས་སོ་ལགས། ཨེ་ནི་ད་ང་རང་གི་སྐྱེས་ཡུལ་འདྲ་བོ་ཟེར་དགོས་རེད་པ་ལགས། ད་སྐྱེས་ཡུལ་དེ་ད་ང་ཚོ་མ་ཨེ་ནི་ད་ལྟ་མདོ་ཁམས་ཀྱི་ཕྱོགས་ལ་རེད། ད་ཁམས་ཀྱི་ནང་ནས་དེ་ནས་ང་ཚོ་ཨོ་ད་ལྟ་ང་གི་སྐྱེས་ཡུལ་ངོ་མ་དེ་ད་ལྟ་ད་ཨེ་ནི་ཁྱུང་པོ་དཀར་ནག་སེར་གསུམ་ཟེར་མཁན་གྱི་ནང་ནས་དེ་ནས་ཁྱུང་པོ་དཀར་སྨད་པ་ཟེར་མཁན་དེ་ལ་སྐྱེས་དེ་རེད། འོ་ནི་ད་དེ་ལ་དེ་ནས་དམིགས་བསལ་གྱི་ད་ང་རང་ཚོ་གི་ཨེ་ནི་ཁྱིམ་རྒྱུད་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་དེ་ན་སྔོན་མ་ད་ལྟ་རྣམ་རྒྱལ་རྩ་གསུམ་གླིང་པ་གི་དེ་ནས་ཐུགས་སྤྲུལ་རིམ་བྱོན་གྱི་གདན་ས་དེ་ལ་དེ་ནས་རྣམ་རྒྱལ་དགོན་པ་ཟེར་མཁན་གྱི་དེ་ནས་རྣམ་རྒྱལ་རྫ་སྤང་དགོན་པ་ཟེར་མཁན་གྱི་ཡོད་དེ་རེད། ད་རྫ་སྤང་ཟེར་དེ་འདུག་ད་དེ་ལ་དེ་ནས་སྤྲུལ་སྐུ་རིམ་བྱོན་ཡོད་རེད། ད་སྤྲུལ་སྐུ་རིམ་བྱོན་དེ་དེ་ནས་བར་མཚམས་གཅིག་ནས་ད་ཡང་ང་རང་ཚོའི་སྤྲུལ་སྐུ་སྐུ་ཕྲེང་གསུམ་པ་བཞི་པ་འདྲ་བོ་ད་དེ་འདྲ་ཅིག་ཁ་ཤས་ཀྱི་མི་ཚང་གཅིག་རང་ལ་མར་འཁྲུངས་ནས། དེ་ནས་དེ་གི་བླ་བྲང་འདྲ་བོ་ཅིག་གི་ཕར་དགོན་པ་དེ་བདག་པོ་བརྒྱབ་ནས། དེ་ནས་རྣམ་རྒྱལ་བླ་བྲང་ཟེར་ནས་དགོན་པའི་བདག་པོ་དང་དེ་ནས་གཉིས་སུ་མེད་པ་འདྲ་བོ་ཆགས་ནས། དེ་ནས་ཁོ་ཚོ་གཏེར་ཆོས་གཏེར་སྟོན་དེ་ལ་རྣམ་རྒྱལ་རྡོ་རྗེ་ཟེར་གི་འདུག་བ། དེ་ནས་དེ་གི་ཨེ་ནི་ཁོ་ཚོ་མ་ཆོས་སྐོར་དེ་ལ་རྣམ་རྒྱལ་ཆོས་སྐོར་ཟེར་མཁན་འདྲ་བོ་ཆགས། དགོན་པ་དེ་ལ་རྣམ་རྒྱལ་དགོན་པ་འདྲ་བོ། དེ་ནས་བདག་པོ་རྒྱག་མཁན་དེ་ལ་རྣམ་རྒྱལ་ཚང་ཟེར་མཁན་འདྲ་བོ་དེ་འདྲ་ཞིག་ཆགས་སུ་འདུག་ཡིན་ན་ཡང་ཡང་སྤྲུལ་སྐུ་དེ་ཡང་སོ་སོ་ཡོད་རེད། དེ་ང་ཚོས་དེ་བདག་པོ་རྒྱབ་མི་དགོས། དེ་འདྲ་སོང་ཙང་ད་ང་ཐོག་མར་དེ་མི་ཚང་དེ་རྣམ་རྒྱལ་ཟེར། ལགས་སོ། དེ་ནས་ད་དེ་ནས་ཡིན་ན་ཡང་ད་ང་རང་གི་ཡང་དགོན་པ་དེ་ད་ང་ཚོ་ཁམས་རི་བོ་ཆེ་གི་ཕྱོགས་སུ་ཨེ་ནི་ད་ཨེ་ནི་སྒོ་ཆེན་དགོན་པ་ཟེར་མཁན་ཅིག་ཡོད་འདུག་རེད། ཨེ་ནི་འདི་ལ་ད་ང་རང་ཕལ་ཆེར་དེ་ནས་ལོ་3་འདྲ་བོ་ཅིག་ཡིན་ས་རེད། ད་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ད་ཕལ་ཆེར་དེ་ལ་ཡིན་ས་རེད། དེ་ནས་མ་1900་དེ་ནས་ག་རེ་ཟེར་ད་57་ཡིན་པ་འདྲ། ད་དེ་འདྲའི་ཅིག་ལ་ཡང་ང་ནང་ཆེན་ནས་ཅིག་ང་ཚོ་དགོན་པ་ལ་ཡར་ཕེབས་ཀྱི་ནི། དེ་ནས་དེ་འདྲའི་ཅིག་ད་ང་ཚོའི་ཨེ་ནི་གཟི་ཡི་མ་ཡོ་ག་པ་ཟེར་མཁན་དེ་ལ་ད་ཁོང་གི་གཟི་ཡི་མདོ་བྱང་ཆེན་མོ་དེ་འདྲ་ད་ཅིག་དགོངས་གཏེར་ཟེར་ན་འདྲ། ད་གང་ལྟར་དེ་འདྲའི་ཅིག་ཕེབས། དེ་འདྲའི་གི་དུས་སྐབས་ཅིག་ལ་དེ་ནས་ང་ཚོའི་དགོན་པ་གི་ད་ག་རེ་ཟེར་སྤྲུལ་སྐུ་དེ་ཚོ་ཏོག་ཙམ་རྩེ་འདྲ་བོ་མ་ཆོད་ཟེར་ན་རྙོག་དྲ་འདྲ་ཞིག་བྱུང་བྱས་དེ་འདྲ་ཅིག་ཡོད་ས་རེད། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་དེ་ནས་ཞུ་བྱས་ནས་དེ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་དེ་ནས་སྤྲུལ་སྐུ་གི་མིང་ཞིག་ཨེ་ནས་ལོ་3་པ་འདྲ་བོ་ཅིག་ལ་བཏགས་ཀྱི་འདུག་དེ་ནས་ད་དེ་ནས་བྱས་ནས་དེ་ནས་ད་ང་རང་ཚོ་གི་ཆོས་ཀྱི་བློ་གྲོས་དཔེ་ཅིག་མཉེས་པོ་ཞུ་བྱས་ནས་ད་ཕྱོགས་གཅིག་ནས་ད་ང་ཚོ་ཡོར་མ་ཆགས་ནས་འགྲོ་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ཡང་སྤྲུལ་སྐུ་གསར་པ་དེ་འདྲས་དེ་ནས་ངོས་འཛིན་བྱེད་ཀྱི་ཅིག་བྱུང་ལ་དེ་དཔེ། རྟེན་འབྲེལ་ནི་མ་སོང་ཡག་པོ་བྱུང་སོང་ཟེར། ཁོ་རང་ཚོ་ཡ་ཨེ་ནི་ངོས་འཛིན་ཞུ་མཁན་འགྲོ་མཁན་དེ་ཚོ་ཡ་འབུལ་ཡ་དེ་ཚོ་ཆུང་ཆུང་ཡིན་ས་རེད། མ་རྟ་དཀར་པོ་ཅིག་དེ་གནང་ནས་དཔེ་མཉེས་པོ་བྱས་སོང་ཟེར་དེ་འདྲ་ཅིག་ལབ་ཀྱི་འདུག་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ག་ར་བླ་མ་ཉི་མ་འོད་ཟེར་ཁོང་གིས་དེ་ནས་ང་ད་ཡི་ག་རེ་ཟེར་ཡ་ཁྲི་སྟོན་བྱས། འོ་ད་དེ་འདྲས་སུ་བྱས་བྱས་ནས་དེ་ནས་སྒོ་ཆེན་སྤྲུལ་སྐུ་དེ་ནས་ད་སྐུ་ཕྲེང་ལྔ་པ་འདྲ་བོ་ཅིག་ལ་བརྩི་གི་འདུག་ཡང་དྲི་མེད་གླིང་པ་ནས་མར་བརྩིས་ནས་དྲུག་པ་འདྲ་བོ་ཅིག་ལ་བརྩི་གི་འདུག་ད་དེ་འདྲས་ཅིག་གི་དེ་ནས་འོ་ད་ང་རང་ཚོ་ཨེ་ནི་མིང་དེ་བཏགས། འོ་ད་འདུག་སེ་བྱས་ཤག་ཨེ་ནི་དེར་བརྟེན་དེ་ནི་ད་ལྟ་ང་རང་ཚོའི་འོ་ད་རྣམ་རྒྱལ་ག་རེ་ཟེར་ད་བླ་མ་དེའི་སྐབས་སུ་དེ་ནི་ག་རེ་བླ་མ་ཉི་མ་འོད་ཟེར་ཟེར་མཁན་དེ་གཙོ་བོ་རེད་ཤག་དེ་དེའི་སྐབས་སུ་ད་57་འདྲ་བོ་ཡིན་གྱི་རེད་གོ། ད་དེ་འདྲས་ལ་ད་མ་འོངས་པ་དུས་ཚོད་དེ་ཚོ་དེ་ནི་སྡུག་པོ་ཆགས་འགྲོ་ལེ་རེད། དེ་འདྲས་སོང་ཙང་དེ་ནི་ད་དབང་ལུང་དེ་ཚོ་བརྒྱུད་པ་ཆད་འགྲོ་ལེ་རེད་སོང་ནས་ད། ཨེ་ནི་ཐོག་མར་ད་ཁོང་གིས་ད་ང་རང་ཚོ་ ཨེ་ནི་བླ་སྤྲུལ་དེ་འདྲ་ད་80་འདྲ་བོ་ག་ཚོད་ཡིན་ན་དེ་འདྲ་ཅིག་ལ་ད་ང་ད་དེ་དུས་ཆུང་ཆུང་འདྲ་བོ་རེད། དེ་འདྲ་དེ་དབང་ལུང་དེ་ཚོ་ཚང་མ་དེ་ནི་གནང་ནས་དེ་འདྲ་ཟེར་བྱས་ད་དཔེ་ནི་ཨེ་ནི། ཨོ་དེ་འདྲའི་རིགས་ཅིག་ད་ལྟ་ཁྱེད་ཀྱིས་ང་ཐོས་བསམ་འདི་ཚོ་གསུང་ཐེ་ཐེ་གོ། རེད་རེད་རེད་ལ། སྤྱིར་བཏང་ཡང་ད་དེ་ཡིན་ན་ད་སྤྱིར་བཏང་གི་དེ་གི་གནམ་ལྕགས་དང་འབྲེལ་བ་ཡོད་པའི་དྲི་བ་དེ་སྤྱིར་བཏང་འོག་ལ་ཡང་ངས་ཤེས་གི་ཡིན་ལ། ལགས་སོ་ལགས་སོ། ལགས་སོ། དེ་ནས་དེ་འདྲའི་ཟེར་བྱས་བྱས་ནས་དེ་ནས་ང་ཚོས་ཁོང་གི་མདུན་ནས་ད་དེ་འདྲའི་ཟེར་དབང་ལུང་འདྲ་བོ་དེ་འདྲའི་ཞུས་བྱས། དེ་ནས་ད་59་ལོ་ལ་དེ་ནས་ང་རང་ཚོ་གི་མ། དེ་ནས་ད་དམངས་གཙོ་བཅོས་བསྒྱུར་ལ་ཐུག་སོང་རེད་བ། དེ་ནས་དགོན་པ་ལ་བསྡད་ས་མེད་པ་བྱས་ནས། དེ་ནས་ད་ཡང་ཕར་ཕྱིན་ལ་ཕར་ལོག་པ་རེད། ད་དེ་ཚོའི་སྐབས་སུ་གཞན་ཐོས་བསམ་ཟེར་ན་ད་ང་ཚོ་ཅིག་ཞིབ་ཅིག་བྱེད་ཡ་ཡོད་མ་རེད་ད། ཡི་གེ་འདི་ཀློག་དེ་ནས་ཅིག་དེ་ནས་ཆོ་ག་ཆོས་སྤྱོད་ད། དེ་ནས་ཌཱ་རུ་དྲིལ་བུ་དཀྲོལ་རྒྱུ་ད། དེ་ནས་ད་གྲོང་ཆོག་རྒྱུག་ཡ་ད་དེ་ཚོ་གི་སློབ་སྦྱོང་དེ་ཚོ་ད་ང་རང་ཚོ་ཕ་མེས་ད་ཕ་དེ་ནས་ཡབ་དེ་ནས་ད་རྣམ་རྒྱལ་བླ་མ་ཁོ་རང་ཚོ་ནས་ད། དེ་ཚོ་འདྲ་བོ་དེ་དེ་ནས་སློབ་སྦྱོང་བྱེད་ཀྱི་དུས་སུ་བྱས་པ་རེད། དེ་ཚོ་ཏོག་ཙམ་དེ་ནས་ཇེ་ཉེ་འདྲ་བོ་དེ་ཇེ་ཆེ་བ་འདྲ་ཅིག་ཆགས་ནས་དེ་ནས་རིག་གནས་གསར་བརྗེ་པའི་སྐབས་སུ་ཨེ་ནས་ད་ཆོས་ཀྱི་དམིགས་བསལ་གྱི་ག་རེ་ཟེར་དགོས་རེད་གོ། ཨེ་ནས་ད་ལྷ་འདྲེ་གདོན་བགེགས་ཟེར་གྱི་འདུག་བ། རེད་རེད་རེད། ལྷ་འདྲེ་གདོན་བགེགས་ཀྱི་ཉེས་ཆད་ཕོག་ནས། དེ་ནས་ད་གང་ལྟར་དེ་ནས་ད་ཨེ་ནས་ཁྲིམས་ལ་ཚུད་སོང་རེད། དེ་ནས་དང་པོ་དེ་ལ་ད་ལོ་5་ཅན་ཡིན་ན་ཡང་ད་ཡང་རྒྱུ་སྐོར་མུ་མཐུད་ནས་ཅིག་ཡག་པོ་འོང་མི་འདུག་ཟེར་ན་ལོ་9་ཐམ་པ་ལ་ཐུག་སོང་བྱས་ནས་དེ་ནས་རྗེས་མ་ཨེ་ནས་ད་ཨེ་ནས་དེ་གི་སྐབས་སུ་བར་དུ་ཡ་ད་དེ་ནས་80། དེ་ནས་ག་རེ་ཟེར་79་གི་ད་ང་ཚོ་ཡ་ཨེ་ནས་ཆོས་ལུགས་ཡ་དཀར་འདོན་གི་བར་དུ་ལ་དེ་འདྲས་སུ་ཆགས་པ་རེད། ད་དེའི་བར་ལ་དེ་ནས་ཐོས་བསམ་ཟེར་ན་ད་ཞིབ་ཅིག་བྱེད་ཡ་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ཕྱོགས་གཅིག་ནས་ང་རང་ལ་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་གི་ད་རྣམ་པ་འདྲ་བོ་ཅིག་ཆགས་ནས་དེ་ནས་བཙོན་ཁང་གི་ནང་ལ་བསྡད་སྐབས་སུ་དེ་ནས་ད་ལྟ་ང་ཚོ་ཅིག་ད་ལྟ་ད་མཁན་པོ་ངག་ཆུང་གི་ངག་ཆུང་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གཉིས་ཀྱིས་དེ་ནི་ད་ཅིག་སློབ་མ་ད་ཨེ་ནི་སྤྲུལ་སྐུ་ཨོ་རྒྱན་ཆེན་མཆོག་ཟེར་ད་ད་ལྟ་ང་ཚོ་སྨྱོ་ཤུལ་ངག་ཆེན་གྱི་ད་ཨེ་ནི་སྤྲུལ་སྐུ་ཡང་རེད། དེ་ནི་སྨྱོ་ཤུལ་ཨ་དཀར་གྱི་དེ་ནི་གདུང་རྒྱུད་སྲས་ཡང་རེད། ད་ཁོང་གི་མདུན་ལ་དེ་ནི་གཙོ་བོ་ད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 ེའི་སྐབས་སུ་ཅིག་ང་རང་ཚོ་མང་ག་རེ་ཟེར་དགོས་རེད་གོ། ད་ཅིག་དཀའ་ངལ་འདྲ་བོ་ད་དཀའ་སྡུག་མང་པོ་ཡོད་རེད་བ། དེ་འདྲའི་སོང་ཙང་ད་དེ་ཚོ་ལ་ཅིག་མ་ཁོང་ནས་དང་པོ་ཅིག་ཨེ་ནས་སློབ་སྦྱོང་ཞབས་རྒྱ་དང་ཨེ་ནས་དེ་ནང་བཞིན་གྱི་དེ་ནས་མ་ཨེ་ནས་ད་གཙོ་བོ་ད་ད་མཁན་པོ་ངག་ཆུང་གི་ད་ད་ད་ཁྲིགས་ཆོད་ཐོད་རྒལ་གྱི་ད་གཙོ་བོ་ད་ཁྲིགས་ཆོད་རེད། ཁྲིགས་ཆོད་ཀྱི་སྙན་བརྒྱུད་དེ་ཚོ། ད་དེ་ཚོ་ཞུས་བྱས་ད་དེ་ཚོ་དེ་ནི་ང་རང་ད་ཅིག་དེ་ནི་གཙོ་བོ་དེ་ནི་ཉམས་ལེན་ཟེར་ན་འདྲ། ད་ང་རང་ཚོ་དེའི་སྐབས་སུ་ཅིག་དེ་འདྲ་བོ་ཅིག་དེ་ནི་བྱུང་བ་རེད། ཨ་ནི་དེ་ནང་གི་གཞན་དག་མཁན་པོ་ཀརྨ་ཚེ་བརྟན་དང་ད་ཁོང་རྣམ་པ་མཁན་པོ་ཀརྨ་ཚེ་བརྟན་དང་དེ་ནི་ཡང་ང་རང་ཚོ་ཨ་ནི་ད་ཡང་བླ་མ་ཀརྨ་བཟང་པོ་ཟེར་མཁན་ད་ཁོང་རྣམ་པ་ནས་ཅིག་ཕྱག་རྫོགས་ཀྱི་སྐོར་གྱི་ད་མན་ངག་འདྲ་བོ་དེ་འདྲ་ཞུས། ད་དེ་ཚོ་ད་དེ་ནས་ཅིག་ང་ཚོ་ད་འུ་ཐུག་བསྡད་དུས་སྐབས་སུ་གཞན་དག་བྱེད་ཡ་མེད་དུས་ད་དེ་ཚོ་ཉམས་ལེན་འདྲ་བོ་བྱས་ད་དེ་འདྲའི་ཅིག་རེད་མ་གཏོགས། དེ་ནས་ཐོས་བསམ་ཟེར་ནས་གཞན་དག་བྱས་པ་གི་དེ་ནས་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་སྐབས་དེ་དང་བསྟུན་བྱས་དེ་ནས་ང་རང་ཚོ་གི་ཅིག་ད་ཡི་གེ་སྙན་ངག་འདྲ་བོ་དང་ཨ་ནི་ད་དེ་ཚོ་འདྲ་བོ་དེ་ཚོ་སློབ་སྦྱོང་བྱེད་དུ་ཆོག་གི་ཡོད་རེད། དེ་འདྲ་བོ་དེ་ནས་ཁོ་ཚོ་ཞོར་ཞོར་ལ་ཅིག་ཨ་ནི་ང་ཚོ་ད་སློབ་སྦྱོང་བྱས་བྱས་ནས་གང་ལྟར་ཡང་དེ་ནི་ང་རང་གི་ངོས་ནས་ཅིག་རྐྱེན་ངན་གྲོགས་ཤར་འདྲ་བོ་ཅིག་ཆགས་བྱས་ནས་དེ་ནི་ཅིག་དེ་འདྲའི་འདྲ་བོ་ཅིག་དེ་ནི་ཡག་པོ་འདྲ་བོ་བྱུང་སོང་ལ། དེ་ནི་ད་རྗེས་མ་དེ་ནི་ང་ཚོ་དེ་ནི་ད་ལམ་སང་དེ་ད་ང་ཚོ་ལ་ནི་ད་ཅིག་ཉེས་མེད་ཟེར་དགོས་རེད་བ། ད་དེ་འདྲའི་ཆོས་ལུགས་དཀར་འདོན་གྱི་ཐོག་ནས་གོ་གནས་རང་འཇགས་སྙན་གྲགས་བསྐྱར་གསོ་ཡིན་གསུངས་བྱས་ནས། དེ་ནས་བཏང་རྒྱུ་བཏང་ནས་དེ་ནས་ཕ་ཡུལ་ལ་ཡང་འགྲོ་སྙིང་འདོད་མ་སོང་། དེ་ནས་ལམ་སང་ཡར་དབུས་ལ་ཡར་འགྲོ་བྱས་ནས་ད་ཅིག་ཨ་ནི་ད་ཅིག་མ་ཉམས་ལེན་འདྲ་བོ་ཅིག་བྱེད་དགོས་ཀྱི་རེད་དྲན། དེ་ནས་ཡིན་ན་ད་བླ་མ་ཡང་དེ་དུས་ཁོང་རྣམ་པ་ཡང་ད་ཚང་མ་འདི་ནས་ཡར་ད་ཕར་བཏང་ཡོང་དུས་སྐབས་འདྲ་བོ་ཆགས་ཡོད་རེད། དེ་ནས་དེ་འདྲའི་གི་དེ་ནས་སྟབས་འདྲ་བོ་བྱས་ནས་དེ་ནས་ཡར་དེ་ནས་བླ་མ་དང་མཉམ་དུ་ཡར་ལྷ་ས་ལ་སླེབས། དེ་ནས་ལྷ་ས་སླེབས་ནས་དེ་ཚོ་ལ་ད་ཅིག་ཨ་ནི་གནས་སྐོར་ཇོ་མཇལ་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་ད་བླ་མས་གི་དེ་ནས་ད་དཔེར་ཁྱོད་རང་དེ་ནས་ད་ཕ་ཡུལ་ལ་མ་འགྲོ་ན་འགྲིག་རེད། དེ་ནས་གནས་སྐབས་ལ་དེ་ནས་དེ་ཚོ་ལ་ཉམས་ལེན་འདྲ་བོ་བྱས་ནས་དེ་ནས་མཇུག་མ་ད་ཨ་ནི་ཕར་དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དང་ད་བདུད་འཇོམས་རིན་པོ་ཆེ་ད་ཁོང་རང་གི་རྩ་བའི་བླ་མ་ཐུན་མོང་མ་ཡིན་པ་བདུད་འཇོམས་རིན་པོ་ཆེ་རེད་བ་ལ། ལགས་སོ། ད་དེ་ནས་བྱ་བྲལ་རིན་པོ་ཆེ་དེ་ཁོ་རང་གི་ཆོས་གྲོགས་རེད། ཨོ་ལགས་སོ། དེ་ནས་ད་ཁོང་རྣམ་པ་ལ་ཕྱག་བྲིས་དེ་ཚོ་ཡང་གནང་ནས་ད་ཁྱོད་ཕར་རྒྱུགས་སོང་ཡིན་ན་ང་རང་ལ་འགྲོ་འདོད་དེ་འདྲ་ཡོད་མ་རེད། ད་དེ་ལས་ལྷག་པ་ཅིག་འཚོལ་དགོས་བསམ་པ་ཡང་ཡོད་མ་རེད། ཡིན་ན་ཡང་དེ་ནས་དེ་འདྲས་སུ་བྱས་ནས་དེ་ནས་ང་ཚོ་ད་1981་གི་ནང་དེ་ནས་ང་འབྲོག་ལ་སླེབས་པ་རེད་ལ། མཁྱེན་བརྩེ་རིན་པོ་ཆེ་མདུན་ལ། ད་དེ་ནས་མཁྱེན་བརྩེ་རིན་པོ་ཆེ་མདུན་ལ་སླེབས་ནས་དེ་ནས་ད་ཅིག་ང་རང་ག་རེ་ཟེར་དགོས་རེད་གོ་ལ། འོ་ད་ཆོས་ཀྱི་བློ་གྲོས་ཀྱི་དེ་ནས་ངོས་འཛིན་གནང་བཞག་པ་རེད་བ་ལ། ད་དེ་ལ་དེ་ནས་ཁོང་གི་དེ་ལ་བརྟེན་ནས་དེ་ནས་ཁོང་གི་ད་ཅིག་རང་ཁྱིམ་ལ་ག་རེ་ཟེར་དགོས་རེད། སླེབས་པ་འདྲ་བོ་གནང་ནས་དེ་ནས་བདག་པོ་བརྒྱབ། དེ་ནས་ཁོང་མ་གཤེགས་ཀྱི་བར་དུ་དེ་ནས་ལོ་14་ཐམ་པ། དེ་ནས་ཁོང་གི་དྲུང་ལ་བསྡད་བྱས་དེ་ནས་དེའི་སྐབས་སུ་ད་ཅིག་ལོ་14་གི་ནང་ལ་གང་གནང་པ་འདྲ་བོ་དེ་ཚོ་ཐམས་ཅད་ད་ཅིག་ཐོབ་པ་རེད། ད་ང་ཚོ་དང་པོ་ཡོང་དུས་བཀའ་འགྱུར་གནང་པ་དེ་ལ་དེ་ནས་དེ་ཐོབ་ཀྱི་འདུག་དེ་དང་པོ་ན་ང་འགྲོ་གི་དེ་ནས་ཅིག་ཡོང་གི་ད་མཐའ་མཚམས་བརྒལ་ནས་ཡོང་དུས་ཁོ་ཚོ་དོ་དམ་ནང་ལ་ཚུད་འགྲོ་སོང་། དེ་ནས་མཐའ་མཚམས་ལ་བཀག་སོང་། དེ་ནས་མཁྱེན་བརྩེ་དང་བདུད་འཇོམས་དང་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ལ་ཕྱག་བྲིས་འདྲ་བོ་ཡར་ཕུལ་ནས་དེ་ནས་མཁྱེན་བརྩེ་རིན་པོ་ཆེ་ལམ་སང་གླེང་ནས་དེ་ནས་ཁོང་གིས་བདག་པོ་བརྒྱབ། འོ་ལགས་སོ། ད་མཁྱེན་བརྩེ་རིན་པོ་ཆེ་གི་མདུན་ནས་ད་སླེབས་ནས་དེ་ད་ཆོས་གཞན་ལ་འགྲོ་དགོས་མ་རེད། དེ་ནས་ད་ང་ས་ལ་དེ་ནས་བསྡད་ཤོག་སོང་ནས་དེ་ནས་ད་བླ་མའི་གི་ཞབས་ཕྱི་འདྲ་བོ་ཆགས་པ་རེད། དེ་ནས་དེ་སོང་ཙང་དེ་ནས་ད་དང་པོ་དེ་ནས་ད་བཀའ་འགྱུར་ནས་འགོ་ཚུགས་པ་རེད། ད་མཁྱེན་བརྩེ་རིན་པོ་ཆེ་གི་དེ་ནས་མདུན་ནས་ད་གཙོ་བོ་བཀའ་འགྱུར་ད་བསྟན་འགྱུར་དེ་ད་བསྟན་དགའ་རིན་པོ་ཆེ་རེད། དེ་ནས་དེ་ནང་བཞིན་ད་ཧ་ལམ་ད་མཛོད་ཆེན་བདུན་ཕལ་ཆེར་བྱས། དེ་ནས་ད་མཁྱེན་བརྩེ་རིན་པོ་ཆེ་གི་མདུན་ནས་དེ་ནས་ད་ང་ཚོ་ཡབ་ཡུམ་མཛོད་བདུན་དེ་ནས་དེ་ནང་བཞིན་གི་ད། འོ་ད་རྒྱལ་ཚབ་དེ་ནས་དཔལ་སྤྲུལ་རེད། ད་འཇིགས་གླིང་ད་དེ་ཚོ་ད་ཚར་མང་པོ་དེ་ནས་དེ་ནང་བཞིན། འོ་ད་ཨེ་ནས་ཕལ་ཆེ་བ་ཨེ་ནས་ད་བཀའ་ཆོས་འདྲ་བོ་རྐྱང་རྐྱང་ཞུས་ནས་བསྡད་པ་རེད། ད་དེ་ནང་ནས་གཙོ་བོ་དེ་ད་ཀློང་ཆེན་སྙིང་ཐིག་གི་ཡ་ད་ང་ཚོ་རྩ་རླུང་རྫོགས་ཆེན་འདྲ་བོ་དེ་ཚོ་འདྲ་བོ་ད་ང་རང་རྩལ་དུ་འདོན་ཡ་འདྲ་བོ་དེ་ཚོ་བསམ་བློ་འདྲ་ཅིག་བཏང་བསྡད་མཁན་འདྲ་ཅིག་ཡིན། དེ་ནས་ད་གཞན་དེ་འདྲའི་འདྲ་བོ་ཅིག་བྱས་བྱས་ནས་དེ་ནས་དེ་གཞན་དག་ད་བླ་མ་དེ་འདྲའི་ཕར་ཚུར་འགྲོ་ཡག་གི་ཞེ་དྲག་གོ་སྐབས་འདྲ་བོ་ཅིག་ཆེ་ཡོད་མ་རེད། ཡིན་ན་ཡང་ད་ང་ཚོས་དེ་ལ་མ་ད་ཨེ་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ད་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་གཉིས་ཐུགས་མཁྲེགས་པོ་ཞེ་དྲག་རེད། དེ་ནས་ཁོང་གི་མདུན་ནས་དེ་ནས་ད་ང་ཚོ་གི་ཅིག་ཨེ་ནས་དབང་ལུང་ཁྲིད་གསུམ་དེ་འདྲ་མང་པོ་ཞིག་ཞུས། དེ་ནས་ཅིག་ཨེ་ནས་འོ་དེ་འདྲའི་སུ་ཅིག་ནས་དགེ་ཚུལ་སློང་ཅིག་སྒྲུབ། དེ་ནས་དེ་མདུན་ནས་དམིགས་བསལ་གྱི་དེ་ནས་ད་ལྟ་དེ་ཡང་འདི་ནག་པོ་དང་སྟག་ཕག་ལ་སོགས་པ་དེ་ཚོ་ད་དམིགས་བསལ་གྱི་ཁོང་གི་མདུན་ནས་དེ་བྱས། དེ་ནས་ད་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་མདུན་ནས་བྱང་གཏེར། ཨ་ནི་ད་དེ་ནང་བཞིན་ཁོ་ཚོ་སྟག་ལུང་ཞབས་དྲུང་རིན་པོ་ཆེ་མདུན་ནས་དེ་ནས་ད་སྟག་ལུང་བཀའ་བརྒྱུད་ཀྱི་ཆོས་སྐོར་འདྲ་བོ། ད་ང་ཚོས་ད་གཙོ་བོ་དེ་ནས་ད་དེ་རེད། ད་དེ་ནང་བཞིན་དེ་ནས་ད་ག་ཚོད་དཔེར་ན་ད་མཁྱེན་བརྩེ་རིན་པོ་ཆེ་ནས་དེ་ནས་ད་རྟག་པར་ཅིག་ང་ཚོ་ད་བཀའ་ཆོས་དེ་ནས་མང་པོ་ཅིག་ཐོབ་འདུག་རེད། ད་ང་གིས་དེ་ཚོ་ཐོབ་ཡིག་རྐྱང་རྐྱང་བྲིས་བསྡད་པ་རེད། དེ་ཐོབ་ཡིག་ང་ལ་མང་པོ་ཡོད། དེ་མང་པོ་ཡོད། དེ་ནས་ད་དེ་འདྲའི་ལ་ཅིག་རེད་ལ། ད་ཐོས་བསམ་སྒོམ་གསུམ་ཟེར་ནས་གཞན་དེ་ནས་ཅིག་ད་ཡོད་མ་རེད། ད་རིན་པོ་ཆེ་གི་མདུན་ནས་གཙོ་བོ་དེ་དེ་ནས་ང་རང་ཚོ་གི་ཉམས་ལེན་གྱི་འདྲ་བོ་དེ་ཡོན་ཏན་མཛོད་དུ་དེ་ནས་དེ་ད་ང་ཚོ་ཨེ་ནས་གཙོ་བོ་དེ་ནས་སྒྱུ་འཕྲུལ་ད་དེ་ལོ་རེ་རེ་བཞིན་དུ་གི་དེ་ནས་གསང་བ་སྙིང་པོ་དེ་ད་ལོ་རེ་རེ་བཞིན་དུ་གསུང་གི་ཡོད་རེད། དེ་ནས་ད་དེ་ནང་བཞིན་གི་དེ་ནས་ད་ང་ཚོའི་གཙོ་བོ་དེ་ནས། ད་དེ་ནང་བཞིན་དེ་ནས་ད་ཨེ་ནས་གཞན་དག་ད་བླ་མ་དེ་ཅིག་ང་ཚོ་ད་རིན་པོ་ཆེ་ག་བ་ཕེབས་ཕེབས་འདྲ་བོ་ཅིག་ལ་འགྲོ་བསྡད་དུས་དེ་ནས་ཅིག་རིན་པོ་ད་དེ་ཚོ་ནས་ད་མཚམས་མཚམས་ལ་ཅིག་ང་རང་ཚོ་གི་དཔེ་དམིགས་བསལ་ཞུ་དགོས་ཀྱི་ཡོད་མ་རེད། དཀའ་ལས་རྒྱབ་དགོས་ཀྱི་ཡོད་མ་རེད། ད་དེ་ག་རེ་ཡིན་པ་དེ་ད་མཉམ་ལ་ཐོབ་བསྡད་རེད། ད་དེ་འདྲའི་འདྲ་བོ་ད་ཅིག་ང་གི་ཕལ་ཆེར་ལ། ཨེ་ནས་ད་ཐོས་བསམ་ཉམས་ལེན་ཟེར་མཁན་ནི་གཞན་དག་ད་ཅིག་དེ་འདྲའི་འདྲ་བོ་རེད་ལ། དེ་ནས་ད་རྗེས་མ་མཁྱེན་བརྩེ་རིན་པོ་ཆེ་དགོངས་པ་མ་རྫོགས་ཀྱི་གོང་ནས་དེ་ནས་ད་ཆོས་དེ་ནས་ཕར་དམིགས་བསལ་གྱི་ད་ཨེ་ནས་འོ་དེ་བྱས་ནས་དེ་ནས་སྒྲུབ་གྲྭ་འདྲ་བོ་བརྒྱབ་སོང་ནས། དེ་ནས་སྒྲུབ་གྲྭ་འདྲ་བོ་བརྒྱབ་ནས། དེ་སྒྲུབ་གྲྭ་ཚོ་བརྒྱབ་ནས་དེ་ཚོ་ད་འཛིན་སྐྱོང་བླ་མ་འདྲ་བོ་གཙོ་བོ་བྱ་བྲལ་སངས་རྒྱས་རྡོ་རྗེ་གི་མདུན་ནས་དེ་ནས་ཅིག་ད་ང་ཚོ་མ་དེ་བྱས་ཏེ་དེ་ནས་ད་ལྟ་གི་བར་དུ་ལ་ཅིག་ཐུགས་སུ་བྱས་ནས་མ་དེ་ནས་འགྲོ་བསྡད་པ་རེད་ལ། ལགས་སོ། ད་དེ་འདི་གི་སྤྱི་བཏང་གི་རིན་པོ་ཆེ་ཕར་ཞལ་མཇལ་ན་དགུང་ལོ་50 60་འདྲ་བོ་ཞིག་ཡིན་ན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་དངོས་སུ་ངོས་འཛིན་ཞུས་པ་དང་། དེ་ནས་རིག་གནས་གསར་བརྗེ་ལ་སོགས་པ་ད་གི་བརྒྱུད་རིམ་དང་བཙོན་ཁང་དུ་བཞུགས་པ་དང་། དེའི་ལོ་རྒྱུས་སྔ་མོ་ངས་གོ་དུས་ང་ཧ་འདྲ་ལུས་སོང་རེད་བ། དེ་འདྲའི་དེ་ད་ལྟའི་ཆ་ལ་ཡིན་ན་ད་རིན་པོ་ཆེ་ཕལ་ཆེར་དགུང་ལོ་ག་ཚོད་ལ་ཕེབས་ཀྱི་ཡོད་རེད་ལ། ད་74་ཡིན་གྱི་རེད་གོ་ལ། ལགས་སོ། དེ་འདྲའི་ཞིག་རེད། ད་ཡིན་ན་ཕར་ སྔོན་ལ་རེད་ལ། དམངས་གཙོ་བཅོས་བསྒྱུར་གྱི་སྔོན་ལ། ལགས་སོ། ད་ཁོ་ཚོ་སྤྱི་ཚོགས་གསར་རྙིང་གཉིས་ཀ་གི་ གསར་རྙིང་པའི་གི་སྐབས་ནས་ཧ་ལམ་སྣེ་འདྲ་བོ་ཏོག་ཙམ་མཐོང་། ལགས་སོ། བཅོས་བསྒྱུར་དང་དེ་ཚོ་ད་ཡོངས་སུ་རྫོགས་པ་དེ་ནི་ད་ཆ་ཚང་དེ་ནི་ང་ཚོ་མ་ད་ནི་ནང་ལ་ད་ཚུད་ནས་དེ་ནི་ཁོ་ཚོ་ཚུར་སླེབས་རྒྱུ་ཅིག་རེད་ལ། ལགས་སོ། དེ་ངས་རྗེས་མ་དེའི་སྐོར་ཧ་གོ་སོང་། ང་ཧ་ལས་སོང་། དེ་ནི་མཁན་པོ་ཀརྨ་ཚེ་བརྟན་ཟེར་བ་དེ་ད་ལྟ་ཁྲ་ཆོག་མཁན་པོ་ཀརྨ་ཚེ་བརྟན་རེད་པས། རེད་ལ། ཁྲ་ཆོག་མཁན་པོ་རེད། ཁོང་ང་ཚོ་ད་མཉམ་ལ་རེད། ད་ཁོང་ང་ཚོ་ཡང་ང་བཀའ་དྲིན་ཆེན་པོ་རེད་ཀྱང་ང་ཚོ་མཉམ་ལ་ང་ཚོའི་རོགས་པ་ཅིག་དེ་དུས་དེ་ཡོད། འཛི་སྒར་ཚང་གི་མཁན་པོ་ཅིག་ད་ལྟ་དེ་དགེ་རྒྱལ་ཟེར་མཁན་ཅིག་ཡོད་ལ། ཨ་ལགས་སོ། གོ་མྱོང་མཚན། དགེ་རྒྱལ་དང་དེ་ནི་དགེ་པ་ཟེར་མཁན་ཁོ་ཚོ་ད་ཁོ་ཚོ་གི་བརྒྱུད་ནས་ཀྱང་དེ་ནི་ད་ང་ཚོ་ཅིག་ཁོང་དང་ཡང་ང་དེ་ནི་ཅིག་ད་ཆོས་འབྲེལ་འདྲ་བོ་དེ་འདྲ་ཡང་ཅིག་མང་པོ་ཞུས། དེ་ནི་ཅིག་དམིགས་བསལ་གྱི་ད་ཁོང་ང་ལ་ཐུགས་བརྩེ་པོ་ཞེ་དྲག་ཡོད། ད་ང་རང་གི་ཡང་ཅིག་དེ་འདྲ་བོ་ཅིག་ལ་བརྩི་གི་ཡོད་ལ། དེ་ནི། ལགས་སོ། ལགས་སོ། དེ་ནས་ད་གཙོ་བོ་དེ་དམིགས་བསལ་གྱི་དེ་ནས་གནམ་ལྕགས་ཆོས་སྐོར་དང་འབྲེལ་བ་བྱུང་སྟངས་དེ་རྩ་བའི་ཆ་ནས་ད་དེ་ད་ཁྱིམ་རྒྱུད་དང་དགོན་པ་དང་ཚང་མ་གི་འབྲེལ་བའི་ཐོག་ནས་གསུངས་སོང་། ཡིན་ན་ཡང་ད་དེའི་གི་དེ་ད་འདི་གི་ད་ལྟའི་ཆ་ལ་དེ་གི་ད་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་དེ་ད་ཁྱེད་རྣམ་པའི་དགོན་པ་ཆགས་ཀྱི་ཡོད་རེད་པས། དེ་ཅིག་ཤེས་ཀྱི་ཡོད་ལགས། ཨོ་ལགས་སོ། རེད་ལ། ད་ཨེ་ནི་ད་ང་རང་དེ་རྣམ་རྒྱལ་ལ་ཅིག་འབྲེལ་བ་འདྲ་བོ་ཡོང་སྟངས་དེ་ད་དང་པོ་ནས་དེ་ཆགས་དེ་ར་ལ། ལགས་སོ། ད་ཅིག་ཨེ་ནི་མི་རྒྱུད་དང་ཁྱིམ་རྒྱུད་དང་དེ་ནི་མིང་བཏགས་ཡག་གི། དེ་ནི་ད་ང་རང་དེ་ནི་ཡིན་ན་དེ་ནི་ད་གཙོ་བོ་ཅིག་ཨེ་ནི་ད་རྣམ་རྒྱལ་དེ་ཚོ་གི་ཆོ་ག་ཕྱག་ལེན་འདྲ་འདུག་ད་དེ་ཚོ་གི་དེ་ནི་དབང་ལུང་འདྲ་བོ་ཅིག་ཡོད་རེད་མ་གཏོགས་དེ་ནི་ཞེ་དྲག་ཅིག་ཡོད་མ་རེད། ད་ང་རང་གཙོ་བོ་ཉམས་ལེན་བྱེད་ཡག་དེ་སྙིང་ཐིག་རེད་སོང་རེད་བ། ལགས་སོ། དེ་ནས་དེ་འདྲའི་སོང་སྟངས་དེ་ང་རང་ཡང་ཅིག་དམིགས་བསལ་གྱི་དེ་ཧ་ལས་པའི་གི་ཞེན་ཁོག་ཟེར་ན་ཞུ་འོས་ཅིག་ཡ་ཅིག་མེད་དེ། ཡིན་ན་ཡང་ད་ཅིག་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་འབྲོག་ལ་སླེབས་ནས་དེ་ནས་སྐྱབས་རྗེ་བདེ་མྱུར་རིན་པོ་ཆེ་ལ་ཕར་ད་ང་དེ་འདྲའི་ཅིག་ནས་སླེབས་བསྡད་ཡོད། དེ་ནས་དེ་འདྲའི་ཅིག་ནས་ཁོ་ཚོ་ཨེ་ནས་འབྲུག་པའི་གི་དེ་ནས་ཡང་ནང་ལ་དེ་འདྲའི་ཅིག་ནས་ཚུད་བསྡད་ཡོད། དེ་ནས་ད་རིན་པོ་ཆེ་དེ་ནས་དེ་ང་ལ་དེ་ནས་དཔེ་ཅི་ཟེར་ཅིག་ཨེ་ནས་ད་མ་འོངས་པ་ག་ནས་བསྡད་ས་འདྲ་བོ་ག་པར་བསྡད་ན་དགའ་གི་རེད། དེ་ནས་ག་རེ་བྱས་དེ་ནས་ཡི་གེ་ཅིག་ཕུལ་ཡིན། དེ་ནས་ཁོང་གིས་དེ་ནས་ཚུར་ཕྱག་བྲིས་ཀྱི་ལན་འདྲ་བོ་དེ་ལ་ག་རེ་སླེབས་བྱུང་ཟེར་ན། ད་ཁྱོད་དེ་ནས་དཔེ་དེ་ཅི་ཟེར་ད། བསྟན་པའི་གི་ད་ཅིག་བསྟན་པའི་གཡོ་ལས་རྒྱལ་ནས་དེ་ནས་ད་རང་དབང་ལ་ཕེབས་ཐུབ་པ་དེ་ནས་དཔེ་མི་སྲིད་པ་ཡག་པོ་བྱུང་འདུག་ད་དོན་དག་ཁྱོད་རང་དེ་ནས་རྒྱ་བལ་དེ་ནས་ག་རེ་ཟེར་རྡོར་གླིང་དང་བལ་ཡུལ་ག་བ་ལ་བསྡད་ནས་ཁྱད་པར་མི་འདུག་ད་དོན་དག་ཁྱོད་རང་ད་དཔེར་ན། ག་རེ་ཟེར་དགོས་རེད་པ། ད་གནམ་ལྕགས་ཀྱི་བསྟན་པའི་དེ་ནས་ག་རེ་སྲོག་རྩ་ཆད་མཐུད་ཀྱི་བྱེད་པོ་ལགས་པས་གསུངས་འདུག་དེ་ཡི་གེ་དེ་ལ་ང་ལ་ཡོད། ལགས་སོ་ལགས། དེ་ནས་དེ་དོན་མ་འཆུག་ཟེར། ལགས་སོ། ངའི་མགོ་ལ་དེ་ཚུར་བཀལ་སོང་ལ། དེ་ནས་ད་དེ་རྗེས་ལ་དེ་ནས་ང་ད་ཅིག་མཁྱེན་བརྩེ་རིན་པོ་ཆེ་མདུན་ལ་དགོངས་པའི་ལུས་འབུལ་བྱས་ནས་དེ་ནས་བསྡད་དེ་ལ་རེད། དེ་ནས་མཁན་པོ་དཔལ་ལྡན་ཤེས་རབ་ང་རང་ཚོ་དེ་ནས་ཕ་ཡུལ་དགོན་པ་གཅིག་པ་རེད་ལ། ལགས་སོ་ལགས་སོ། ཨོ། སྒོ་ཆེན་དགོན་པ་དགོན་པ་གཅིག་པ་རེད། དེ་ནས་ད་ང་ཚོ་ཁོང་ང་སྔོན་མ་སྐུ་གོང་མའི་དུས་སུ་སློབ་མ་རེད། དེ་ཁོང་གི་ཝཱ་ར་ཎ་སི་ལ་ད་གནམ་ལྕགས་དགོན་པ་དེ་འདྲའི་རྒྱབ་འོང་གི་ཡིན། དེ་ནས་ཁྱོད་མར་ཤོག་ང་ཚོ་ཚོགས་འདུ་ཅིག་ཡང་ཚོགས་ཁོང་གི། དེ་ནས་དེ་སོགས་གསུང་གི་འདུག་སྟེ་དེ་སོགས་ངས་ཁས་ལེན་མེད། དེ་ནས་ད་ང་ནི། ལྟོ་གོས་ཆོས་གསུམ་ཡང་ནི་ཞུ། ལུས་ངག་ཡིད་གསུམ་ཕུལ་ཚར། མཁྱེན་བརྩེ་རིན་པོ་ཆེ་ལ་ད་ཁྱེད་རྣམ་པས་དེ་ནི་གནང་རོགས་བྱེད། ད་ང་ནི་དེ་འདྲའི་ཟེར་ད་ཅིག་དེ་བྱས་ནས་མ་ད་ཅིག་བླ་མ་ལ་ཞབས་ཕྱི་འདྲ་ཞུ་ཉམས་ལེན་འདྲ་བྱེད་ཐུབ་ན་ཐུབ་དེ་མ་གཏོགས་ཟེར་དེ་འདྲའི་ཟེར་ཅིག་བསྡད། དེ་ནི་ད་རྗེས་མ་ག་ལེ་ག་ལེ། དེ་ནི་ད་དཔེར་ན་ཕ་ཡུལ་དུ་གི་གནས་ཚུལ་རེད། དེ་ནི་དེ་འདྲའི་ཅིག་དེ་ནི་ཡར་མར་ཅིག་དེ་ནི་ཅིག་དེ་གི་ད། ངོ་མ་གི་ཅིག་ང་ཚོ་ལ་ད་མིང་འདྲ་བོ་དེ་ཡོད་དེ་རེད་བ། དེ་ནི་དེ་ཆེད་དུ་དེ་ནི་དེ་ཅིག་རེ་བ་འདྲ་བོ་ཆེན་པོ་བརྒྱབ་བསྡད་ཀྱི་འདུག་དེ་ནི་མཁྱེན་བརྩེ་རིན་པོ་ཆེ་དེ་ཚར་གཅིག་ད་ང་དེ་ནི་མ་དགོངས་པ་ཞིག་ཞུས་ནས་ད་ཚར་གཅིག་མ་ལ་འགྲོ་ན་དགའ་མི་འགྲོ་འདྲ་བོ་ཞིག་དྲན་སོང་། དྲན་ནས་ཡང་ཞུ་ཡང་མ་ཕོད་ནས་དེ་ནི་ཅིག་སྐད་ཆ་ཚང་མ་ནང་ལ་བཞག་ད་རིན་པོ་ཆེ་གཅིག་པོ་ལ་ཡག་པོ་ཞིག་ཞུ་དགོས་ཏེ་ཁ་དར་གྱི་ནང་ལ་བཙུགས་ནས་དེ་ནི་ད་བསྡད་དེ་ལ་ཡིན། དེ་ནི་ཉི་མ་ད་སང་ཉིན་དེ་ནི་ཞབས་ཕྱི་ཁོ་སི་པན་ཁོ་ཕྱི་ལོགས་ལ་འགྲོ་སོང་། ཁྱོད་རང་བསྡད་ཟེར་གི་འདུག་དེ་ནི་དེ་ཉིན་མོ་དེ་ནི་ཉི་མ་གཞན་དག་ཅིག་དེ་ནི་མི་དེ་ཚོ་བར་མཚམས་ཅིག་ལ་ཆད་སོང་། དེ་ནི་ང་རང་གི་ཕྱག་ཞུ་ཚེ་ཁ་དར་དེ་མར་སློག་པ་ཡིན། དེ་ནི་མཁྱེན་བརྩེ་རིན་པོ་ཆེ་གི་ལམ་སང་ངས་ཡར་ཞུ་ཅིག་ཁོ་ཚོ་ཚིག་གཅིག་ཞུ་ས་རེད་མ་སོང་། དེ་ནི་ངའི་སེམས་ནང་ལ་དཔེ་ད་མང་པོ་ཞུ་རྒྱུ་ཡོད་རེད། དེ་ཚང་མ་ཚིག་གཅིག་གི་ནང་ལ་མར་སོང་ནས་ད་ལྟ་ཁྱོད་ཕ་ཡུལ་ལ་མ་འགྲོ་ཨ་སོང་། ད་ལྟ་ཕ་ཡུལ་ལ་སོང་ན་ཅིག་ད་ཅིག་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོང་གི་མ་རེད། ད་ལྟ་ཁྱོད་རང་གི་གནམ་ལྕགས་ཀྱི་ དཔེ་ཆ་དེ་ཚོ་ཚང་མ་བསྡུས། བསགས་ལེ་དང་དེ་ནི་དེ་ནང་བཞིན་གྱི་ད་དབང་གི་དེ་ཚོ་ཐམས་ཅད་གྲ་སྒྲིག་གིས་དེ་ནི་སྒྲུབ་ཁང་གི་བཙུགས། དེ་ནི་དེ་བྱས་ནས་མ་འོངས་པ་ཚར་གཅིག་འགྲོ་དུས་དེ་ནི་དབང་ལུང་ཁྲིད་གསུམ་དེ་ཚོ་ཚང་མ་དེ་ཅིག་བྱེད་ཐུབ་པ་ཞིག་བྱེད་དགོས་ཀྱི་རེད། ད་ད་ལྟ་བར་དུ་ཁྱོད་རང་དེ་ནི་ད་ང་ས་ལ་བསྡད་ནས་ཁྱོད་རང་ཕན་ཐོགས་སོང་། ཡག་པོ་རེད་སོང་། དེ་ནས་ད་མ་འོངས་པ་ལ་དེ་ནས་དེ་ག་རང་ཅིག་དེ་ནས་ང་ཚོ་ཞིག་བྱེད་སོང་ནས་དེ་ནས་ད་བཀའ་གཉིས་པ་དེ་གནང་སོང་ལགས། ལགས་སོ། དེ་ནས་དེ་བྱེད་དུ་དེ་ནས་ད་ང་རང་གི་དེ་ནས་ད་ཅིག་ནས་ད་རང་དབང་མེད་པ་འདྲ་བོ་ཅིག་གི་ཐོག་ནས་དེ་ནས་ད་ངས་དེ་བྱས་ནས་དེ་ནས་དཔེ་ལམ་སང་ད་ཅིག་བླ་མའི་བཀའ་ད་བླ་མ་རྣམ་པ་གཉིས་ཀྱི། དེ་ནས་ཅིག་བཀའ་དེ་ད་ཅིག་ཨེ་ནས་བཅག་དང་འགྲིག་མི་འདུག་སོང་། དེ་ནས་ད་དང་པོ་སྒྲུབ་གྲྭ་དེ་ཚོ་དཔེ་ཆ་དེ་ཚོ་བསྡུས། དཔེ་ཆ་དེ་ཚོ་པར་བརྒྱབ། ཨོ་དེ་འདྲས་བྱས་ནས་འགོ་ཚུགས་པ་རེད་ལ། ད་ང་རྣམ་རྒྱལ་ལ་དམིགས་བསལ་གྱི་ཤུགས་རྐྱེན་འདྲ་བོ་ཐེབས་ཡ་དེ་དེ་རེད་ལ། ལགས་སོ། ལགས་སོ། དེ་ནས་རིན་པོ་ཆེ་ལ་དེའི་རྗེས་ལ་ད་ད་རེས་རིན་པོ་ཆེ་ཁྱེད་ཀྱི། ལགས་སོ། དེ་ནས་ད་ད་ལྟ་རིན་པོ་ཆེ་གི་ད་ད་ད་ཡང་བསྐྱར་དེ་གི་རྒྱ་གར་ནས་ད་གནམ་ལྕགས་ཆོས་འཁོར་དེ་ཉིད་དེ་གི་ད་འཛིན་སྐྱོང་སྤེལ་གསུམ་གནང་ཕྱོགས་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་ཀྱི་དངོས་གནས་ཀྱི་དོན་དམ་པའི་དེ་གི་ཡེ་ཤེས་ཡང་སྲིད་ཟེར་ན་འདྲ་འདྲ། སྤྱིར་བཏང་གི་བླ་མ་སྐྱེས་བུ་དམ་པ་ཟེར་ཚུལ་དེ་རྣམ་པ་ཅིག་གི་ཐུགས་དགོངས་པ་མཐོ་བ་ཙམ་མ་ཟད། ཁོ་རང་དངོས་གནས་ཀྱི་སློབ་མ་དེ་ཚོ་དང་སྐབས་དང་དུས་ཀྱི་དེ་གི་དངོས་ཡོད་དང་མཐུན་པའི་དེ་གི་ད་མ་འོངས་པའི་ཅིག་ཕུགས་རྒྱང་རིང་པོ་གི་དེ་ནི་ག་རེ་ཟེར་དགོས་ར། ད་ཅིག་ལམ་སྟོན་དང་ང་ཚོ་གི་འཇིག་རྟེན་གྱི་བཤད་སྟངས་ཡིན་ན་ཅིག་ལས་ཀ་བཀོད་སྒྲིག་བྱས་པ་ནང་བཞིན་བྱས་ནས་མི་སོ་སོ་དང་འཚམས་པའི་དེ་འདྲའི་གི་ཅིག་གདུལ་བྱ་སྐྱོང་སྟངས་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་དེ་ནི་གི་དཔེ་མི་སྲིད་པ་གནད་དུ་འཁེལ་བའི་བཀའ་སློབ་ཅིག་གི་ད་དེ་སློབ་མ་དེ་ཡིན་ད་ཡིན་ད་ནི་བསྟན་པ་གི་དེ་གི་གནས་སྟངས་མང་པོ་ཞིག་གི་ཁ་ཕྱོགས་ཚང་མ་དེ་གི་ཐག་གཅོད་འགྲོ་ཡ་དེ་འདྲའི་གནང་འོང་འདུག་བ། དཔེར་ན་ད་དེ་གནམ་ལྕགས་ཀྱི་ཆོས་འཁོར་དེ་ཡང་གཅིག་ན་ཁྱེད་ཕེབས་ནས་དེ་ནས་དེའི་ནང་ནས་ཀྱང་ད་ཁོང་རྣམ་པ་གཉིས་ཀྱི་བཀའ་སློབ་དེ་ལ་བརྟེན་ནས་ད་ད་ལྟ་དངོས་གནས་ཀྱི་དེ་གི་རྒྱལ་ཕྱི་ནང་ཚང་མ་ལ་དེ་གི་ད་གནམ་ལྕགས་ཀྱི་རྒྱུན་འཛིན་དེ་ཧ་ཅང་མང་པོ་ཞིག་ཡོད་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་ད་ལྟའི་དྲི་བ་ད་དེ་ག་རེ་ཡིན་ཟེར་ན། ད་ལྟའི་ཆ་ལ་ད་རིན་པོ་ཆེ་གི་སྒྲུབ་གྲྭ་དེ་འགོ་བཙུགས་ནས་ད་ལྟའི་བར་ཆ་ལ་དེ་ནས་གི་འཛམ་གླིང་ཤར་ནུབ་གང་ས་ལ་དེ་གི་ད་གནམ་ལྕགས་ཀྱི་ཆོས་སྐོར་དང་འབྲེལ་བའི་ཅིག་བཤད་སྒྲུབ་ལས་གསུམ་གི་ཁྱེད་རང་རང་གི་གནང་བཞག་རྒྱུ་གི་གནས་སྟངས་ད་དེ་ག་རེ་ཡོད། ད་ཡང་ཁྱེད་ཀྱི་ཅིག་ངས་ཞེ་པོ་ཅིག་ཅི་ཡོད་སོང་ནས་དེ་གསུང་གི་ཡོད་མ་རེད། ད་ཡིན་ནའང་ང་སོང་ཚོ་ཡང་མཚམས་མཚམས་མ་དབུའི་གནས་ཚུལ་དེ་ཡང་ཤེས་དགོས་ཡ་དེ་འདྲ་རེད་འདུག་བ། ངས་ཡང་ད་སྔ་མོ་ཤེལ་གི་རི་གི་རིན་པོ་ཆེ་གི་ད་ལྟ་འདི་གི་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གདན་འདྲེན་ཞུས་ནས་དེ་དབང་ལུང་ཁྲིད་གསུམ་གནང་བ་དང་དེའི་སྐོར་ནས་བཟུང་སྟེ་གཙོ་བོ་ངས་རིན་པོ་ཆེ་ལ་དོ་སྣང་བྱེད་ཡ་འདྲ་བོ་འགོ་བཙུགས་པ་ཡིན་ལགས། དེ་འདྲ་ཡིན་ནི་སྤྱིར་བཏང་གི་ཁྱེད་མཛད་པ་འཕྲིན་ལས་མང་པོ་ཞིག་ཧ་གོ་གི་ཡོད། དེ་ན་ནིང་ཡིན་ན་ངས་དཔོན་གཡོག་པའི་ལས་དང་རྟེན་འབྲེལ་དམིགས་བསལ་གྱི་དེ་ཞིག་གི་ཅིག་འབྲུག་ཡུལ་ནས་ཡང་བསྟན་སྐྱོང་ལ་ཟེར་གི་མ་རེད་པས། འབྲུག་གི་རྡོ་རྗེ་ལ་ཟེར་གི་འདུག་ད་ཡིན་གྱི་ད་བསྟན་སྐྱོང་གི་ལ་ཡིན་ས་རེད། དེའི་ལ་ཁ་དེ་དང་པོ་དེ་ང་ལ་ཡང་དེ་གི་དེབ་ད་ཚང་མ་གནང་རེད། དེ་ནས་གཉིས་པ་དེ་ང་གཉིས་ཀ་དེ་གི་བུམ་ཐང་ཐར་པ་གླིང་གི་གཙུག་ལག་ཁང་གི་སྒོ་འགྲམ་ནས་མཉམ་དུ་ཐུག་ནས་དེ་ནས་མཉམ་དུ་དེ་གི་ཐིག་ལེ་རྒྱ་ཅན་ལ་སོགས་པའི་ཚོགས་ཕུལ་ཡ་དང་ཧ་ཅང་གི་དམིགས་བསལ་དེ་འདྲའི་གི་དངོས་གནས་གི་ཅིག་སེམས་གི་སྟེང་ལ་དེ་ཅིག་ད་སེམས་ཐག་ཉེ་བོ་དང་ནི་སོ་སོ་ངོས་ནས་ཁྱད་པར་དུ་སྐྱབས་རྗེ་ཏིང་ཀུན་མཁྱེན་བརྩེ་རིན་པོ་ཆེ་མཉེས་པ་གསུམ་གྱིས་བསྟེན་ནས་དེ་ནི་ད་དཔེར་ན་དེ་གི་ལོ་ངོ་བཅུ་གྲངས་ཀྱི་རིང་ལ་དེ་གི་མཉེས་པ་གསུམ་གྱིས་བསྟེན་ལུས་ངག་ཡིད་གསུམ་དང་དེ་འདྲའི་ཕུལ་ནས་དེ་འདྲའི་གི་གནང་བ་དང་དེའི་སྐོར་དུ་སྤྱིར་བཏང་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཡང་ང་ལ་ཁྱུག་ཙམ་ཅིག་གསུངས་མྱོང་ཡོད་ལགས། རིན་པོ་ཆེ་དེ་འདྲ་ཡིན་དུས་གི་གང་ལྟར་ཡང་དེ་ཚོ་གི་སྐོར་དེ་ད་ལྟ་ང་ཚོ་གི་མཇལ་བཞིན་པ་དེ་རེད། དེ་འདྲ་ཡིན་དུས་གི་དེའི་གི་ཐོག་ལ་དེ་ནི་རིན་པོ་ཆེ་གི་ད་ལྟའི་ཆ་ལ་ད་འཛམ་གླིང་ཤར་ནུབ་གི་རིན་པོ་ཆེ་གི་སངས་རྒྱས་སྟོང་གི་དགའ་སྟོན་གི་ད་ལྟ་དེ་གི་ཨ་རི་ལ་ཡོད་པའི་དེའི་ནང་གི་ལྷ་སྐུ་བཞེངས་སྟངས་དེ་ཚོའི་སྐོར་ཡང་རབ་འབྱམས་རིན་པོ་ཆེ་ཐེངས་མ་གཅིག་ག་དེ་རིང་ངོས་བཟུང་སོང་ཁོང་གི་ར་རིན་པོ་ཆེ་དེ་རིང་དེ་རིང་བཞེངས་ཡོད་རེད། བཞེངས་སྟངས་དམིགས་བསལ་གྱིས་བཞེངས་པར་སོང་འདུག་ད་གང་ལྟར་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་དེ་གི་འདི་ནུབ་ཕྱོགས་ཀྱི་སངས་རྒྱས་སྟོང་གི་སྐྱེད་ཚལ་ནས་ད་ལྟའི་གི་དེ་གི་ཤི་ལི་གུ་རི་ནས་བལ་ཡུལ་ནས་སྤྱི་བཏང་གི་ད་གནས་སྟངས་ཅིག་ཡོད་རེད་བ། དེ་རགས་རིམ་ཅིག་གསུང་རོགས་ལགས། ད་ཅིག་འདི་འདྲ་འདི་འདྲ་ཡོད་རེད་ཟེར་ངོ་སྤྲོད་ཙམ་ཞིག་གསུང་རོགས་ལགས། ལགས་སོ་ལགས་སོ་ཟེར། དེ་ནས་ད་དེ་བྱེད་དུས་དེ་ནས་ང་ཚོ་མཁན་པོ་པདྨ་དཔལ་ལྡན་ཤེས་རབ་འདི་ད་ང་རང་ཚོ་ཡར་མར་བྱས་ནས་དེ་ནས་ཕ་ཡུལ་དེ་ཚོ་ནས་དཔེ་ཆ་དེ་ཚོ་མར་དེ་ནས་འཚོལ་བསྡུ་བྱེད་ཡ་བྱས། ད་སྔོན་མ་དེ་ནས་ཁོང་རྣམ་པ་ད་ལྟ་པོ་ཏི་གཉིས་གསུམ་ཅིག་སླེབས་འདུག་ད་དེ་ཁོང་རྣམ་པའི་བསྣམས་པ་རེད། དེ་ནས་བྱ་བྲལ་རིན་པོ་ཆེ་པོ་ཏི་གཅིག་ཅིག་བསྣམས་འོང་ཡོད་ས་རེད། དེ་ནས་དེ་མ་གཏོགས་མི་འདུག་དེ་ནས་ང་ཚོ་ཕ་ཡུལ་དེ་ཚོ་ལ་རིམ་པ་བཞིན་དུ་བྱས་ནས་དེ་ནས་མར་དེ་ནས་དང་པོ་དེ་ནས་དཔེ་ཆ་དེ་ཚོ་ད་ཨ་ནི་ཅིག་འཚོལ་བསྡུ་བྱས། ད་དེ་ཡང་ དཔེ་ཆ་དེ་ཚོ་མང་ཆེ་བ་གྲོང་གསེབ་ཀྱི་དཔེ་ཆ་བྱས། དེ་ནས་དཔེ་ཆ་དེ་ཚོ་རྩ་ཆེ་བ་དེ་ཚོ་ཉར་ཤེས་ཀྱི་མི་འདུག་ཁ་འདོན་བྱེད་རྒྱུ་གཅིག་པུ། དེ་ནས་དེ་ལ་ད་དཔེར་ན་དེ་འདྲ་ཚོ་མང་པོ་བྱས་ནས་རིམ་པ་འདྲ་བོ་མང་པོ་བྱས་ནས། དེ་ནས་དཔེ་ཆ་དེ་ཚོ་ཐམས་ཅད་ད་ཅིག་ང་ཚོ་དེ་ནས་རིམ་པ་རིམ་པ་འདྲ་བོ་བྱས་ནས་པར་བརྒྱབ་དེ་འདྲ་བྱས་པ་རེད། དེ་གི་རྗེས་སུ་ད་ང་རང་གི་གཙོ་བོ་དེ་ད་མཁྱེན་བརྩེ་རིན་པོ་ཆེ་བཞུགས་བསྡད་པའི་སྐབས་སུ་དེ་ནས་ད་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་རྣམ་འཕྲུལ་དེ་ནས་གཏེར་སྟོན་པད་རྒྱལ་གླིང་པ་གི་དེ་ནས་ད་ཁོང་དེ་ནས་དམིགས་བསལ་གྱི་ད་ཨེ་ནི། ད་ངེད་གཉིས་དེ་ནས་འབྲེལ་བ་དེ་བྱུང་བ་རེད། འབྲེལ་བ་བྱུང་ཡ་དེ་ད་ང་རང་གི་བླ་མ་ག་རེ་བླ་མ་ཉི་མ་འོད་ཟེར་གྱིས་དེ་ནས་སྔོན་མ་ད་ཁོང་དེ་འདྲས་སུ་ད་ཚུར་འདི་གི་ཕྱོགས་ལ་དེ་ནས་རྒྱ་གར་གྱི་ཕྱོགས་ལ་ཡོང་ས་རེད། དེ་ནས་དེ་གི་ཕྱོགས་ལ་ད་ཕེབས་སོང་བ་རེད་ཟེར། ང་ཚོ་ད་ཕ་ཡུལ་ལ་སྔོན་མ་ནས་ཁོང་མང་པོ་བཞུགས་འདུག་དེ་ནས་དེ་ཚོ་གི་ཕྱོགས་ལ་དེ་ནས་ད་ཅིག་དཔེ་རྒྱུན་རེད། དབང་ལུང་མན་ངག་དེ་འདྲས་ཡོད་ཀྱི་རེད་གསུངས་ནས་དེ་འདྲས་ཅིག་བཀའ་སློབ་ཅིག་ཡོད་བསྡད་པ་འདྲ་བོ་ཅིག་ལ་གཞི་བྱས། དེ་ནས་གང་ལྟར་ཡང་ད་ང་ཚོ་དེ་ནས་དེའི་སྐབས་སུ་ང་རང་ཡང་རྩད་གཅོད་ནང་དམིགས་བསལ་བཏང་ཤེས་མ་སོང་། མཐའ་མ་ད་མཁྱེན་བརྩེ་རིན་པོ་ཆེ་དེ་ནས་ད་མར་འབྲས་ལྗོངས་ལ་ཕེབས། དེ་ནས་ག་རེ་ཟེར། མཁའ་འགྲོ་བཟང་པོ་གི་ཆུ་ཚན་གྱི་སྐབས་སུ་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་གྱི་དེ་ནས་དབང་ལུང་ཚེ་གནང་བ་རེད། ཆུ་ཚན་ནང་ལ་བཞུགས་ཀྱིན་པའི་དེའི་སྐབས་སུ་པད་རྒྱལ་གླིང་པའི་གི་དེ་ནས། ག་ཚད་ཞབས་བརྟན་དེ་དོན་ཡོང་འདུག་དེ་ནས་གནུབས་ཆེན་སངས་རྒྱས་ནོར་དེ་ད་རིན་པོ་ཆེ་འདི་ག་རེ་འདི་ག་བ་ཡོད་ལེ་ཟེར། དེ་ནས་ད་ཞུ་དུས་སྐབས་སུ་ཨོ་དེ་ནས་སྤྲུལ་སྐུ་ཀུན་དགའི་བླ་མ་རེད། སོང་ད་སྤྲུལ་སྐུ་ཀུན་དགའ་ང་ཚོ་དེ་ནས་རོགས་པ་རོགས་བྱེད་དེ་རོགས་བྱེད་ཀྱི་དེ་རེད་པ་དྲིས་པ། དེ་སྤྲུལ་སྐུ་ཀུན་དགའི་བླ་མ་རེད་གསུངས་འདུག་དེ་ག་བ་ཡོད། དེ་ད་ལྟ་དེ་ནས་འགྲོ་ལ་ སྤྲུལ་སྐུ་ཀུན་དགའ་དེ་ཁྱེད་ཀྱི་མཚན་རེད་པས། མ་རེད་ལ། སྤྲུལ་སྐུ་ཀུན་དགའ་ཟེར་མཁྱེན་བརྩེ་རིན་པོ་ཆེ་གི་དེ་ནས་ཡང་དྲུང་ཡིག་གི་འོ་རེད་ལ། ཨ་ལེ་ཨང་ལགས་སོ། ངས་ཡང་ཁྱེད་ནས་འབོད་སྟངས་གཞན་པ་དེ་འདྲ་ཡོད་ཡིན་ན་བསམ་སོང་གི། ལགས་སོ་ལགས་སོ། ཀུན་དགའ་གི་བླ་མ་རེད་གསུངས། དེ་ནས་ད་དེ་ནས་ང་ད་དེ་ལ་དེ་འདྲ་སུ་བྱས་དེ་ནས་རིན་པོ་ཆེ་གི་དེ་གི་དེ་ནས་ད་ཆོས་དེ་ནས་ཆོས་ཀྱི་བློ་གྲོས་ཀྱི་རྣམ་ཐར་ནང་ནས་མར་རིམ་པ་མཇལ་ཡོང་དུས་སྐབས་སུ་དེ་ནས་འདི་དེ་ནས་ཁ་ཤས་འདུག་དེ་ནས་ད་ཁོང་རྩད་ཆོད་སོང་། དེ་ནས་ང་དེ་དུས་ཡི་གེ་ཅིག་ཕུལ་ཡིན་ཏེ་དེ་ནས་ཁོང་སྐུ་མཚམས་ལ་བཞུགས་ཚར་འདུག་དེ་ནས་གཏེར་དེ་ཚོ་ད་གང་ལྟར་ཁོ་ཚོ་མར་བབས་ཡག་གི་ཆེད་དུ་སེང་གེ་རྫོང་ལ། དེ་ནས་རྗེས་མ་ཁོང་དེ་ནས་སྐུ་མཚམས་ལ་ཚུར་བྲོས་ནས་དེ་ནས་ཕེབས་འོང་ནས་ད་ང་ཚོ་གི་དེ་ནས་གནམ་ལྕགས་ཀྱི་དབང་ལུང་དེ་ཚོ་ཐམས་ཅད་ད་ཁོང་ཚོ་གཏེར་ཁ་རྙིང་པ་དེ་ཚོ་ཁོང་ལ་ཕར་ཕུལ་དགོས་ཀྱི་འདུག་དེ་ནས་གཏེར་ཁ་གསར་པ་དེ་ཚོ་ད་ཚུར་བླངས་ནས་དེ་ནས་དེ་གི་གཏེར་ཁ་གོང་འོག་གི་དེ་ཚོ་རྟེན་འབྲེལ་འདྲ་བོ་དགོས་ཀྱི་འདུག་གསུངས། དེ་ལྟར་ཀར་གསུང་ས་དེ་ད་ལྟ་དེ་ལ་རེད། སྤ་གྲོ། ད་ལྟ་ང་ཚོ་སྐྱིད་ཆུ་ལྷ་ཁང་ལ་ང་ཚོ་དེ་དུས་མཁྱེན་བརྩེ་རིན་པོ་ཆེ་ལ་སྒྲུབ་ཆེན་ཚོགས་ལ་བསྡད་དེ་ཡོད། དེ་ནས་དེའི་སྐབས་སུ་དང་པོ་མཇལ་རེད། དེ་ནས་རྗེས་མ་བལ་ཡུལ་ལ་ཕེབས་ནས་དེ་ནས་དེ་ངས་ད་ཁོང་དེ་ནས་ད་གནུབས་ཆེན་གྱི་རྣམ་འཕྲུལ་རྩ་གསུམ་གླིང་པའི་གི་གཏེར་ཁ་རེད། ད་ཁོང་འདྲ་བོ་ཅིག་ལ་དེ་ནས་ང་མི་མགོ་ལ་ཁྱི་ལག་ཟེར་མཁན་དེ་ངས་དེ་འདྲའི་དབང་དེ་ག་བ་ཕུལ་ཕོད་གི་རེད། ངས་ཕུལ་ཕོད་གི་མེད་ཟེར་རྩ་བ་ཉིད་ནས་དེ་ངས་ཁས་ལེན་གི་མེད། ལེན་ཐུབ་གི་མ་རེད། ང་ཚང་མ་ཚུར་ཞུ་གི་ཡིན། སྔོན་མ་གཅིག་ཞུ་དུས་དེ། ང་སྤུ་གུ་རེད། དེ་ནས་ཅི་གང་ཁོ་ཚོ་དེ་འདྲ་མི་འདུག་དེ་འདྲ་སོང་ཙང་དེ་ཡང་ཚུར་ཞུ་གི་ཡིན་གསུངས། དེ་ནས་ད་ཁོང་གིས་ད་ངེད་གཉིས་ཅི་མི་ཤེས། ད་དེ་ནས་སྔ་འགྱུར་བསྟན་པ་ཡོངས་རྫོགས་མངའ་བདག་དེ་ནས་ཡ། མཁྱེན་བརྩེ་རིན་པོ་ཆེ་ཐོག་ལ་བཞུགས་འདུག་རེད་པ། དེ་ཞོགས་ཀ་ངེད་གཉིས་མཁྱེན་བརྩེ་རིན་པོ་ཆེ་ལ་ཞུ་དགོས་གསུངས་འདུག་ད་ལྟ་ཁྱེད་ཀྱི་གསུང་ས་དེ་སྤྲུལ་སྐུ་ཀུན་དགའ་རེད་པས། མ་རེད་མ་རེད། དེ་ད་ལྟ་ཨ་ནི། པད་རྒྱལ་གླིང་པ། པད་རྒྱལ་གླིང་པ་རང་ལ་ཞུ། ཁྱེད་རྣམ་པས། པད་རྒྱལ་གླིང་པ་པད་རྒྱལ་གླིང་པ་རང་གིས་ཁྱེད་ལ་ཁྱེད་ཀྱི་ས་ནས་ཞུ་དགོས་གསུངས་དུས་ངས་ཨོ་རེད། མི་ཤེས་རེད་པ་དེ་ཁྱེད། ཨོ་ད་གོ་སོང་ད་གོ་སོང་། དེ་ནི་ངས་ཁོང་གིས་གསུངས་ན་ད་ང་གཉིས་རིན་པོ་ཆེ་ལ་ཡར་ཞུ་ཆོག་གོ་རེད་པ། མཁྱེན་བརྩེ་རིན་པོ་ཆེ་ལ། མཁྱེན་བརྩེ་རིན་པོ་ཆེ་དེ་ནི་སྔ་འགྱུར་བསྟན་པ་ཡོངས་རྫོགས་མངའ་བདག་རེད། དེ་ནི་ཁོང་ལ་ཞུ་དགོས་ཟེར། དེ་ཁོང་ད། ད་ཞོགས་ཀ་དེ་ནི་ངེད་གཉིས་མཁྱེན་བརྩེ་རིན་པོ་ཆེ་མདུན་ལ་ཡར་བཅར་དུས། དེ་ད་ང་རེ་བྱེད་ཀྱི་འདུག་གི་ཅི་མི་འདུག་དེ་ནི་ཁོང་རང་གིས་ཡར་མར་དེ་འདྲ་ཞིག་གསུངས་སོང་། དེ་གི་སྐོར་ལ་དེ་འདྲ་ཡིན་སོང་། དེ་ནས་ང་གིས་ད་དེ་ལ་དེ་ཁོང་ད་རྩ་གསུམ་གླིང་པའི་གཏེར་ཁ་རེད། གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱི་རྣམ་འཕྲུལ་རེད་འདུག་ཁོང་གི་དཔེ་ཆ་དེ་ཚོ་ང་དེ་ཁོང་ནི་ངས་ཚུར་ཞུ་དགོས། ཆ་ཚང་ཚུར་ཞུ་ཡ་མ་གཏོགས་ངས་ཁོང་ལ་ཕར་དེ་འདྲ་ག་བ་ཕུལ་ཕོད་གི་རེད། ཐུབ་གི་རེད། ངས་ཐུབ་གི་མ་རེད་ཟེར་ཞུས་པ་ཡིན་ཟེར་ལབ་ཡིན། དེ་མཁྱེན་བརྩེ་རིན་པོ་ཆེ་ཏོག་ཙམ་དེ་ནི་དགོངས་པ་ཚངས་པའི་རྣམ་པ་འདྲ་བོ་ཅིག་ནི་ཞལ་ངོ་དེ་ཚོ་ཏོག་ཙམ་ནག་པོ་བསྟན་ནས་རེད་ཟེར། དེ་ནི་གཏེར་སྟོན་རིན་པོ་ཆེ་ལ་ཉེ་རྒྱུ་ཡོད་རེད། ཡིན་ན་ཡང་ཁྱོད་ལ་ཡོད་པའི་རིང་རྒྱུད་དེ་ཡང་བརླག་རྒྱུ་མ་བྱུང་ན་དགའ་མེད་འགྲོ་གསུངས། དེ་ནི་གཏེར་སྟོན་རིན་པོ་ཆེ་གི་དེ་གི་བརྒྱུད་པ་དེ་འབྲེལ་མཐུད་བྱེད་རྒྱུ་གི་དེ་ནི་དགོངས་པ་བཞེས་པ་རེད། དེ་ཁྱོད་ཀྱི་ཕར་ཡང་དེ་ཁྱོད་ལ་ཡོད་རྒྱུ་དེ་དེ་བྱས་ན་དགའ་མེད་འགྲོ་གསུངས་ནས་དེ་ནི་གང་ཡང་ཕུལ་དེ་ནི་སུ་ཞུ་ཐོབ་མ་སོང་། དེ་ནི་ཁོང་རྣམ་གཉིས་བཀའ་མོལ་མང་པོ་ཅིག་གནང་སྟེ་སོང་། དེ་ནི་གནང་ནས། དེ་ནི་པད་རྒྱལ་གླིང་པ་གིས་ད་འགྲིག་སོང་བ་གསུངས་འདུག་ལགས་སོ། དེ་ནི་ངས་ཟེར་ད་ངས་ཅིག་ག་རེ་ཟེར། རྟེན་འབྲེལ་གྱི་ཚུལ་འདྲ་བོ་ལུང་དེ་ཚོ་ད་ཕུལ་ན་འགྲིག་ས་རེད། ད་དབང་དེ་ད་ངས་ཅིག་ཕུལ་ཕོད་ས་མ་རེད་ཞུས། དེ་ནི་ད་མཁྱེན་བརྩེ་རིན་པོ་ཆེ་གིས་ད་ང་རང་ཚོ་གི་པའི་ཨེ་ནི། དེ་ནི་ད་བཀའ་དེ་འདྲ་ཞིག་གནང་སོང་། དེ་ནས་ད་དེ་རྗེས་སུ་དེ་ནས་ད་ཨེ་ནི་ད་པད་རྒྱལ་གླིང་པ་ད་འགྲིག་སོང་སོང་། དེ་ནས་མཁྱེན་བརྩེ་རིན་པོ་ཆེ་གིས་ད་ཨེ་ནི་དེ་ལ་ཡ་ཨེ་ནི། དེ་ནས་ཁོང་གིས་ད་རྗེས་མ་དེ་ནས་འབྲུག་ལ་ཕར་གདན་འདྲེན་ཞུ་བ་དེ་ནས་ཁོ་ཚོ་དེ་འདྲས་བཏང་འོང་གི་ཡིན་སོང་། དེ་ནས་དེ་འདྲས་ཀྱི་སོང་སོང་། དེ་ནས་ད་ཁོང་པད་རྒྱལ་གླིང་པ་མར་ཕེབས་སོང་། གྲྭ་ཤག་ནང་ངའི་གྲྭ་ཤག་ནང་དེ་མཁྱེན་བརྩེ་རིན་པོ་ཆེ་ང་ཡར་ཤོག་གསུངས་འདུག་གསུངས་འདུག་དེ་ནས་མཁྱེན་བརྩེ་རིན་པོ་ཆེ་གིས་འོ་ད་དང་པོ་ཁྱོད་རང་གི་དེ་ནས་ད་བྱིན་རླབས་ཉེ་བརྒྱུད་ཀྱི་ཁྱད་པར་ཡོད་རེད། གཏེར་གསར་དེ་ཁོང་གི་རྩ་ནས་གཏེར་ཆོས་དེ་ཚང་མ་ཚུར་ཞུས། དེ་གི་རྗེས་ལ་དེ་ནས་གཏེར་ཁ་དེ་ནས་ཁྱོད་རང་ལ་ཡོད་པ་གི་ད་གནམ་ལྕགས་དེ་ཆ་ཚང་ཁོ་ཚོ་ཕར་ཕུལ། དེ་ནས་མིན་ཟེར་ནས་མ་ཟེར་སོང་། དེ་ནས་ད་སང་ཉིན་ཞག་དེ་ནས་ཁོང་གི་ད་ངེད་གཉིས་ལ་དེ་ནས་ཕར་ཁོང་རང་གི་ད་ལྟ་གནམ་ལྕགས་གི་དེ་ནས་ད་ལྟ་པདྨ་དྲག་པོ་གི་དེ་ནས་གཏེར་མཛོད་ནང་ལོག་པ་གི་གཏོར་དབང་ཡོད་རེད། དེ་དབང་དེ་བསྒྲུབས་ནས་དེ་ནས་པོ་ཏི། དེ་ནས་ད་ལུང་དབང་ཟེར་བ་གནམ་ལྕགས་པོ་ཏི་ཡོངས་རྫོགས་དེ་ཀྱི་གཏེར་སྟོན་རིན་པོ་ཆེ་དེ་ངེད་གཉིས་ཀ་ལ། ཡ་ཡ་ད། བྱིན་རླབས་ངས་བྱས་ཡོང་བྱས་ཡོད་ཡོད། བརྒྱུད་པ་མ་འོངས་པ་ང་ལ་འབྲང་ཆོག་ཨེ་ནི་ད་ཁྱོད་རང་གི་ཡོད་ཚད་དེ་ནི་ད་ཁོ་ཚོ་དེ་ནི་གནམ་ལྕགས་ནང་ལ་ད་སྐྱེ་བོ་མ་ཆད་པ་བྱས་ནས་ཕུལ་ཤོག་ཟེར། དང་པོ་ཚུར་ཞུས། དེ་ནི་ཕར་ཕུལ་ཤོག་གསུངས་ནས། དེ་ནི་མཁྱེན་བརྩེ་རིན་པོ་ཆེ་ནི་ད་དོན་འདི་ཅིག་བཀའ་གནང་ནས། དེ་ནི་ད་དེ་ནི་ང་ཚོ་ད་གནམ་ལྕགས་ཀྱི་དེ་ནི་དབང་ལུང་འདྲ་བོ་ད་དང་པོ་དེ་དེ་ནི་འབྲུག་ལ་འགྲོ་ནས་གཏེར་སྟོན་པད་རྒྱལ་གླིང་པ་མདུན་ནས་གཏེར་གསར་ཚུར་ཞུས། གཏེར་རྙིང་ཕར་ཕུལ་ནས་དེ་ནི་འགོ་ཚུགས་པ་རེད་ལགས། ལགས་སོ། དེ་ནས་དེ་གའི་ད་མཁྱེན་བརྩེ་རིན་པོ་ཆེ་བཀའ་གནང་གི་བྱས་ནས། དེ་ནས་སྒྲུབ་ཁང་དེ་ད་དུས་སུ་བྱས་ནས་མཁྱེན་བརྩེ་རིན་པོ་ཆེ་མ་གཤེགས་པའི་གོང་ལ་འགོ་ཚུགས་པ་རེད་དེ། དེ་དུས་རང་མཁྱེན་བརྩེ་རིན་པོ་ཆེ་ལོ་དེ་ལ་གཤེགས་སོང་། མཁྱེན་བརྩེ་རིན་པོ་ཆེ་ས་ཆ་དེ་ལ་ཕེབས་ཐུབ་ཡོད་མ་རེད། དེ་ནས་ང་ཚོ་ད་ཨེ་ནི་སྒྲུབ་ཁང་དེ་ཡང་འགོ་ཚུགས་ནས། དེ་ནས་ད་དེ་དུས་ཨེ་ནི་སྐྱབས་རྗེ་ཨེ་ནི་པད་ནོར་རིན་པོ་ཆེ་བོད་ལ་ཕར་ཕེབས་དུས་སྐབས་སུ། དེ་ནས་བལ་ཡུལ་ཕེབས་སོང་། དེ་ནས་ས་རྡོར་གྱི་གནང་རོགས་གནང་ཞུས་ཡིན། ཁོང་གིས་ས་རྡོར་དེ་གནང་། དེ་ནས་བྱ་བྲལ་རིན་པོ་ཆེ་ད། བྱ་བྲལ་རིན་པོ་ཆེ་ད་ང་ཚོ་གི་སྤྲུལ་སྐུ་ཨོ་རྒྱན་ཆོས་སྐྱོང་ཁོང་རྣམ་པ་ཆོས་གྲོགས་རེད། དེ་ནས་ང་ཁོང་རྟག་པར་གཅིག་དེ་ནས་ད་ཁོང་ལ་མ་ག་རེ་ཟེར། ཨེ་ནི་སྒྲུབ་གྲྭ་དེ་དེ་ནས་ཁོང་ལ་དེ་གནང་རོགས་གནང་ཞུས། དེ་ནས་ཁོང་ལ་རྒྱུ་མཚན་ཚང་མ་ཞུས། དེ་ནས་ངས་ད་ཨ་ནེ་གི་གྲྭ་ཚང་གི་ཨ་ནེ་གི་སྒྲུབ་ཁང་གི་ད་གྲྭ་པའི་སྒྲུབ་ཁང་གི་བྱས། ཡིན་ན་ཡང་ད་ད་དུང་ང་རང་གི་ཅིག་ཞེན་ཁོག་འདྲ་དེ་ད་ང་དཔེ་སྙིང་ཐིག་དེ་དཔེ་ཅིག་ཞུ་བའི་ཅིག་ཆགས་བསྡད་ཡོད་ར། དེ་ནས་ཨ་ནེ་དེ་སྙིང་ཐིག་བྱས། གྲྭ་པ་དེ་ཚོ་གནམ་ལྕགས་བྱས་ནས། དེ་ནས་ཕུར་པ་གླིང་ཟེར་མཁན་ཅིག་དང་། དེ་ནས་སྐུ་གསུམ་མཁའ་འགྲོ་གླིང་ཟེར་མཁན་དེ་བརྒྱབ་ནས། དེ་ད་ལྟ་བར་དུ་ད་ཁོ་ཚོ་ཨེ་ནི་ད་ཨེ་ནི་ལོ་གྲྭ་པ་དེ་ཚར་གཉིས་གསུམ་ཅིག་འགྲོ་ནས། དེ་ནས་རྗེས་མ་དེ་ནས་དེ་ག་ཅིག་ལུས་སོང་། དེ་ནས་རྗེས་མ་ད་ཨ་ནེ་དེ་གི་སྒྲུབ་ཁང་དེ་དེ་ནས་གནམ་ལྕགས་དེ་སྙིང་ཐིག་གཉིས་ཀ་འདྲ་བོ་བྱས་ནས། དེ་ནས་གང་ལྟར་ད་ད་ལྟ་གི་བར་དུ་སྒྲུབ་ཐེངས་བརྒྱད་འགྲོ་བ་རེད། ད་ད་ལོ་དེ་སྒྲུབ་ཐེངས་བརྒྱད་པ། དེ་ནི་རྒྱུན་མ་ཆད་པ་འདྲ་བོ་འགྲོ་རེད། སྒྲུབ་སྟངས་རེ་རེ་ལ་ལོ་གསུམ་ཕྱོགས་གསུམ་རེད་བ་ལ། གསུམ་ཕྱོགས་གསུམ་རེད། ད་དེ་ཕར་ལོ་གསུམ་ཕྱོགས་གསུམ། ད་བར་མཚམས་ཅིག་ལ་དེ་ནི་ས་ཡོམ་དང་དེ་འདྲའི་ཡང་གནས་ཚུལ་འདྲ་མི་འདྲ་ཅིག་ཏུ་ལོ་བཞི་རེ་ཞིག་རེད་སོང་སྟེ། ད་གང་ལྟར་མཁྱེན་བརྩེ་རིན་པོ་ཆེ་གཤེགས་པ་ནས་བཟུང་སྟེ། དེ་ནི་ཡང་དེ་འདྲའི་བྱས་ནས་ད་གང་ལྟར་ཡང་དེ་ནི་ང་ཚོ་དེ་ད་གནམ་ལྕགས་དང་སྙིང་ཐིག་གི་མན་ངག་དང་ད་དེ་ཚོ་མུ་མཐུད་བྱས་ནས། དེ་ནི་ད་ལོ་དེ་ནི་ད་སྒྲུབ་ཐེངས་བརྒྱད་འགྲོ་རེད། ད་དེ་གི་རྗེས་སུ་དེ་ནི་ག་ལེ་ག་ལེ་ད་གནམ་ལྕགས་དེ་ནི་ཡག་པོ་ཆགས། སྙིང་ཐིག་ཡག་པོ་ཆགས་སོང་། དེ་ནི་ཡང་གཞན་དག་ད་ཅིག་བླ་མ་ང་རང་གི་བླ་མ་དེ་ཚོ་ད་ཅིག་ད་དབང་ལུང་ཁྲིད་གསུམ་དེ་ཚོ་ཅིག་རྒྱུན་དཀོན་པོ་དེ་འདྲས། དེ་ནས་ཡང་རྩ་ཆེན་པོ་དེ་འདྲས་རེ་རེ་སུ་གནང་དགོས་རྒྱུ་ཚོ་ཡང་ཅིག་ཆད་འགྲོ་ཡག་གི་དོགས་པ་འདྲ་བོ་ཡོད་རྒྱུ་མང་པོ་འདུག་དེ་འདྲས་སོང་ཙང་དེ་ནས་ད་ཉན་ཉན་གི་དེ་ཚོ་ལ་ཡང་རྟ་ཕག་དང་ཡང་ཏི་དང་དེ་ཚོ་གི་ཡང་དེ་ནས་ཡང་དེ་འདྲ་བོ་དེ་ཚོ་ཡང་དེ་བྱས་ནས། ད་གང་ལྟར་ཡང་སྣོན་ཤན་སྣོན་གི་བྱས་ནས་ད་འགོ་དེ་དེ་འདྲས་ཅིག་ཚུགས་པ་རེད། དེ་ནས་ང་ཚོ་ཚུར་ད་སྐྱབས་ག་རེ་ཟེར་དགོས་རེད། སྐྱབས་འདུས་རིན་པོ་ཆེ་གི་དེ་ནས། འདི་ཁོང་གཏེར་སྟོན་པད་རྒྱལ་གླིང་པ་གི་ཆོས་བདག་ཅིག་རེད་འདུག་དེ་ནས་ཁོང་གི་དེ་ནས་ད་དབང་དེ་སྐུ་གསུམ་དགོངས་འདུས་ཀྱི་དེ་ནས་དབང་ལུང་འདོན་ཁ་ཨ་མི་རི་ཀ་ལ་ཤོར་སོང་ན་སྐད་དང་པོ་ཁོང་གིས་བཏང་པ་རེད། དེ་དུས་ད་གནམ་ལྕགས་དང་ཨ་ནི་དེ་གི་སྐུ་གསུམ་དགོངས་འདུས་གཉིས་ཀྱི་ད་དེ་སྐབས་སུ་དཔེ་ཆ་གང་ཡོད་པ་འདྲ་བོ་དེ་རིག་འཛིན་གླིང་ལ་དེ་ནས་འདོན་བྱས་ནས། དེ་ང་དང་པོ་ད་ཨ་རི་ལ་དེ་འདྲ་ཟེར་གྱི་སླེབས་པ་རེད། འོ་ལགས་སོ། དེ་ནས་ད་དེ་ནང་བཞིན་གྱི་ད་གནམ་ལྕགས་ཀྱི་དེ་ནས་དེ་ད་འདོན་ཡ། དེ་ནས་ད་རྗེས་མ་དེ་ནས་པད་རྒྱལ་གླིང་པ་གཤེགས་ཚར་དུས་འབྲུག་ལ་ཚར་གཉིས་གསུམ་དེ་འདོན་ཡོད་རེད། ད་རྗེས་མ་དེ་ནས་ང་ཚོ་མར་ཉོ་ཉེན་ཨེ་ནི་འོ་ད་ལྟ་ང་ཚོ་བོད་ནས་ཕར་དེ་འདྲ་ཞིག་སོང་ནས། དེ་ནས་ཁོང་རྣམ་པས་གཏེར་གསར་ཆོས་མཛོད་ཆེན་པོ་ནང་ལ་དེ་ནས་ད་ཕ་ཡུལ་དུ་སོགས་ཀྱི་དེ་ནས་ཁོ་རང་ཚོ་ཡ་གི་དེ་ནས་དེ་གི་ཡ་དེ་ནས་སྙན་སེང་ཞུས། དེ་ནས་ཁོང་རྣམ་པས་དེ་ནས་མ་ད་དབང་ལུང་འདོན་ཁ་ཤོག་སོང་ནས། དེ་ནས་ཨ་ནི་དེ་འདྲ་བོ་བཀའ་གནང་ནས། དེ་ནས་པ་སེ་དེ་ཚོ་གཅིག་མ་རག་ནས་དཀའ་ལས་མང་པོ་བྱུང་སོང་། ཡིན་ན་ཡང་ད་མཐའ་མ་དེ་ནས་ དེ་ཡག་པོ་ཅིག་རག་སོང་། དེ་ནས་ལོ་19་པའི་ས་འདྲ་ཅིག་རག་དེ་ང་ཕར་དེ་ནས་དེ་ལ་ཕར་འགྲོ་འཇར་པན་ལ་འགྲོ་ནས་ཕར་ཅིག་ཞུས་ནས། དེ་ནས་ཁོང་རྣམ་པ་ལ་ད་ལྟ་འདི་སྤྲུལ་སྐུ་ཨ་སང་རིན་པོ་ཆེ། ད་ཁོང་རྣམ་པ་ལ་དེ་ནས་རྣམ་རྒྱལ་དང་སྐུ་གསུམ་དགོངས་འདུས་དེ་ནས་དེ་ནང་བཞིན་གྱི་ད་དེ་ད་ལྟ་ཨེ་ནས་ད་དམིགས་བསལ་གྱི་ཅིག་འཁྲུལ་ཞིག་མདོ་སྔགས་གླིང་པའི་གི་ད་ལྟ་ཡང་དེ་ད་ལྟ་ང་རང་ཚོ་ལ་དམིགས་བསལ་གྱི་ཅིག་འབྲེལ་བ་ཡོད་དོ་ཡང་རྟ་ཕག་ཡིད་བཞིན་ནོར་བུ་ད་ལྟ་ཆོས་རྒྱལ་དབང་གི་དེ་ཚོ་ཚང་མ་དེ་ནས་ཁོང་རྣམ་པ་ལ་ཅིག་ཕུལ་ཡིན། དེ་ནས་དེ་ནང་གི་ད་ལྟ་ད་འགྲོ་མགོན་ཆོས་མཛོད་ཆེན་མོ་གི་ནང་ལ་དེ་ནས་དམིགས་བསལ་གྱི་ད་ལྟ་ཨེ་ནས་ད་ལྟ་ད་ལྷོ་བསྟན་འཛིན་རིན་པོ་ཆེ་གི་ཡང་དེ་ནས་རྣམ་རྒྱལ་གྱི་ཆོས་སྐོར་དེ་ཚོ་དེ་ནས་ད་ཁ་ཅིག་དེ་ནས་ཕར་བཞག་གནང་གི་འདུག་དེ་ཚོ་ཐམས་ཅད་དེ་ནས་རེད། དེ་ནས་གང་ལྟར་ཡང་ད་ཨེ་ནས་དེ་འདྲ་བོ་བྱས་ནས་དེ་ནས་དཔེ་ཆ་དེ་ག་ལེ་ག་ལེ་རིམ་པ་རིམ་པ་བཞིན་དུ་མང་དུ་མང་དུ་རག་མང་དུ་མང་དུ་རག་ཐ་མ་ད་ཉན་ཉན་ཤག་དེ་ནས་སྤོ་བོ་ནང་ད་ཁོ་རང་གི་གདན་ས་གཙོ་བོ་སྤོ་བོ་ནང་གི་ད་སྤོ་བོ་ཀ་ནམ་གི་ད་གདན་ས། ད་ལྟ་ང་ཚོ་ཁྲིམས་གཟིགས་དང་དེ་ནས་ཡེ་གོང་དང་ད་འདི་ཚོ་གི་ག་རེ་ཟེར་དེ་གྲྭ་རྒན་ཨོ་རྒྱན་འཁྲུལ་ཞིག་དེ་ཚོ་ནས་ད་མང་པོ་ཅིག་རག་ནས་དེ་ད་ད་ལྟའི་གི་ཆ་ལ་དེ་ནས་ད་ཕལ་ཆེར་དེ་ནས་པོ་ཏི་ནི་ད་དེ་འདྲ་བོ་ཞིག་ཆགས་འགྲོ་གི་ས་རེད། ད་40་འདྲ་བོ་ཆགས་འགྲོ་གི་ས་རེད། ད་ད་ལྟ་བར་དུ་ད་དེ་ཚང་མ་ཡང་བསྐྱར་གསར་སྒྲིག་བྱས་ནས་དེ་ནས་དེ་འདྲ་བོ་ཅིག་བྱས་བསྡད་པ་ཡིན། དེ་ནས་དེ་ནས་ད་རིམ་པ་བཞིན་དུ་ཨ་རི་ལ་ཕར་སྐྱབས་འདུས་རིན་པོ་ཆེ་དང་པོ་འགོ་ཚུགས། དེ་ནས་ད་དེ་ནས་ད་ང་རང་རང་གི་དཔེར་ན་ཨེ་ཝམ་ཟེར་མཁན་དེ་འགོ་ཚུགས་བྱས་ནས། ད་ཨ་རི་ལ་ད་ལྟ་དེ་ཨ་ནི་ད་གཙོ་བོ་ཆོས་ཚོགས་དེ་ལ་ཨེ་ཝམ་དེ་ནས་ཨ་རི་གི་ད་ལྟ་དེ་ཟེར་གི་ཡོད་རེད། དེ་དང་གཅིག་བྱས་དེ་ད་ལྟ་ཐེ་ཝན་ལ་ཡོད་རེད། ཧོང་ཀོང་ལ་ཡོད་རེད། ད་ལྟ་ང་ཧོང་ཀོང་ལ་བསྡད་དེ་ཡོད། དེ་ནས་དེ་ནང་བཞིན་གྱི་ད་ཨ་རི་ལ་ཡང་ཁ་ཚོ་འདི་ནི་མེག་སི་ཀོ་ལ་ད་ང་ཚོ་པད་མ་མཁའ་འགྲོ་གླིང་ཟེར་དེ་ན་ད་ང་ཚོ་མཚམས་ཁང་དང་དེ་འདྲ་ཡོད་རེད། དེ་ནས་ཡང་མོང་ཏན་ནང་ལ་དམིགས་བསལ་གྱི་ད་ལྟ་རྣམ་རྒྱལ་རི་ཁྲི་ཟེར་དེ་ནས་ཡང་ཅིག་རྒྱབ་གི་ཡོད་རེད། ད་དེ་ལ་ད་ད་ལྟ་ང་ཚོ་ཏོག་ཙམ་རྒྱ་ཆེན་པོའི་ཆགས་ཀྱི་འདྲ་བོ་རེད། ཉ་ཉ་རབ་འབྱམས་རིན་པོ་ཆེ་ཕེབས་ནས་ད་དེ་ཚོ་ལ་ང་ཚོ་དེ་ཅིག་གནང་བ་རེད་ལ། དེ་ནས་བྱིན་རླབས་དང་དེ་འདྲ་གནང་ནས། འོ་ད་ད་ལྟ་གི་ཆ་ལ་ད་སྤྱི་བཏང་གི་དེ་ནས་ད་རྣམ་རྒྱལ་ཟེར་མཁན་དེ་སྔོན་མ་དེ་ནས་ཧ་ལམ་དང་པོ་ངོ་ཤེས་མ་གཏོགས་ཐེ་ཝན་དེ་ཚོ་ལ་འགྲོ་རྣམ་རྒྱལ་ཟེར་ཀ་པའི་རྫོགས་སོང་ག་རེ་རེད། དེ་མིན་ན་དེ་ཁྱེད་དེ་ཚོ་དེ་བོན་པོ་ཅིག་མིན་འགྲོ། དེ་ཚོ་ཟེར་འོང་འདུག་ད་དེང་སང་རྣམ་རྒྱལ་ཟེར་མཁན་དེ་འཛམ་བུ་གླིང་ནས་ད་ག་ས་ག་ལ་ཧ་གོ་རྒྱུ་ཡོད་པ་ཅིག་དང་། དེ་ནས་ད་དེང་སང་ང་ཚོ་མ་གནུབས་ཆེན་གནུབས་ལུགས་རྣམ་རྒྱལ་བཀའ་གཏེར་ཟེར་མཁན་དེ་ཚོ་ད་དེང་སང་དེ་ཚོ་གོ་རྒྱུ་ཡོད་སྲིད་ཀྱི་རེད་དུ་ཡོད་ལ། དེ་ནས་དམིགས་བསལ་འབྲུག་གི་ཐོག་ལ་ད་ལྟ་ང་ཚོ་ད་གཏེར་སྟོན་དཔལ་གྱི་གླིང་པའི་གི་ཞལ་སློབ་དེ་དེ་འདྲའི་གི་ཆོས་ནི་མང་པོ་ཡོད། ད་དེ་ཚོ་ལ་སྒྲུབ་ཁང་དེ་འདྲ་ཡང་ད་མང་པོ་ཅིག་མུ་མཐུད་ད་ད་ལོ་ཡང་དེ་ནས་དེ་འདྲ་སེ་མ་ཨེ་ནས། སྒྲུབ་གྲྭ་དེ་འདྲ་ཐོན་ལ་ད་སྒྲུབ་ཁང་དེ་ཚོ་ཁ་ཤས་གཏན་འཇགས་ཀྱི་སྒྲུབ་ཁང་ཁ་ཤས་དེ་ཚོ་ལ་ཡང་ཚེ་མཚམས་པ་དེ་འདྲ་ཡང་མང་པོ་འདྲ་བོ་ཅིག་ཡོད་རེད་ལ། ལགས་སོ་ལགས། དེ་ནས་ད་ཁྱེད་ཀྱི་དེ་གི་སྐོར་དཔེ་ཞིབ་རྒྱས་གསུངས་སོང་། དེ་བཞིན་དུ་ན་ནིང་ད་དཔེར་ན་ཁྱེད་ཀྱི་ད་ལྟ་བཀྲ་ཤིས་ཁྲོམ་ཚོགས་ཀྱི་ཐོག་ནས་ཡང་དེ་གི་འབྲུག་རྒྱལ་པོ་ལའང་ཁྱེད་ཀྱི་དངོས་སུ་དེ་གི་མཇལ་ནས་འབྲུག་རྒྱལ་པོ་གི་བཀའ་གནང་ནས་ད་བཀྲ་ཤིས་ཁྲོམ་ཚོགས་ཟེར་དེང་སང་ད་རྒྱལ་སྤྱི་གི་ག་རེ་ཟེར་དགོས་རེད། ཁྲོམ་འདུས་ལྟ་བུ་ཞིག་ད་དེ་གི་འབྲུག་ལ་དེ་འདྲའི་གྲོང་ཁྱེར་གསར་པ་ཞིག་བསྐྲུན་གི་འདུག་བ་ལ། དེ་ལ་ཡང་དེ་གི་ཁྱེད་ལ་དངོས་སུ་ཐད་ཀར་བཀའ་ཕེབས་ནས་ད་དེ་ཚོ་ལ་ཅིག་འཛུགས་སྐྲུན་དང་ཟེར་དགོས་རེད་བ། ཅིག་ད་འབྲི་ཆུ་དང་འབྲེལ་བའི་དེ་འདྲ་གི་ཐོག་ནས་དེ་འདྲ་ཞིག་ཅིག་གནང་ཤོག་གསུངས་ཡོད་ས་རེད། ཕལ་ཆེར་ཁྱེད་ཀྱིས་ང་ལ་དེ་འདྲའི་གསུང་ཧྲུག་ཅིག་གསུངས་མྱོང་བསམ་སོང་། དེའི་སྐོར་དེ་ཡང་ཅིག་འཆར་གཞི་དེ་འདྲ་ད་ལྟ་གསུངས་ན་ཡང་སྟབས་བདེ་བོ་དེ་འདྲ་ཡོད་པས། ད་དེ་ཚོ་ད་ལྟ་ང་ཚོས་ད་འཆར་གཞི་བཞག་ཡིན་པ་འདྲ་བོ་ཡིན་ལ། ད་ལྟ་ང་ཚོས་འཆར་གཞི་ཚང་མ་ཡར་ཕུལ་ཡ་ཐོབ་མེད། སྤྱི་བཏང་གི་དེ་ནས་དེའི་སྐོར་ལ་ད་རབ་འབྱམས་རིན་པོ་ཆེ་ལ་ངས་དེ་འདྲའི་གསུང་གི་འདུག་རྒྱལ་པོ་གི་ད་ང་ཚོས་ཅིག་ཆ་ཤས་ཅིག་ལེན་དགོས་རེད། ག་རེ་ལེན་ན་ཡག་གི་རེད་ཟེར་ཅིག་ཞུས་པ་ཡིན། ད་ཁོང་ད་ང་ཚོ་དཔེ་ཅི་ཟེར་རེད། དེ་ཁོང་སྤུ་གུ་ཆུང་ཆུང་སྐབས་ནས་ད་ང་ཚོ་མཉམ་ལ་ཅིག་ཁོ་མི་ཚང་གཅིག་འདྲ་བོ་ཅིག་བསྡད་བསྡད་རྒྱུ་རེད་བ། ལགས་སོ། དེ་ཅི་འདི་ད་དཔེ་ནང་ཚ་རེད། དེ་ཁོང་ལ་ཅིག་ཞུས་ཡིན། ད་ཁོང་གི་ནི་དེ་ནི་ད་ད་ང་ཚོ་ད་རྙིང་མ་གི་ཀོ་ལེ་ཇི་ཟེར་གི་རེད་བ། མཐོ་རིམ་གཙུག་ལག་སློབ་གཉེར་ཁང་རྒྱབ་ཡོད་ར། ཆེན་པོ་ཅིག་དེ་ནི་བཟོ་གི་ཡོད་ཟེར། ད་དེ་ནི་ད་དེ་ནི་གྲྭ་ཚང་གྲྭ་པ་དང་ད་དེ་ཚོ་ཅིག་རྙིང་མའི་ད་ལྟ་ང་ཚོ་དེ་ཅིག་སྤྱི་བཏང་གི་ད་ལྟ་ད་པ་སེ་ད་དེ་འདྲ་ཅིག་ནི་མ་བཅད་ནས་ད་ཅིག་ནི་ཆེན་པོ་འགྲོ་ཐུབ་མཁན་ཅིག་མི་འདུག་བ། དེའི་ཆེད་དུ་དམིགས་བསལ་ཡིན། ད་ཁྱོད་རང་ནི་ལོ་དེ་དེ་ནི་ད་རྒད་པོ་རེད། དེ་ནི་ཁྱོད་རང་ད་ཉམས་ལེན་འདྲ་བོ་ཅིག་རང་གི་ཅིག་ད་བྱེད་མཁན་འདྲ་བོ་ཉམས་ལེན་གི་ད་ཏོག་ཙམ་ཆ་རྒྱུས་ཡོད་རྒྱུ་འདྲ་ཅིག་ཡིན་ཙང་དེ་ནི་ཏོག་ཙམ་ད་ལོ་ཆུང་ཆུང་ནས་ལོ་རྒན་གོག་གི་བར་དུ། དེ་ནས་ད་ད་ལྟ་དེ་འདྲའི་གི་ཅིག་བཀའ་ཆོས་དང་དེ་འདྲ་བོ་དེ་ནས་མ་རག་མཁན་མང་པོ་འདུག་དེ་འདྲའི་ལ་ཁོ་ཚོ་སྟབས་བདེ་པོའི་གི་སྒོ་ནས་ཡང་ཅིག་ ཡང་ཐོས་བསམ་དང་དེ་འདྲའི་གི་ཅིག་བྱས་ནས་དཔེར་ན་ད་ཚིག་དོན་བླ་སྒྲུབ་པད་མ་དཀར་པོ་འདྲ་བོ་གཅིག་གི་ཐོག་ནས་ཡང་རྫོགས་ཆེན་ཁྲེགས་ཆོད་ཐོད་རྒལ་བར་འགྲོ་རྒྱུ་ཅིག་ཡང་འདུག་མ་ནི་གཅིག་ལ་ཁོ་ཚོ་དེ་ནས་མིན་ད་ཁོ་ཚོ་མ་ད་དཔེར་ན་དཔལ་སྤྲུལ་རིན་པོ་ཆེའི་ཐོག་མཐའ་བར་གསུམ་ལྟ་བུ་ལ་ཡོད་རེད། དེ་ནས་ག་ལེ་ག་ལེ་བདུན་ཆོས་ཟླ་ཆོས། དེ་ནས་ལོ་གསུམ་ད་དེ་འདྲའི་འདྲ་བོ་ཅིག་ནས་གཅིག་ཟེར། དེ་ནས་དེ་ཡང་ཅིག་གྲྭ་པ་ཨ་ནེ་འདྲ་བོ་དེ་འདྲའི་རང་མ་ཡིན་པ་སྔགས་པ་སྔ་མ་གི་དེ་ནས། འོ་ད། རྒད་པོ་རྒད་མོ། སྤུ་གུ་སྔགས་པ་སྔ་མ། དེ་ནི་དེ་འདྲའི་འདྲ་བོ་ཅིག་ནི་ཡང་འགོ་བཙུགས་ནས་ཡག་ས་རེད་སོང་ད་དེ་ང་དེ་རྣ་བ་ལ་ཞུགས་འགྲོ་སོང་། ང་རང་ཅི་ཟེར་འདི་ཟེར་མ་ཤེས་བསྡད་རྒྱུ་འདྲ་བོ་ཅིག་ཅི་བྱེད་དགོས་མ་ཤེས་པ་འདྲ་བོ་ཅིག་དེ་ནི་རིན་པོ་ཆེ་ལ་དེ་ག་ཅིག་ང་ཚོ་ཞུ་ས་དེ་དེ་ག་ལ་མ་ང་ཚོ་ཁྲོམ་ཚོགས་ནང་ལ་དེ་ནི་ད་ཁོ་ཚོ་མི་ལ་འཁྲབ་བསྡད་པའི་སྐབས་སུ་ལ་དེ་འདྲའི་ཅིག་དེ་ལ་ཞུས་ཡིན་ཏེ། དེ་ནི་དེ་ང་དེ་རྣ་བ་ལ་འགྲོ་པོ་འདྲ་བོ་བྱུང་སོང་། དེ་ངས་ད་མ་འོངས་པ། དེ་བྱས་ནས་ད་གཙོ་བོ་ང་ཚོ་དཔེར་ན་ཨེ་ནི་ད་ང་རང་ཚོ་བརྒྱུད་པ་དེ་གཅིག་གཙོ་བོ་བསྟན་པ་དེ་གནུབས་དེ་རེད་དེ་གི་འདུག་གནུབས་དེ་ནི་ད་ཁོ་ཚོ་སྔགས་པའི་དེ་ནི་སྔགས་འཆང་གི་ད་ག་རེ་ཟེར་ད་རྒྱལ་པོ་འདྲ་བོ་ཅིག་རེད་འདུག་དེ་འདྲ་སོང་ད་ད་ཅིག་གནུབས་དང་དེ་ནི་ད་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གང་ལྟར་ད་བྲག་པ། བྲག་པ་ཟེར་ར། དེ་ནི་བྲག་པ་གི་ཨ་བུ་ཨ་ནེ་རྣམ་པ་གཉིས་ད་ང་རང་ཚོ་གི་ཁོང་རྣམ་པ་གཉིས་ཀྱི་ད་ཅིག་མཚན་ཐོག་འདྲ་བོ་གཅིག་གི་ཐོག་ནས་དེ་ང་རང་ཚོ་གི་ཅིག་ཞིབ་འཇུག་གི་ལྟེ་གནས་འདྲ་བོ་དང་ཉམས་ལེན་གྱི་ལྟེ་གནས་འདྲ་བོ་ཅིག་ཅིག་བྱེད་ཐུབ་ན་དེ་ནས་དེ་གི་འཆར་གཞི་ཅིག་བཞག་ནས་འགྲོ་བསྡད་ཀྱི་ཡོད། ཡིན་ན་ང་རང་ད་ལས་ཀ་ཚག་ཚིག་ག་དེ་མང་ནས་ད་ལྟ་ཡང་དེ་འདྲ་བོ་ཅིག་དེ་ནས་བྱེད་ཐུབ་མ་སོང་། དེ་འདྲ་ཅིག་ལུས་ཡོད་ལ། ལགས་སོ། དེ་ནས་ད་ཁྱེད་ཀྱི་ད་ལྟའི་ཆ་ལ་གནུབས་ཀྱི་བཀའ་འབུམ། གནུབས་ཀྱི་རྒྱུད་འབུམ། གནམ་ལྕགས་ཚང་མ་བསྡུ་སྒྲིག་བྱེད་ཀྱི་འདུག་བ། དེའི་ནང་ནས་ད་ལྟ་ཤེས་པ་དེ་ངས་ད་གནམ་ལྕགས་ཆོས་སྐོར་ཤེས་ཀྱི་མེད། གནུབས་ཆེན་རང་གིས་ད་གི་བཀའ་འབུམ་དང་རྒྱུད་འབུམ་བསྡུ་སྒྲིག་བྱེད་ཀྱི་འདུག་ད་དེ་སྤྱི་བཏང་གི་བརྒྱུད་པའི་ཡར་འབྲེལ་བ་དེ་ད་ལྟ་ཁྱེད་གསུངས་པ་ལྟར་དུ་རེད། ཁོ་བཀའ་གཏེར་གྱི་ཁྱད་པར་ཙམ་ལས་གནུབས་རང་དང་འབྲེལ་བ་ཡོད་པ་དེ་གོང་དུ་གསུངས་ཚར་སོང་། ཡིན་ནའང་ད་ལྟའི་ཆ་ལ་གནུབས་དེ་ཅིག་བསྒྲིགས་པ་དེ་གི་ནང་དོན་དེ་འཚོལ་བསྡུ་བྱུང་བའི་གནས་སྟངས་འདྲ་བོ་དེ་ག་འདྲ་ཡིན་ལ། ལགས་སོ་ལ། ད་དེ་ད་ཁྱེད་ཀྱི་ཁ་སང་དྲི་བ་ཅིག་ནང་ལ་དེ་ནི་གནུབས་དང་ཁྱེད་གཉིས་ཀྱི་འབྲེལ་བ་འདྲ་ཅིག་ཡང་གསུང་གི་འདུག་ཨོ་རེད། དེ་རེད། དེ་ནི་ད་གནུབས་དེ་སྤྱི་བཏང་གི་ད་ང་རང་ཚོ་གི་ཅིག་ཨེ་ནི་སྔ་མོ་སྔ་མོའི་འདོན་པ་འདྲ་ཅིག་འདོན་བསྡད་དུས་སྐབས་སུ་དེ་ནི་ཁོ་ག་རེ་ཟེར་འདི་བྲག་གི་ཡོང་གི་གནུབས་ཆེན་སངས་རྒྱས་ཤིག་ཟེར་མཁན་དེ་ཁོ་ཅིག་ཡོང་བསྡད་ཡོད་རེད་མ་གཏོགས། དེ་ནས་ང་ཚོ་ཅིག་ཞུ་ཅིག་ཡོད་མ་རེད། མང་ཆེ་བ་གཏེར་ཆོས་དེ་ཚོ་ལ་མགོ་འདྲ་ཅིག་འཁོར་ཏེ་གཏེར་ཆོས་དེ་ཚོ་ཅིག་དེ་བྱས་མ་གཏོགས། དེ་ད་དེ་ང་གནུབས་ལ་འབྲེལ་བ་འདྲ་ཐུན་མོང་མ་ཡིན་པ་འདྲ་ཅིག་ཁྱད་མཚར་པོ་ཅིག་ལ། དེ་ག་ལས་བྱུང་བ་རེད་ཟེར་ན། ད་ང་སྤྲུལ་སྐུ་ཨོ་རྒྱན་ཆོས་འབྱུང་ད་དེ་དུས་ཁོང་རྣམ་པ་མ་ཕེབས་ཚར་བ་དང་མཉམ་དུ་དེ་ནས་གནས་སྐོར་ལ་ལྷ་ས་དབུ་རུ་བར་སྐོར་ལ་གནས་སྐོར་ཅིག་ལ་འགྲོ་བ་ཡིན། དབུ་རུ་བར་སྐོར་ལ་གནས་སྐོར་ཅིག་འགྲོ་དུས་དེ་ནས་བསམ་ཡས་མཆིམས་ཕུ་ནས་དེ་ནས་ད་གུ་རུ་གི་གནས་གཅིག་ཡོད་རེད་ཟེར་གི་འདུག་བྲག་གི་ཡང་རྫོང་ཟེར་མཁན་དེ་དེ་ལ་འགྲོ་བ་རེད། ད་དེ་དུས་ངས་གནུབས་ཆེན་དེ་ཡིན་ལ་ཡང་མི་ཤེས། དེ་ནས་བྲག་གི་ཡང་རྫོང་གཤིན་རྗེའི་གནས་ཡིན་ལ་ཡང་མི་ཤེས་ལ། ད་གུ་རུ་གི་བྲག་ཕུག་ཅིག་ཡོད་རེད་ཟེར་དེ་ནས་འགྲོ་ཡིན། དེ་ནས་ང་ཚོ་མི་གསུམ་བཞི་ཅིག་ཡོད། ད་དེ་ན་བརྩིས་དུས་དེ་ནས་བྲག་ཕུག་ཡ་མཚན་ཆེན་པོ་ཅིག་འདུག་ད་དེའི་རྩ་ནས་ཁང་པ་དེ་ཚོ་ནི་མ་ཞིག་སྐས་འཛེག་དེ་ཚོ་ནི་གཏོར་གྱི་འདུག་ཡིན་ན་ཡང་ད་དཔེ་ཆ་དེ་ཚོ་གང་ག་རླུང་འཁོར་བསྡད་ཀྱི་འདུག་སྟེ་དེ་ནས་ཆར་པ་འདྲ་བོ་བབས་ཀྱི་མི་འདུག་ཡིན་ན་ཇག་གི་སྐྱག་པ་དང་དེ་འདྲའི་མང་པོ་འདུག་དེ་ནས་ང་ཚོའི་རོགས་པ་ཅིག་གིས་ཨེ་ནི་གོ་འཇོ་བ་ཅིག་ཡོད། དེ་ནས་ཁོ་གི་སྤྲུལ་སྐུ་གི་སློབ་མ་རེད། ཁོས་དེ་ནས་ཅིག་དེ་ནས་གསོལ་བ་ཞུ་ཅིག་བཏབ་ནས་དེ་ནས་དཔེ་ཆ་ཅིག་ཡར་སྒྲོག་ནས་ང་ཚོ་མོ་བགྱིས་པའི་འདྲ་ཅིག་ཡོད་པ། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ཅིག་བརྒྱབ་སོང་། དེ་ནས་པད་མ་བཀའ་ཐང་གི་དེ་ནས་ལྡེབ་མ་ཅིག་རག་ཤག་ད་ཁོ་ཞུ་ཅིག་དགའ་སོང་། ད་ང་ཡང་དེ་འདྲའི་འདྲ་ཅིག་དགོས་ས་རེད་དྲན། ཁོས་གཏོང་ར་བྱས། དེ་ནས་ད་ཁོ་ཕྱག་གསུམ་འཚལ། དེ་ནས་ཅིག་ད་སྨོན་ལམ་འདྲ་བོ་ཞུ་རྒྱབ་ཀྱིན་ཅིག་དེ་དཔེ་ཆ་འདིར་ག་ས་ག་རླུང་ལ་འཁོར་བསྡད་ཀྱི་འདུག་ཕར་ཚུར་འདྲ་ཞིག་དེ་ནས་ཅིག་ཕར་སྒེའུ་ཁུང་གི་ཐོག་པ་ན་བྱ་ལྕགས་འདྲ་བོ་དེ་འདྲའི་གི་འོག་ལ་ཅིག་བེམ་པོ་འདྲ་ཅིག་ཚེམ་པོ་འདྲ་ཅིག་ཡོད་དེ་ཅིག་བཟོ་འདྲ་ཅིག་འདུག་ད་དེ་ཅིག་ལེན་ཡག་གི་ཅིག་འདོད་པ་འདྲ་ཅིག་བྱུང་སོང་། དེ་ཕར་ལེན་ཁ་ཕྱེ་ནས་ཁོ་དེབ་འདྲ་བོ་ཅིག་དེ་འདྲའི་སུ་བྱས་ནས་སྐུད་པས་བསྡམས་པ་ཅིག་འདུག་དེ་ཁ་ཅིག་ཕྱེ་ཡ་ལེན་དུ་ནི། དེ་ནས་སྔོན་མ་དེ་ནས་དགོན་པའི་ཅ་ལག་རྩིས་སྤྲད་ཡག་གི་དེབ་མི་འདུག་ཨེ། ལགས་སོ། དེ་འདྲས་ཡོད་རེད། དེ་ནས་དཔེ་དེ་ཅི་ཟེར་བཀའ་འོས་དེ་འདྲས་ཡོད་རེད་ཟེར་མཁན་གྱི་དེ་འདྲས་ཀྱི་དེབ་ཅིག་འདུག་དེ་ནས་ཁོ་ལབ་ཀྱི་འདུག་ཅི་འདུག་ཅི་འདུག་ཟེར་གང་ཤེས་ས་ཅིག་ཡིན་ན་ཡང་ད་དུང་ཡང་དེ་གི་བར་ལ་ཁོ་ད་ལྟ་སྟེང་འོག་དེ་ཚོ་ཅིག་རུལ་ནས་འདུག་འདུག་བར་ལ་ད་རུང་དཔེ་ཆ་འདྲ་ཅིག་ཡོད་པ་འདྲ་ཅིག་འདུག་དེ་ནས་སྐུད་པ་དེ་བཅད་ནས་ཅིག་བལྟས་ཡིན་ནས་དེ་ནས་ད་ལྟ་འདི། ཞང་ཁྲོམ་གྱི་ད་ལྟ་གཤིན་རྗེ་ཚེ་བདག་ད་རྡོ་བྲག་གི་ལོགས་ཀྱི་དེ་གི་གཤིན་རྗེ་འདོན་ཆ་དབུ་ཡིག་ཅིག་ཆ་ཚང་བ་ཅིག་འདུག་ལགས་སོ། ད་དེ་མགོ་དེ་ཡག་ཅིག་འཚོལ་དུས་དེ་ལ་གནུབས་སངས་རྒྱས་ཡེ་ཤེས་ད་བྲག་གི་ཡང་རྫོང་ཟེར་མཁན་དེ་ནི་ཐོན་སོང་། ཨོ་ལགས་སོ། དེ་ནས་ཡང་རྫོང་གི་གནས་དེ་ཧ་གོ་སོང་། དེ་ནས་སངས་རྒྱས་ཡེ་ཤེས་དེ་ད་ཁོ་ཚོ་དེ་ན་ཡིན་པ་དང་དེ་ནས་ད་ཅིག་ནས་ད་ཅིག་དེ་གི་སྔོན་མ་སྔོན་མ་ཅིག་ང་རང་ཚོ་དེ་འདྲ་ད་དེ་དུས་ངས་གཞན་དག་ལོ་རྒྱུས་དེ་འདྲ་ཅི་ཡང་ཤེས་གི་མེད། ཡིན་ན་ཡང་ད་དེ་གི་ཅིག་དཔེ་ཅིག་ག་རེ་ཟེར་དགོས་རེད། དེ་ནི་ཅིག་ག་རེ་ཟེར་དགོས་རེད། ད་ཡི་དམ་དང་ལྷ་དང་ཡི་དམ་དང་བླ་མ་དང་ཅིག་ད་གནས་ཐམས་ཅད་ཚང་མ་ཅིག་དེ་ནི་དེ་འདྲ་བོ་ཅིག་ངོ་འཕྲོད་པ་འདྲ་ཅིག་བྱུང་ནས། དེ་ནི་ང་ད་འདི་ན་རྩ་ནས་མི་འགྲོ་ལ་འདི་བསྡད་དུ་དགོས་བསམ་མཁན་འདྲ་བོ་ཅིག་གི་དཔེ་ཚོར་བ་ཅིག་སྐྱེས། དེ་ནི་ཅིག་རང་དབང་མེད་པ་འདྲ་བོ་ཆགས་སོང་། ལགས་སོ། ངས་ཁོ་ཚོ་ལ་ད་ངས་རོགས་པ་ཐམས་ཅད་མར་བཏང་ནས་ང་ད་འགྲོ་གི་མེད། དེ་ན་རང་འདི་ནས་བསྡད་ཡག་གི་ཡིན། དེ་རིང་ཁྱེད་རང་ཚོ་སང་ཉིན་ཤག་ད་ཟ་རྒྱུ་གང་རྒྱུ་གང་ཡང་ཡོད་མ་རེད་ཁོ། དེ་ནས་སང་ཉིན་ཡར་ཁྱོད་ལ་ཚོགས་བཏང་ཡག་གི་ཁོ་ནས་ཤོག་སོང་། དེ་ང་ད་དེ་ག་རང་ལ་བསྡད་གི་ཡིན་ཟེར། ད་དེ་དགོང་མོ་དེ་ལ་དེ་འདི་ད་ཁོ་དཔེ་ཆ་དེ་ཆ་ཚང་གི་ཀློག་དེ་ནས་བྲག་ཕུག་ནང་ལ་མར་དེ་འདྲས་ཟེར་གྱི་ནས་བསྡད་ནས། ད་དེའི་སྐབས་སུ་ཁོ་རྒྱུ་མཚན་འདྲ་བོ་གཞན་དག་ཅིག་ཅིག་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ད་ཅིག་ཚོར་བ་འདྲ་བོ་དཔེ་ཅིག་མ་འདྲ་བ་འདྲ་ཅིག་ད་ཅིག་ཞུ་ཅིག་ཅིག་བྱུང་ནས། དེ་ནས་ཅིག་རང་དབང་མེད་པ་ཅིག་ད་དེ་གི་ད་ཅིག་ག་རེ་ཟེར། ད་དེ་ང་རང་གི་ཅིག་གནས་འདྲ་ཅིག་བསྡད་ས་འདྲ་བོ་ད་ཅིག་ཅིག་ག་གི་ཅིག་ད་ཅིག་གཏུམ་རིང་པོ་འདྲ་བོ་ཞུ་ཅིག་ཅིག་ཡིན་འདི་ཅོ་འདྲ་བོ་ཅིག་ལགས་སོ། དེ་ནས་ད་དེ་འདྲ་བྱས་ནས་དེ་ནས་སང་ཉིན་ཞིག་དེ་ནས་ཁོ་ཚོ་མ་དེ་ཉིན་ལ་ད་རུང་མཁའ་འགྲོ་གད་རྒྱངས་ཀྱི་དེ་བཞིན་འདུག་དཔེ་ཆ་ཅིག་ལགས་སོ། འོ་དེ་ནས་ང་ད་དེ་ནས་ཁོ་ཚོ་གནུབས་ཆེན་གྱི་དེ་ལ་ད་ཐུན་མོང་མ་ཡིན་པའི་འབྲེལ་བ་འདྲ་ཞིག་ཆགས་ནས། དེ་ནས་སང་ཉིན་ཞིག་ནས་ད་རྟེན་འབྲེལ་འདྲ་བོ་ཡག་པོ་ཅིག་བྱུང་ནས། དེ་ནས་དེའི་ལུང་པ་དེ་ལ་ད་ངས་མི་དེ་སོགས་མང་པོ་ཅིག་སླེབས་སོང་། ད་དེ་དུས་ཁོ་ཚོ་སྟོང་པ་སྟོང་རྐྱང་རེད། སུ་གང་ཁོ་ཚོ་བདག་པོ་ཡོད་མ་རེད། རི་སྟོང་པ་རེད། བྲག་ཕུག་སྟོང་པ་རེད་པ་ལ། ལགས་སོ། དེ་ནས་ད་ང་གི་དེ་ནས་ད་ཨེ་ནི་ཁོ་ཚོའི་མི་དེ་ཚོ་ལ་དེ་ང་གི་འདི་ད་ཉམས་གསོ་བྱེད་གི་ཡིན། དེ་ནས་ད་རྗེས་མ་ཁོ་རང་ཚོ་གི་དེ་ནས་ད་ཚང་མ་དེ་ནས་རོགས་པ་བྱས་ནས་དེ་ནས་ད་ང་ཚོའི་མ་ནི་བྲག་ཕུག་གི་སྐས་འཛེག་བཟོས་ལམ་བཟོ། དེ་ནས་ག་རེ་ཟེར་ད་ངས་དེ་ནས་བྲག་ཕུག་ད་ཁྱེད་རང་ཚོ་གི་དེ་ནས་ཁང་པ་དེ་ཚོ་ཡར་བརྒྱབ་ནས་དེ་ནས་ངས་སྐུ་དེ་ངས་བཞེངས་གི་ཡིན་ཟེར། ང་ཡང་འདི་ན་མ་འོངས་པ་འདི་ལ་བསྡད་གི་ཡིན་ཟེར། དེ་ནས་ཁོ་ཚོ་ལམ་སང་དེ་ནས་ཅིག་དེ་ནས་ད་ལུང་པའི་མི་བརྒྱ་སྟོང་མང་པོ་འདྲ་ཅིག་ཚུར་དེ་ན་འདུས་ནས། དེ་ནས་ང་ཚོ་ཅིག་ཐུན་མོང་མ་ཡིན་པ་འདྲ་ཅིག་དེ་བྱས་ནས་ཁང་པ་རེ་དེ་ཚོ་ལམ་སང་རྒྱབ། སྐས་འཛེག་དེ་ཚོ་ད་སྔོན་མ་སྐས་འཛེག་དེ་ཚོ་མང་པོ་དེ་ཁོ་རང་ཚོ་གི་མ་དེ་ལུང་པ་དེ་ཚོ་གི་བཅད་འདུག་ག་རེ་ཟེར་ན་ཁོ་ནང་ནས་གཏོར་བཤིག་མང་པོ་བྱས་འགྲོ་ཡོད་པ་སོང་ཙང་། དེ་ནས་དེ་ཚོ་ཐམས་ཅད་ཡར་མཐུད། དེ་ད་ཉམས་བཟུང་དེ་དེ་ནས་དང་པོ་ངས་ད་ཉམས་གསོ་འདྲ་བོ་དེ་བྱས་ཐུབ་སོང་རེད། ད་ང་སྔོན་མ་ག་འདྲ་བླ་མ་གི་ཚེ་རབས་ལྷ་དཀར་གྱི་རྣམ་རྒྱལ་ཡོངས་རྫོགས་དེ་བྱས་ཡོང་དུས་སྐབས་སུ། མཁའ་འགྲོ་གི་སྐུ་ཅིག་བཞེངས། དེ་ནས་གནས་བརྒྱ་ཆུ་བརྒྱ་རི་བརྒྱ་འདྲ་ཅིག་འགྲམ་དགོས་རེད་གསུང་ཡ་འདྲ་ཅིག་ཡོད་རེད། ད་དེ་ཡང་ཅིག་དྲན་གསོ་འདྲ་ཅིག་འདུག་དེ་ནང་ལ་ག་རེ་ཟེར་ན་དེ་ཀློང་ག་རེ་ཟེར་མཁའ་འགྲོ་གད་རྒྱངས་ཡི་གེ་ཅིག་འདུག་དེ་ནས་མར་འགྲོ་དུས་མཚོ་རྒྱལ་བླ་མཚོ་དེ་ཡང་འགྲུབ་ལོག་བྱས་ནས་དེ་ནས་འཁོར་བ་ཡག་ཡི་འདུག་དེ་ནས་ཁོ་ཚོ་གིས་དེ་ནས་ལམ་སང་ད་ང་རི་ནས་མར་སླེབས་པ་དང་ཁོ་ཚོའི་གམ་སང་མི་ཚང་གང་ག་དབོར་ནས་འབྲུ་ཐམས་ཅད་ཕར་དབོར། ཁང་པ་ཚང་མ་གཙང་མ་བྱས་ནས་དེ་ནས་ཞབས་རྗེས་དེ་ཚོ་རྡོ་ཕུང་ནང་མནན་འདུག་དེ་ཚོ་ཐམས་ཅད་ཡར་སྐྱེལ་རོགས་བྱེད་ཟེར། དེ་ནས་དེ་ཚོ་ཐམས་ཅད་ཡར་སྐྱེལ། དེ་ནས་དེ་ཉིན་དེ་དུས་གཅིག་ལ་དེ་ནས་ག་ཚོད་ག་རེ་ཟེར་ད་ཡང་རྫོང་དུ་དེ་ཉིན་དེ་དེ་ནས་དེ་ད་དེ་ད་ཕལ་ཆེར་དང་པོ་རེད། དེ་ནས་ང་ལྷ་ས་ལ་ཕར་འགྲོ་ནས་དེ་མཚོ་རྒྱལ་གྱི་ད་ལྟ་སྐུ་དེ་དང་། དེ་ནས་ཡང་རྫོང་གུ་རུ་སྐུ་དེ་ཚོ་དེ་ནས་བཞེངས་བྱས། དེ་དུས་ང་ཚུར་ཡོང་གི་བསམ་པ་འདྲ་ཅིག་གང་ཡང་མེད། ད་ང་དེ་ཁའི་དེ་ལ་ཁོ་ཚོ་བསྡད་ཡི་དགོས་དྲན། དེ་ནས་དེ་ཡང་ངས་ཅིག་དེ་ནས་ལམ་སང་ཅིག་ཕར་འགྲོ་ནས་ད་ལྟ་འགོ་བཙུགས་ཐུབ་སོང་། འགོ་བཙུགས་ནས་ད་ལྟ་དེ་ནས་ཡང་རྫོང་གི་གུ་རུ་སྐུ་དེ་ཡང་རྫོང་ནང་ལོག་རྒྱུ་དེ་རེད་དོ་རེད། དེ་ནས་མཚོ་རྒྱལ་བླ་མཚོ་དེ་ད་དང་པོ་ངས་དེ་ད། དེང་སང་དེ་ནི་རྗེས་མ་ག་ལེ་ག་ལེ་ད་ཅིག་ཁོ་དེ་ལོ་རྒྱུས་དེ་ཚོར་མ་དེ་བྱེད་འོང་དུས་ད་ཁོ་ཚོ་དྲི་མེད་གླིང་པ་ཁོ་རང་མི་ཚེ་དེ་བསྡད་ས་དེ་རེད་འདུག་ད་ཁོ་ཅིག་ཁོ་རང་ད། དྲི་མེད་གླིང་པ་ཟེར་ན་སུ་གསུང་གི་ཡོད་རེད་ལ། དྲི་མེད་གླིང་པ་ཟེར་ན་ད་ང་ཚོ་གི་དཔེ་ཅི་ཟེར་ཨེ་ནི་སྒོ་ཆེན་སྤྲུལ་སྐུ་དང་པོ་དེ་ཚོ་ད་ག་རེ་ཟེར་ཅིག་ཡ་ཁོ་ཚོ་དྲི་མེད་གླིང་པ་ད་རྩ་གསུམ་གླིང་པ་སྲས་ཐུགས་མཆོག་རྡོ་རྗེ་གི་སློབ་མ་ད་ཨེ་ནི་དྲི་མེད་གླིང་པ་ཟེར་མཁན་ཅིག་འདུག་བ་ལ། ལགས་སོ་ལགས་སོ། ད་དེ་འཇིགས་མེད་གླིང་པ་གི་བླ་མ་རེད་བ་ལ། ལགས་སོ་ལགས་སོ། འཇིགས་མེད་གླིང་པ་གི་བླ་མ་ད་ཐུགས་མཆོག་རྡོ་རྗེ་དང་དྲི་མེད་གླིང་པ་ཟེར་མཁན་གཉིས་ཡོད་ར། ལགས་སོ་ལགས་སོ། ཨོ་དེ་ད་དྲི་མེད་གླིང་པ་ཟེར་མཁན་དེ་ཟོང་མཁར་གཏེར་སྟོན་ཟེར་གི་རེད་ལ། ལགས་སོ་ལགས་སོ། ད་དེ་དེ་ནས་ད་ཁོ་ཨེ་ནི་ད་ང་ཚོའི་སྐུ་རབས་དང་པོ་འདྲ་བ་དེ་བཞག་ཏུ་འདུག་བ། ད་དེ་དུས་ད་དེ་ད་དེང་སང་མ་གཏོགས་ངས་ཤེས་ཀྱི་ཡོད་མ་རེད་ད་ལ། ལགས་སོ། འབྲོག་ལ་ཚུར་སླེབས་ཚར་དུས་མ་གཏོགས། འོ་དེ་ནས་ད་དེ་བྱས་དུས། དེ་ནི་ད་དེ་གི་ཁོ་ཚོ་ཅིག་ད་དངོས་གནས་ཁོ་ཚོ་ཅིག་ཨེ་ནི་ཅིག་ག་རེ་ཟེར་དགོས་རེད་གོ། ད་ཅིག་ལས་ཟེར་མཁན་འདྲ་བོ། ད་ཅིག་ག་རེ་ཟེར་ཅིག་ད་ཚེ་རབས་སྔོན་མའི་ཟེར་མཁན་ཅིག་དེ་འདྲ་བོ་ཅིག་འབྲེལ་བ་ཟེར་མཁན་ཅིག་ཏན་ཏན་ཡོད་ཐག་ཆོད་ཅིག་ཡོད་ས་རེད་བསམ་མཁན་འདྲ་ཅིག་ལགས་སོ་ལགས་སོ། དེ་ནས་དེ་བྱས་ནས་དེ་ནས་ང་ད་བྲག་གི་ཡང་རྫོང་དང་དེ་ནས་ད་དེ་ནས་ང་ད་གནུབས་ཆེན་དང་དེ་ནས་བྲག་གི་ཡང་རྫོང་ཟེར་མཁན་དེ་ལ། དེ་ནས་ད་ང་ལ་ད་དཔེ་དེ་ཅི་ཟེར་ཐུན་མོང་མ་ཡིན་པ་ཅིག་ཆགས་ནས། དེ་ནས་ཚུར་སླེབས་ནས་ད་ཅིག་ང་ཚོ་དཔེ་ནས་ཨེ་ནས་རྟག་པ་ལ་ཁོ་ཚོ་ད་གནུབས་དེ་ད་སྔོན་མ་ང་ཚོ་གི་གནམ་ལྕགས་ཟེར་མཁན་མ་གཏོགས་གནུབས་དེ་ཞེ་པོ་ཅིག་རྒྱལ་གི་མ་རེད། ད་ང་རང་གི་དེ་ནས་ད་ག་རེ་ཟེར་དགོས་རེད་གོ། དེ་ནས་ད་གནུབས་དེ་ཅིག་དེ་ནས། ཐུན་མོང་མ་ཡིན་པ་འདྲ་བོ་ཅིག་ཆགས་སོང་རེད། དེ་ནས་དེ་སོང་ཙང་ད་ལྟ་ང་རང་ག་བ་ལ་འགྲོ་ན་དཔེ་ཆ་བལྟས་ཡ་ད་ང་ཚོ་དེ་ལ་བསྡུས། ད་ལྟ་འདི་ནས་རྡོ་ཡ་བོ་ད་ག་རི་ནང་ལ་ཁ་སང་ངས་བཏང་དགོས་ཀྱི་གནུབས་ཆེན་གྱི་རྡོ་སྐུ་ཆེན་པོ་ཅིག་བཟོས། ནི་མེ་སི་ཀོ་ལ་ཡ་བྲག་པོ་བྲག་ངོས་ཀྱི་བྲག་ཅིག་རག་སོང་། ང་ཚོའི་སྒྲུབ་ཁང་ནང་སྒྲུབ་ཁང་ལ་བྲག་ཆེན་པོ་དེ་ལ་ཡ་བྲག་གི་ཡང་རྫོང་མིང་བཏགས་ནས་གནུབས་ཆེན་ཆེན་པོ་ཅིག་རྡོ་ལ་བརྐོས། ད་ང་རང་ཡང་ལེ་ཤོད་ལ་དེ་ནས་ཁོ་ཚོ་ཕར་ད་དེ་འདྲ་བྱེད་དུས་སྐབས་སུ་ཡང་། དེ་ནས་ད་དཔེར་ན་དེ་ནས་ཅིག་ང་ཚོའི་དམིགས་བསལ་གྱི་འགོ་ཚུགས་དུས་ཡང་ད་གནུབས་ཆེན་གྱི་གནས་འདྲ་བོ་དེ་ངོ་མ་ད་ཁོ་ཚོ་ཁོ་བ་སུ་དྷ་ར་གནས་དེ་དེ་རེད་འདུག་བ། ནི་ད་དེ་ནི་ང་རང་ཚོ་ད་སྔོན་མ་སྒྲུབ་ཁང་དང་པོ་བརྒྱབ་ནས་དེ་ནི་ངས་ད་ཁོ་ཚོ་དེ་ག་རེ་ཟེར། དེ་དུས་མཁྱེན་བརྩེ་རིན་པོ་ཆེ་ང་ལ་དེ་ཅིག་གནང་བ་རེད། རྙིང་མ། བཀའ་མ་ད་མཚམས་བྲག་གི་དེ་ནི་བཀའ་མ་དེ། ད་དེ་ཡོངས་སུ་རྫོགས་པ་དེ་ནི་ང་རང་གི་ད་མགོ་ནས་མཇུག་ནས་མར་དེ་ནི་ཁོ་ཚོ་དེ་ནི་ཀློག་ནས་ད་དེ་ནང་ལ་དེ་ནི་གནུབས་ཆེན་གྱི་ཡོད་ཚད་ད་དཔེ་ཆ་ཡིན་ན་རག་གི་མ་རེད། དེ་དུས་ད་ལྟ་གློག་ཀླད་འདྲ་བོ་ཡོད་མ་རེད། ད་དཔེ་ཞིབ་བྱས་ནས་དེ་ནི་ཁོ་ཚོ་དཔེ་ཆ་དེ་ཚོ་ཁོ་ཚོ་དེ་ནི་ཅིག་ཐོག་རྒྱབ་བྱས་དེ་ནི་གནུབས་ཆེན་གྱི་དེ་ནི་ད་ས་དེ་ནི་ནས་བྱས་ནས་དེ་ནི་འགོ་བཙུགས་ནས་དེ་ནི་ངས་ད་གནུབས་ཟེར་མཁན་དེ་དེ་ནི་དེ་འདྲས་སུ་བྱས་བྱས་ནས་འགོ་བཙུགས་དེ་རེད་ལ། ཡང་ད་དེ་འདྲས་སུ་བྱས་ནས་དེ་ང་ད་གནུབས་ཆེན་ལ་འབྲེལ་བ་འདྲ་བོ་ཆགས་ཡ་ད་དེ་ནི་གནུབས་ཆེན་གྱི། གནུབས་ཆེན་གྱི་ད་གསུང་དེ་ད་ལྟའི་ཆ་ལ་ཁྱེད་ཀྱི་བསྡུ་སྒྲིག་གནང་བ་དེ་ལ་པོད་ག་ཚོད་ཅིག་ཡོད་ན་ལགས། ད་དེ། ད་ལྟའི་གི་ཆ་ལ་ད་ཕལ་ཆེར་པོ་ཏི་20་ཙམ་ཅིག་རེད་འགྲོ་འདུག་ལགས། ལགས་སོ་ལགས་སོ། ད་དེ་ལྟར་ང་ཚོ་གི་ད་གནུབས་ཀྱི་དེ་ལ་ཁོ་ཚོ་དེ། རིགས་འདྲ་བོ་དེ་དབྱེ་བ་གནང་ན་ད་གནུབས་ཆེན་གྱི་བསྒྱུར་བ་བརྩམས་པ་གཏེར་ཆོས་བཀའ་མ་དེ་འདྲའི་རིགས་ཁ་ཤས་བསྒྱུར་བ་ལ། ད་ངེད་ཀྱི་དེ་ལ་ད་ཅིག་ཁོ་ཚོ་མར་བལྟས་ཡོང་དུས་དཔེར་ན་ད་ཨེ་ནི་གནུབས་ཆེན་གྱི་དེ་ཨེ་ནི་སྤྱིར་བཏང་གི་ད་ད་ལྟ་གི་བར་དུ་གནུབས་ཆེན་དེ་ལ་དེ་ནི་དོ་སྣང་བྱེད་མཁན་ཅིག་བྱུང་མི་འདུག་བ། ཁྱད་མཚར་ཅིག་ལགས་སོ། དེ་ག་ས་ག་ལ་འཐོར་དེ་ཤག་ད་རྙིང་མའི་གི་ད་ལྟ་ང་ཚོ་ཨེ་ནི་རྒྱུད་འབུམ་ཐམས་ཅད་ནང་ལ་ཡོད་ཀྱི་དེ་ད་རྒྱུད་ཐམས་ཅད་དེ་རྒྱུད་འབུམ་ནང་ལ་འདུག་བ། ལགས་སོ། གནུབས་ཆེན་གྱི་ད་ག་རེ་ཟེར་ན་དེ་ནི་དམིགས་བསལ་གྱི་ད་རྒྱུད་འབུམ་གྱི་ནང་ལ། དེ་ནི་ད་དེ་ནང་བཞིན་ཡང་གསུང་རྩོམ་གྱི་སྐོར་དེ་སོགས་མང་པོ་ད་བཀའ་མ་ནང་ལ་ཡོད་རེད་བ། ལགས་སོ། ད་སྤྱིར་བཏང་གི་དེ་ལ་ད་གནུབས་ཆེན་གྱི་སྡེ་ཚན་འདྲ་བོ་ཅིག་ན་ངས་ད་ལྟའི་ཆ་ལ་དེ་ནས་པར་ཅིག་བཏང་གི་ཡོད། དེ་ཁ་སང་ང་རང་ཚོ་དེ་ནས་ད་ངས་ཡུན་རིང་པོ་ལ་དེ་ནས་དེ་ཐམས་ཅད་བསྡུས་བསྡུས་བྱས། དེ་ནས་ཁ་སང་ད་ལྟ་འདི་ད་ཞེ་ཆེན་གྱི་མཁན་པོ་དང་དེ་ནས་སྨིན་གླིང་གི་མཁན་པོ་དེ་ནས་འབྲོག་གི་ད་ལྟ་མཁན་པོ་ཁོང་རྣམ་པ་མང་པོ་ཅིག་ང་ཚོ་ཡང་ཨ་སུ་ར་ལ་འཛོམས། དེ་ནས་ད་ལྟ་གནུབས་ཆེན་གྱི་དེ་ཅི། ཨོ། དེ་ནི་ད་ལྟ་ཨེ་ནི་ཡ་ཨེ་ནི་ད་རྣམ་རྒྱལ་མཁན་པོ་ཨེ་ནི་ངག་དབང་དགེ་ལེགས་དང་དེ་ནི་ད་ཞེ་ཆེན་མཁན་པོ་ཞེ་ཆེན་ཁོ་ཚོ་ད་ང་ཚོ་མང་པོ་ཅིག་དེ་ང་ཚོ་མཉམ་ལ་ད་དེ་ན་གྲོས་མོལ་ཅིག་བྱས་ཡིན། ད་གནུབས་སློབ་བཀའ་བསྡུ་ཅིག་བྱེད་དགོས་ན་ག་འདྲས་སེ་བསྡུ་དགོས་ཀྱི་འདུག་དེ་ནི་ད་དེ་ལ་ག་འདྲས་སེ་མིང་ག་འདྲས་བཏགས་དགོས། སྡེ་ཚན་ག་འདྲས་ཅིག་དབྱེ་དགོས་ཀྱི་འདུག་ཟེར་དུས། དེ་ནི་ད་ང་ཚོའི་གི་ཕར་ཚུར་འདྲ་བོ་ཅིག་ཏུ་དེ་ནི་སྡེ་ཚན་ད་གཅིག་དེ་ལ་དེ་ནི་རྒྱུད་འབུམ་ཆགས་འགྲོ་གི་འདུག་གནུབས་ཀྱི་རྒྱུད་འབུམ། རྒྱུད་དེ་ཚོ་ཐམས་ཅད་གནུབས་ཀྱི་རྒྱུད་འབུམ། དེ་ནས་ད་ཡང་གནུབས་སློབ་བཀའ་མ་དཔེ་ཆ་བཞག་ན་དེ་ནས་ང་རང་ཚོ་གི་ད་ལྟ་སྒྲུབ་ཐབས་དང་དེ་ནས་དེ་ནང་བཞིན་ད་མ་ཧཱ་གི་སྐོར་ལ་དེ་ཚོ་མང་པོ་ཅིག་གི་ནང་ལ་ཡང་ཅིག་གནུབས་སློབ་བཀའ་མ་ཅིག་ཆགས་འོང་འདུག་ད་དཔེར་ན་ཨ་ནུ་ཡོ་ག་ད་དུང་འདི་གི་ཡོད་རེད་བ། ད་མདོ་འགྲེལ་མུན་པའི་གོ་ཆ་ཟེར་བ་འདྲ་བོ། དཔེ་ཆ་ལ་མདོ་འགྲེལ་མུན་པའི་གོ་ཆ། ད་དཔེར་ན་ཨེ་ནི་གཙོ་བོ་རྫོགས་ཆེན་གྱི་ནང་ལ་ད་ཆེ་ཤོས་དེ་ད་ལྟ་དེ་རེད་དོ། བསམ་གཏན་མིག་སྒྲོན་དང་། དེ་ནས་དེ་ནང་བཞིན་ང་ཚོ་ད་དེ་ཚོ་གསུང་འགྲེམས་རྩོམ་གྱི་ནང་ལ། དེ་ནས་ད་ཨ་ནུ་གི་ནང་ལ་ད་ཕལ་ཆེར་ཡོད་ན་མེད་ན་ད་ལྟ་ད་ཁོ་ཚོ་སྔ་འགྱུར་གྱི་ནང་ལ་དེ་ནས་ད་དེ་རེད་དོ། མུན་པའི་གོ་ཆ། མདོ་འགྲེལ་མུན་པའི་གོ་ཆ་རེད་དོ། འོ་ད་དེ་ཚོ་གི་གཙོ་བོ་བྱས་པའི་གི་དེ་ནི་ད་ལྟ་ང་ཚོ་གི་ཡང་ཨེ་ནི་དེ་གི་སྡེ་ཚན་གཅིག་བྱས། ཨེ་ནི་གསུང་རྩོམ་གྱི་སྐོར་གྱི་སྡེ་ཚན་གཅིག་བྱས། དེ་ནས་ད་ཡང་ང་ཚོས་དེ་ནི་ད་གཞན་དག་གི་དེ་ནི་ང་ཚོས་ད་མ་ཨེ་ནི་ད་ཡང་གཙོ་བོ་ད་གཤིན་རྗེ་སྐོར་དེ་ཚོ་ད་དེ་ཚོ་དང་ད་གཙོ་བོ་ད་དེ་འདུག་བ། ད་རུང་བཀའ་བརྒྱད་རྫོང་འཕྲང་། ལགས་སོ། ལྷ་བརྒྱད་རྫོང་འཕྲང་། དེ་ནས་ད་ལྟ་གཤིན་རྗེ་མ་མོ། དེ་ནས་ད་ཀླུ་དེ་ནས་ཁྱུང་ད་དེ་ཚོ་འདྲ་བོ་དེ་ནས་སྡེ་ཚན་ད་བཀའ་མའི་ནང་ལ་ཁོ་ཚོ་དེ་འདྲ་གི་རྒྱུད་ཀྱི་ནང་ཕྲ་རབ་མང་པོ་ཞེ་ཅིག་འདུག་ད་དེ་ཚོ་ད་གང་ག་ཕར་ཚུར་ཚོགས་མི་འདྲ་བ་གསུམ་ནང་ལ་ཚུར་བསྡུ་འོང་དུས་དེ་ནས་དེའི་ནང་ལ་ཡང་རྩོམ་འདི་ནང་ལ་དེ་འདྲ་བོ་གཞན་དག་དེ་ཏོག་ཙམ་འདུག་ཟེར་ནས་སླེབས་འགྲོ་གི་འདུག་དགའ་རོགས་ཀྱི་འདུག་ཨ་ནི་ད་ཡང་གནུབས་ལུགས་གཏེར་མ་ཟེར་མཁན་གྱི་གཅིག་ཡོང་བསྡད་འདུག་ལ། ལགས་སོ། གནུབས་ལུགས་གཏེར་མ། དེ་ནས་གཏེར་མ་ཟེར་མཁན་དེ་ཡང་ཁོ་ཚོ་གནུབས་ཀྱི་གཏེར་མ་དེ་ལ་ད་ཞིབ་འཇུག་བྱེད་འོང་དུས་ཁོ་མི་འདྲ་བ་ཁོ་སྡེ་ཚན་གཉིས་ཆགས་ཡོང་འདུག་ལ། ད་གཅིག་དེ་ག་རེ་རེད་འདུག་ཟེར་ན། ད་ལྟ་ང་རང་ཚོ་གི་སྤྱི་བཏང་གི་གཏེར་ཟེར་མཁན་དེ་འདྲ་དེ་ནས་ཕར་སྦས་བཞག་དེ་ནས་བརྡ་ཡིག་འདྲ་བོ་བརྒྱབ། དེ་ནས་ག་རེ་ཟེར་དེ་བླ་མ་གཅིག་གཅིག་ཚུར་དེ་གནུབས་ཀྱི་གཏེར་མ་དེ་ཡང་དེ་འདྲའི་མི་འདྲ་བ་གཅིག་འདུག་ལགས་སོ། ག་རེ་ཟེར་ན་ཁོ་བལ་པོ་བྷ་སི་དྷ་ར་དེ་སོགས་ཀྱི་དེ་ནས་དཔེ་ཅི་ཟེར་བཀའ་རྒྱ་ཞེ་པོ་ཅིག་བྱས་ནས་བུ་ལ་མ་གཏོགས་མར་སྤྲད་མ་ཆོག་ཡ། མི་གཅིག་ལ་མ་གཏོགས་སྤྲད་མ་ཆོག་པ་འདྲ་བོ་དེ་འདྲ། ད་དེ་སོགས་ཐམས་ཅད་དེ་ནི་གཅིག་ད་དམིགས་བསལ་གྱི་ཡང་དྲག་སྔགས་སྐོར་མང་པོ། ད་དེ་སོགས་ཐམས་ཅད་གཅིག་དམིགས་བསལ་གྱི་གཅིག་བསྟན་པ་དང་དེ་འདྲའི་ལ་ཐུག་ནི་མ་གཏོགས་ཡང་གཅིག་བྱས་མ་ཆོག་ཡ་འདྲ་བོ་དེ་འདྲའི་མང་པོ་ཅིག་འདུག་ཨ། ལགས་སོ། ད་དེ་ཚོ་ཐམས་ཅད་དེ་ནི་དམིགས་བསལ་གྱི་ད་ཁོ་ཚོ་གི་ཡང་ཐ་སྙད་དེ་གཏེར་ལ་བཏགས་འདུག་དེ་ནི་དཔེ་ཆ་དེ་ཚོ་ཡང་ད་ཤོག་དྲིལ་ལ་བཟོས་ནས་དེ་ནི་དེ་ཚོ་ཟངས་སྒམ་དང་ལྕགས་སྒམ་དང་དེ་ནི་སྟག་སྒྲོམ་དང་དོམ་སྒྲོམ་དང་དེ་ཚོ་ཟེར་གི་འདུག་དེ་ཚོ་ནང་ལ་བླུགས་ནས་ད་གཏེར་སྒྲོམ་དེ་ཚོ་ཡང་བྲག་ནང་བླུགས་དགོས་ཀྱི་ཆུང་ཆུང་དེ་འདྲ་རེད་མི་འདུག་ད་དེ་ཚོ་བོང་གུ་ལ་བཀལ་ནས་འགྲོ་གི་འདུག་ཨ། ལགས་སོ། བོང་གུ་དང་དེ་འདྲ་ལ་བཀལ་ནས་དེ་ནི་ད་ཁོ་ཚོ་དཔེ་དེ་འདྲའི་ཟེར་གྱི་ནི་ད་དཔེར་ན། ཁོ་ལུང་པ་ཡོན་ཏན་རྒྱ་མཚོ་འདྲ་བོ་ད་དེ་ཚོ་ཐམས་ཅད་ལ་བརྟེན་ནས་ད་ཁོ་རང་ཚོ་གི་ཡང་བུ་གཅིག་གཅིག་འདྲ་བོ་ལ་མ་གཏོགས་མར་དེ་ནས་བྱེད་མ་ཆོག་ཡ་དེ་འདྲ་ཡང་དེ་ལ་ཐ་སྙད་ལ་དེ་འདྲ་ཟེར་གི་འདུག་ཨ། དཔེར་ན་དེ་ནས་སངས་རྒྱས་ཡེ་ཤེས་ཀྱི་ཡང་དབང་གཏེར་ལ་དེ་ནས་གཏེར་ལ་སྦས་འདྲ་བོ་བྱས། དེའི་དེ་ནས་ཡང་དཔེར་ན་ཁོ་ཁོ་ལུང་པ་འདྲ་བོ་ལ་སྤྲད་གི་འདུག་ཨ། ད་ཁོ་རང་གི་སྤུ་གུ་གཉིས་ཡོད་དུས་སྤུ་གུ་གཅིག་ལ་གསང་བ་བྱེད་དགོས་གི་འདུག་ཨ། དེ་ནས་ཁོང་གཤགས་འགྲོ་གྲབས་བྱེད་དུས་སྐབས་སུ་དེ་ད་སྤུ་གུ་གཅིག་དེ་ང་དེ་ནས་སྨན་ལེན་ཁ་རྒྱུགས། དེ་ནས་ཁྱོད་རང་དེ་ནས་ད་གཅིག་དེ་ལ་གསང་བ་དེ་ནས་གནང་རྩིས་བྱེད་འོང་དུས་གཅིག་དེ་ག་ཡང་དེ་ནས་པད་མ་དབང་རྒྱལ་སྲས་ཆུང་བ་དེ་ཡེ་ཤེས་རྒྱ་མཚོ་པད་མ་དབང་རྒྱལ་ཁོ་ཡང་ཧ་གོ་གི་འདུག་བ། ད་དེ་ང་ལ་མ་སྤྲད་ཡག་གི་ང་སྤོས་འོང་དུས་བསམ་ཁོ་ཁང་པའི་འོག་ནས་སྣ་བརྙན་བརྒྱབ་བསྡད་གི་འདུག་བ། དེ་ནས་ད་ཁོ་ཚོ་དེའི་གཏེར་དེ་ག་བ་ལ་སྦས་ཡོད་ཟེར་ན་ཁང་པའི་འོག་ལ་དེ་ནས་སྟག་སྒྲོམ་དང་དེ་འདྲའི་གི་ནང་ལ་ཁང་པའི་ནང་ལ་དེ་འདྲའི་ཡོད། དེ་ནས་ཁྱེད་ཀྱི་དཀྱིལ་འཁོར་ནང་ལ་འདི་འདྲའི་ཡོད། དེ་ནས་དེ་ཚོ་ཐམས་ཅད་དེ་ནས་ཁོ་ལ་མ་སྤྲད་ཟེར། དེ་ནས་ཁྱོད་རང་གིས་ཉམས་མ་བཅུག་ཟེར། དེ་ནས་མ་འོངས་པ་དེ་ནས་བརྒྱུད་པ་དེ་ཚོ་དེ་བྱས། དེ་ནས་ཁོ་ལ་མདོ་རྒྱུད་སེམས་གསུམ་དེ་ཚོ་སྤྲད། ཁོ་གི་གོ་ནས་ཁོ་གི་ལམ་སང་རྐུ་མ་བརྒྱབ། དེ་ནས་སྒྲོམ་དེ་ཚོ་ཐམས་ཅད་ཁོ་སྟག་སྒྲོམ་ཟེར་ནོ་གི་བོང་གུ་ལ་བཀལ་བྲོས་འགྲོ་གི་འདུག་ཨ། འདྲ་གི་ལོ་རྒྱུས་ད་དེ་གཏེར་མ་གཅིག་དེ་སར་དང་། ད་དེ་ནས་ཡང་རྗེས་མ་དེ་ནས་ཁོ་ཚོ་ད་དཔེ་ཡིན་ན་ཡང་ཡང་བསྐྱར་ད་ཁོ་ཚོ་གནུབས་གི་ད་དཔེ་ནི་ད་བུ་གི་གཉིས་ལ་ད་ག་རེ་ཟེར་ཅིག་ག་རེ་ཟེར་ཁོ་ལུང་པ། ཡོན་ཏན་རྒྱ། དེ་ནས་ཁོང་གཉིས་ལ་ད་དེ་འདྲའི་གི་དེ་ཨེ་ནས་ད་གཅིག་ལ་མ་གཏོགས་གནང་ཆོག་གི་མི་འདུག་ད་ཁྱད་པར་བྱས་ན་ད་ལོག་མི་འདུག་ཟེར་ན་དེ་ནས་ཁོ་རང་གི་བཤགས་པ་བྱས་ནས་ཡང་རྗེས་མ་གཅིག་དེ་ལ་མར་དེ་བྱས་དེ་འདྲ་བོ་གི་ད་དེ་ལ་གཏེར་གྱི་ཐ་སྙད་བཏགས་གི་འདུག་དེ་འདྲ་བོ་གཏེར་མ་དེ་ཟེར་ད་ཅི་མང་པོ་ཞིག་འདུག་ཨ། ལགས་སོ། ད་དེ་ཚོ་ལ་གཅིག་གཏེར་རྒྱ་སྦས་རྒྱ་འདྲ་བོ་གཅིག་མི་རབས་འདུག་དེ་ནས་དོན་དག་ད་དཔེ་ཆ་དེ་ཚོ་རང་ཕར་སྦས་ནས་གཅིག་གཅིག་ལ་མར་སྤྲད་རྒྱུ་དེ་གཏེར་མ་གཅིག་འདུག་ད་གཏེར་མ་གཞན་དག་དེ་ག་རེ་འདུག་ཟེར་ན་ད་དྲག་སྔགས་དེ་ཚོ་སྐོར་དེ་རེད། དྲག་སྔགས་དེ་ཚོ་ཁོ་ལུང་པ་ལ་ཡང་དེ་ནས་སྤྲད་གི་མི་འདུག་ད་ཁྱོད་རང་སེམས་པ་མ་ཕམ་ཟེར། འདི་ཚོ་ད་མ་འོངས་པ་གི་ཅིག་བསྟན་པ་ལ་དེ་འདྲ་བོ་ཅིག་དེ་ནས་དེ་ཡོང་དུས་མ་གཏོགས་དེ་དེ་བྱས་ཆོག་མ་རེད། དེ་ཚོ་དེ་གནུབས་ཆེན་ཁོ་རང་རང་གི་ཕར་སྦས་ནས་དེ་ནས་ད་ལྟ་ང་ཚོ་ཨ་ནི་ད་ལུང་བསྟན་བྱས་ནས་དེ་ནས་ཁོ་ལུང་ག་རེ་ཟེར་འདི་གནུབས་ཆུང་། གནུབས་ཆུང་རེད་བས། རེད་ད་ཡང་དེ་ལ་རྒྱ་ཞང་ཁྲོམ། རྒྱ་ཞང་ཁྲོམ་རེད། རྒྱ་ཞང་ཁྲོམ། ཡང་དེ་ཚོ་ཐམས་ཅད་ཁོ་དཔེ་ཆ་རང་དེ་ཚོ་སྦས་བཞག་འདུག་བ། དཔེ་ཆ་རང་ད་དེང་སང་ང་ཚོ་དེ་འདྲ་བ་ཅིག་སྦས་ནས་ཡང་དེ་འདྲའི་གི་ལོ་རྒྱུས་དེར་མི་ངས་གནུབས་ལུགས་བཀའ་གཏེར་ཟེར་མཁན་དེ་གི་གཙོ་བོ་དེ་ནི་དེ་ལ་བཞག་བསྡད་གི་ཡོད་རེད་ལ། ལགས་སོ་ལགས་སོ། དེའི་གནུབས་ལུགས་བཀའ་གཏེར་དེ་ད་དེ་དེ་ད་ལྟ་ང་ཚོ་རྙིང་མ་ནང་ལ་ཕལ་ཆེར་དེ་ཤ་ཞེ་དྲག་བདག་པོ་རྒྱག་མཁན་མི་འདུག་ལ། ལགས་སོ། ད་དེ་ཚོ་ག་བ་སུས་བདག་པོ་བརྒྱབ་འདུག་ཟེར་ན། དེང་སང་འབྲི་གུང་གི་ནང་ལ་ཁོ་དགའ་རོགས་བདག་པོ་བརྒྱབ་འདུག་བ། འབྲི་གུང་གི་བང་མཛོད་སྐོར་ལྔ་གི་དེ་ཚོའི་ནང་ལ་འདུག་འབྲི་གུང་ཆོས་གྲགས། མགར་ཆེན་རིན་པོ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ང་ལ་གསུངས་མྱོང་། ཐེངས་མ་གཅིག་ལ་ག་རེ་ཟེར། དར་ཐང་རིན་པོ་ཆེ་ནི་གཅིག་ཚོགས་འདུ་གཅིག་སྐབས་ནས་ག་རེ་ཡིན་ན་ནི་ད་ཅིག་རྒྱ་ཞང་ཁྲོམ་གི་ཕལ་ཆེར་བཀའ་བརྒྱུད་དེ་མི་འགྲོ། ཁྱེད་རང་ཚོ་རྙིང་མ་ནང་ན་མི་འདུག་ང་ཚོ་ལ་ཕྱག་ལེན་ཆ་ཚང་ཡོད་སོང་། ཁོང་ཀུ་རེ་བྱས་ནས་སོང་ཡིན། ཕལ་ཆེར་སོང་ཡོང་བསམ་སོང་། ཨ་ལེ་འོ་རེད། དེ་མགར་ཆེན་རིན་པོ་ཆེ། མགར་ཆེན་རིན་པོ་ཆེ་ནི་ངས་དེ་ཤན་འབྱེད་དེ་ཚོ་གི་དེ་ནས་ཞུས་པ་ཡིན་ལ། ཤན་འབྱེད་དེ་ཚོ་ཞུས། སྒྲུབ་ཆེན་གྱི་ག་རེ་ཟེར་ང་ཚོ་གི་དེ་ནས་ང་རང་ཚོ་ནང་ལ་མི་འདུག་ཨ། དེ་ནས་དེ་མགར་རིན་པོ་ཆེ་གི་སྒྲུབ་མཆོད་དེ་འདྲ་གྱི་ཚོགས་འདུ་མ་ཤེས་དེ་ལ་བྱས་ནས། བྱས་ཙང་། དེ་ནས་མགར་རིན་པོ་ཆེ་ང་སྤུ་གུ་ཆུང་ཆུང་ནས་ཁོང་མཇལ་མྱོང་རེད་ལ། ང་སྤུ་གུ་ཆུང་ཆུང་གི་སྐབས་ནས་མཇལ་མྱོང་རེད། དེ་ནས་ལྷོ་གི་ང་ཚོ་དམག་འཁྲུག་གི་སྐབས་སུ་ཡང་ཁོང་མཇལ་མྱོང་རེད། བཙོན་ཁང་ནང་ནས་མཇལ་མྱོང་རེད། ང་འགག་རིན་པོ་ཆེ་དེ་ང་དཔེ་དེ་ང་ཚོ་ནང་ས་རེད། ཁོང་གི་དེ་ཤན་འབྱེད་ཀྱི་ད་ཡིན་ན་ད་དེ་ཚོ་ཁོ་ཐོག་གི་ད་ཤན་འབྱེད་ཡང་རྡོར་འདྲ་བོ་དེ་ནས་ཉུང་ཉུང་ཅིག་འདུག་བ། ལགས་སོ། ཤན་འབྱེད་ཚོ་ཡིན་ན་ད་དེ་འདྲ་བོ་འགྲོ་འོང་སྐོར་ནང་ལ་མང་པོ་འདུག་དེ་ནས་ད་ལྟ་བྱང་པ་ནང་ལ་ཏོག་ཙམ་འདུག་བ་ལ། བྱང་གཏེར། དེ་ཚོ་མང་ཆེ་བ་དེ་ནས་གཞན་དག་ནང་ལ་ཞེ་དྲག་མི་འདུག་ད་དེ་ཚོ་ག་ཚད་ད་དེ་ནས་སྔགས་པའི་བཀའ་འབུམ་དེ་ཚོ་ནང་ཏོག་ཙམ་འདུག་ད་གང་ལྟར་དེ་ཚོ་བྲིས་ཏེ་ག་ཚད་ཡོད་པ་ཅིག་ཚུར་རོགས། དེ་འདྲ་ཅིག་བྱས་ཡོད་ལ། ལགས་སོ། ད་དེ་ལ་དེ་ནས་ཀློག་བཀའ་གཏེར་ཟེར། ད་གཞན་དག་ད་ལྟ་ང་ཚོ་དཔེར་ན་གནུབས་ཀྱི་སྤྲུལ་སྐུ་རྩ་གསུམ་གླིང་པ་འདྲ་བོ་དེ་ཚོ་དཔེར་ན་རྩ་གསུམ་གླིང་པ་པོ་ཏི་མང་པོ་ཡོད་རེད། ད་དེ་འདྲ་བོ་དཔེ་མང་པོ་འདུག་ད་དེ་ཚོ་མ་འོངས་པ་གི་ག་ལེ་ག་ལེ་ཁོ་མ་ཨེ་ནི་ད་ཡང་རྒྱབ་ཆོས་འདྲ་བོ་བཞག་མ་གཏོགས་ད་དེ་ཚོ་ཐམས་ཅད་མང་ཆེ་བ་ཡང་གནུབས་ཀྱི་རང་ཅིག་རེད་མི་འདུག་བ། དཔེར་ན་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་དེ་སོགས་ཀྱི་གནུབས་ཀྱི་སྤྲུལ་པ་དེ་འདྲ་བོ་ལ་དེ་ནི་ཅིག་ཁོ་ཚོ་མ་ལུང་བསྟན་ཅིག་གནུབས་ཁོ་རང་ལ་དེ་ནི་དེའི་སྐབས་སུ་བཀའ་གཏེར་གསུང་གཏེར་བྱས་ནས་དེ་ནི་མ་ཡང་གཏེར་སྤྱི་བཏང་འདྲ་བོ་བྱས་ནས་དེ་ནི་ཁོ་ཚོ་མ་མཁའ་འགྲོའི་བརྡ་ལ་ཕེབས། དེ་ནི་གནུབས་སངས་རྒྱས་ཡེ་ཤེས་ཁོ་དབུ་ལ་བཞག་དེ་ནི་མ་འོངས་པ་ཁྱོད་རང་གི་སྐྱེ་བ་ལ་དེ་ཚོ་ད་ལྟ་ངས་དེ་ད་བྲིས་ཏེ་ད། ཨེ་ནི་གནུབས་སློབ་བཀའ་གཏེར་གྱི་ནང་ལ་དེ་ནི་དང་པོ་དེ་ནང་ལ་བཞག་གི་མེད། དེ་ཚོ་བྲིས་ད་རྒྱབ་ཆོས་ལ་མ་འོངས་པ་ག་ལེ་བཞག་དགོས་དྲན་གྱི་ཡོད་ལ། ལགས་སོ། ད་ལྟའི་ང་རང་གི་སྒེར་གྱི་བསམ་ཚུལ་ཅིག་ཞུས་ན་ཡང་དཔེ་ཁྱེད་ཀྱི་གསུང་དེ་འཐད་པ་ཡོད་ལ། ང་ཚོ་བཀའ་མ་ཡིན་ན་དེང་སང་ཁ་ཉིན་ང་ཚོ་གི་བགྲོ་གླེང་སྐབས་སུ་དེ་འདྲ་བྱུང་རེད། ཤེས་ཤེས་ནི་ད་ཤེས་ཤེས་མ་རེད། ཕལ་ཆེར་དེ་གི་ལྡེ་ར་ལྡུན་ཡིན་ཚར། གང་ལྟར་ཡང་འདི་གི་ང་ཚོ་གི་མང་ཡ་རང་གི་ཆེད་དུ་མང་པོ་ཞིག་འོ་ཅིག་བྱས་ཡོད་ན་གི་གནད་འགག་དངོས་གནས་གི་དེ་གི་ལྟེ་བ་དེ་གི་ཡང་འཕྲིན་ལས་དེ་ལ་བར་ཆད་འདྲ་བ་འདྲ་བོ་ཆགས་ཡ་ཉེན་ཁ་འདུག་ལ། དེ་ནི་ས་མཚམས་ཆེ་ཙམ་འདྲ་སྲུང་དགོས་དེ་གི་ད་ཁོ་རང་དེ་གི་འཕྲིན་ལས་དང་འབྲེལ་བ་ཡོད་པ་ཚང་མ་དེ་མ་ཡིན་པ་ཞིག་གི་རྩ་བ་དང་ཡན་ལག་དེ་གི་གཞུང་དང་རྒྱབ་ཆོས་དེ་ཁ་ཁ་བྱས་ན་དངོས་གནས་ཡག་པོ་ཡོད་ས་རེད་བ་ལགས། དེ་འདི་གི་ད་རང་ངས་དེ་ག་རང་དེ་ནི་ངས་ད་ལྟ་དེ་སྡེ་ཚན་དེ་ཡང་དཔེར་ན་རྒྱུད་འབུམ་འདྲ་བོ་ཡིན་ན་ད་ཨ་ཏི་ཨ་ཏི་གི་དེ་བཞག་ཨ་ནུ་ཨ་ནུ་དེ་ནི་ད་དཔེར་ན་མ་ཧཱ་ད་དེ་ནི་ད་གཞན་དག་ཚོ་ག་རེ་ཡང་དེ་སྡེ་ཚན་དེ་གསལ་པོ་ཕྱེ་བྱས། ལགས་སོ། ནི་དེ་ནང་བཞིན་གྱི་ད་དེ་འདྲས་སུ་བྱས་བྱས་ནས་ང་ཚོ་དཔེ་ད་གང་ཐུབ་ཅི་ཐུབ་བྱེད་ཀྱི་དཔེར་ན་ད་མ་འོངས་པ་དེ་ཚོ་ཐམས་ཅད་ཀྱི་གཅིག་ཁོ་ང་ཚོ་དཀར་ཆག་འདྲ་བོ་བྱས་ནས་མ་རེད་དེ་དེ་འདྲ་བྱས་ན་ཡང་གཅིག་ཁོ་ཚོ་ངོ་ཤེས་ཐུབ་ཡ། དེ་ནས་དེ་སོགས་ཀྱི་འདྲ་བོ་ཞིག་བྱེད་ཐུབ་ན་ཡག་པོ་འདུག་དྲན་ནས་དེ་ནས་ད་ངས་དེ་འདྲ་ཅིག་ལ་རྙིང་མ་བ་ཐམས་ཅད་ཀྱིས་དེ་ནས་ལག་པ་འཆང་གི་མི་འདུག་དེ་ནས་ད་ང་རང་གིས་ད་ཅིག་མ་འཆང་རང་འཆང་ཆགས་སོང་ལ། ལགས་སོ་ལགས་སོ། དེ་ནས་ད་དེ་མཇུག་དེ་ལ་ད་གནུབས་ཆེན་པོ་ཟེར་བ་དེ་སྤྱིར་བཏང་གི་ང་སྔ་ཆོས་ཡང་གནུབས་ཆེན་པོ་དེ་གི་གནུབས་ཀྱི་རྒྱལ་པོ་ཆེ་དང་འབྲེལ་བའི་ཁ་ཅིག་ཟེར་བའི་རྩོམ་འདྲ་བོ་ཞིག་ག་བྲིས་མྱོང་། ད་འདི་ཤེས་ཀྱི་ན་ཡོད་ས་ཡོད། ཨོ་ཁྱེད་ཁ་ད་ལ་གནང་སོང་། ཨོ་ད་དེ་རེད་ལགས། དེ་གི་གནུབས་ཀྱི་རྒྱལ་པོ་ཆེ་དང་སྦྱར་བའི་ཐོ་བྲིས་ཟེར་བ་ཞིག་ཡོད། དཔེ་དེ་འདྲ་བོ་ཡིན་དུས་དངོས་གནས་ཀྱི་ཅིག་གནུབས་ཀྱི་རྒྱལ་པོ་ཆེ་དང་མཇལ། གནུབས་ཆེན་པོ་དེ་གི་སངས་རྒྱས་ཡེ་ཤེས་ཀྱི་བསམ་གཏན་མིག་སྒྲོན་དང་མཇལ་འོང་དུས་གི་ད་རང་བཞིན་གྱི་ག་རེ་ཟེར་དགོས་ར་ཅིག་དངོས་གནས་ཀྱི་ང་ཚོ་གི་ཕ་ཆོས་ཟེར་བ་དེ་ད་འདི་འདྲ་ཅིག་ཡིན་ས་རེད་བསམ་ཡ་འདྲ་བོ་དང་མེས་པོ་ཟེར་བ་དེ་འདི་འདྲ་ཅིག་ཡིན་པ་རེད་ཟེར་བ་དེ་སྤྱིར་བཏང་གི་དཔེར་ན་ང་ལ་ཡང་ན་སྔ་མོ་དཔལ་རོང་ཟོམ་ཆེན་པོ་རེད། གནུབས་ཆེན་པོ་རེད། ཨ་རོ་ཡེ་ཤེས་འབྱུང་གནས་རེད། གཉགས་ཆེན་ཛྙཱ་ན་ཀུ་མ་ར་རེད། ད་ང་ཚོ་གི་དེ་གཉན་དཔལ་དབྱངས་ལ་སོགས་པ་འདིའི་རིགས་དེ་ལ་ད་བཻ་རོ་ཙ་ན་ད་དེ་ཚོ་ད་སྤྱིར་བཏང་གི་ཡོངས་གྲགས་འདྲ་བོ་ཆགས་བསྡད་ཡོད་རེད། མཚན་ཙམ་མ་མཐའ་ཡང་དེ་འདྲ་ཡོང་དུས་དམིགས་བསལ་གྱི་ང་ཚོ་གི་ཅིག་དེ་ལ་ཅིག་ད་ཅིག་གཞན་དང་མ་འདྲ་བའི་ཅིག་ད་རྒྱུ་ཅིག་ཡིན་ན་རྒྱུ་རྙིང་ཚོར་བ་ཅིག་གཟི་ཅིག་ཡིན་ན་ད་ཕལ་ཆེར་གཟི་རྙིང་དང་གཟི་གསར་རྣམ་པ་ལྟ་བུ་དང་གཞན་པ་མི་འགྲིག་ཡག་པོ་མ་རེད་ལབ་གི་མེད་དེ། གང་ལྟར་ཡང་མ་འདྲ་བ་ཞིག་ངས་བདག་པོ་རྒྱབ་དགོས་ཡ་དམིགས་བསལ་ཞིག་ལ་ཚོར་གི་ཡོད། དེ་འདྲ་ཡིན་དུས་ཁྱེད་ཀྱིས་ཡང་དེའི་འཕྲིན་ལས་དེ་དཔེ་རྩ་འཛིན་གནང་བ་དེ་དཔེ་བཀའ་དྲིན་ཆེན་པོ་སྙིང་མ་རྗེ་ད་དེ་རེད་བསམ་གི་འདུག་དེ་འདྲ་ཡིན་དུས་ངས་གཤམ་གྱི་དྲི་བ་དེ་ད་ཚུར་མདོར་འདྲ་བོ་ཅིག་བསྡུ་གི་ཡིན། དེ་འདྲ་ཡིན་དུས་ཀྱི་ཁྱེད་ཀྱི་དེ་གི་གནུབས་ཆེན་པོ་གི་ད་རྣམ་ཐར་དང་ང་ཚོ་གི་བདག་པོ་རྒྱབ་དགོས་ཡ་གི་ད་ཅིག་ཆེ་བ་འདྲ་བོ་དེ་དོན་ཚན་གསུམ་འདྲ་བོ་ཞིག་གི་ཐོག་ནས་གསུངས་ན་རེད། ད་སྤྱིར་བཏང་གི་ཁྱེད་ཀྱི་དགོངས་གཞི་ལྟར་དུ་གསུངས་ན་རེད། ད་ཅིག་གནུབས་ཆེན་པོ་དེ་དེ་འདྲའི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ད་ཁྱེད་སྒེར་གྱི་དེ་གི་ཡང་ཅིག་སྐུ་ཚེའི་ནང་ད་སྐྱེ་བ་སྔོན་མ་གི་ལས་འབྲེལ་ཙམ་མ་ཡིན་པར་སྔ་འགྱུར་སྤྱིའི་ངོས་ནས་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། ལགས་སོ་ལགས། ད་ང་རང་འདི་ལ་ཞིབ་འཇུག་འདྲ་བོ་བྱས་བསྡད་ཀྱི་ཡོད་ར། དེ་ང་རང་གི་ད་དེ་ལས་དེའི་ཁྲོད་ཀྱི་གཟིགས་སྣང་རེད་བ་ད། དེ་ང་རང་གི་ལྟ་སྟངས་རེད་བ། ང་རང་གི་དེ་ནི་གནུབས་ཆེན་པོ་ལས་ལྷག་པ་འདྲ་ཅིག་མཐོང་རོགས་བྱེད་ཀྱི་མི་འདུག་ག་བ་ལ་བལྟས་ན་ཡང་། ལགས་སོ། རེད་བ། ད་གནུབས་ཆེན་པོ་དེ་དེ་ནི་གུ་རུ་གི་ད་ག་རེ་ཟེར་རྗེ་འབངས་སྙིང་གི་བུ་དགུ་གི་ནང་ལ། ཁོ་ད་འཇམ་དཔལ་སྐུ་ཡི་བཀའ་བབས་དེ་ནི་དང་པོ་དེ་ཡིན་མ་ཞིག་རེད་འདུག་བ་ལ། ལགས་སོ། དེ་ནས་ད་དེ་ནི་ང་རང་ཚོ་གི་དཔེར་ན་ད་སྔ་འགྱུར་ཟེར་མཁན་དེ་དཔེར་ན་ད་ང་ཚོ་དཔེར་ན་ད་ལྟ་ཨེ་ནི་སྔ་འགྱུར་ཟེར་མཁན་དེ་བཀའ་གཏེར་གཉིས་ལ་བཞག་དགོས་ཀྱི་ཡོད་རེད། ད་དེ་ཡང་གཙོ་བོ་སྔ་འགྱུར་མིང་བཏགས་ས་དེ་ཁོ་བཀའ་མ་རེད་བ་ལ། ད་ཁྱེད་ཀྱིས་ད་ལྟ་དེ་ནི་རོང་ཟོམ་གྱི་དེ་ལ་དེ་གནང་གི་འདུག་དེ་ང་དཔེ་དགའ་གི་འདུག་ག་རེ་རེད་ཟེར་ན། ད་ང་ཚོས་དེ་ནི་སྔ་འགྱུར་གྱི་ད་དང་པོ་ང་ཚོ་སྔ་འགྱུར་ཟེར་མཁན་དེ་ངས་ག་འདྲ་ཅིག་ལ་འགོ་ཚུགས་ དགོས་ཀྱི་རེད་བསམ་གྱི་འདུག་ཟེར་ན། སྔ་འགྱུར་ཟེར་མཁན་དེ་ཐོན་མི་སམ་བྷོ་ཊ་ནས་འགོ་བཙུགས་ནས། དེ་ནས་ད་རོང་ཟོམ་པཎ་ཆེན་མ། རོང་ཟོམ་པཎ་ཆེན་ལ་བར་གྱི་མདོ་སྔགས། ད་དེ་ནང་བཞིན་ང་ཚོ་ཡོད་ཚད་དེ་སྔ་འགྱུར་རེད་མ་གཏོགས། དེ་ནས་སྔ་འགྱུར་ཟེར་མཁན་དེ། དེ་ནས་ང་ཚོ་སྔ་འགྱུར་ཟེར་ན་མདོ་སྒྱུ་སེམས་གསུམ་རེད་གཅིག་པུ་ཟེར་འདུག་བ། དེ་ཁོ་ཚོ་ག་རེ་ཟེར་ཨེ་ནི་གསང་སྔགས་སྔ་འགྱུར་གསང་སྔགས་གཅིག་པུ་མི་རེད་མི་འདུག་བ། དེ་མདོ་སྔགས་ཐམས་ཅད་ཁོ་ཚོ་ད་དེ་ལ་སྔ་འགྱུར་གྱི་ནང་ལ་བརྩི་བསྡད་ཀྱི་འདུག་བ། ད་དེ་གི་སྔ་འགྱུར་གྱི་ནང་ལ་སྤྱི་བཏང་གི་ད་ཨེ་ནི་སྔགས་ཀྱི་ནང་ལ་བྱས་ན་དེ་ནི་ཨེ་ནི་ད་ལྟ་དེ་ཆགས་ཡོད་རེད་བ་ལ། ཨེ་ནི་ད་མདོ་སྒྱུ་སེམས་གསུམ་དེ་ཆགས་བསྡད་ཡོད་རེད་བ་ལ། ལགས་སོ། མདོ་སྒྱུ་སེམས་གསུམ་དེ་ཨེ་ནི་ད་གཙོ་བོ་ད་ལྟ་ང་ཚོ་ག་རེ་ཟེར་ད་ཨེ་ནི། གང་ལྟར་ད་ཚོད་མཇུག་སྡོམ་འདྲ་བོ་ཅིག་ཞུས་པ་ཡིན་ན། ད་དཔེར་ན་ངས་ད་དཔེར་ན་ད་ཁྱེད་ལ་ཚིག་ལས་སླ་པོ་འདྲ་ཅིག་ཞུས་པ་ཡིན་ན། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོང་པས་ད་གངས་ཅན་གྱི་ལྗོངས་ལ་ཚང་མས་ཅིག་ཚད་ཐུབ་ལ་བརྩི་མཁན། ད་ཁོང་པས་ད་ལྟ་ང་ཚོ་མཁས་པ་དང་དེ་ནི་དེ་འདྲ་ཅིག་ད་ནི་ཅིག་ད་ཨེ་ནི་ཚང་མས་ཁས་ལེན་ཡ་འདྲ་ཅིག་རེད་བ་ལ། ད་ཁོང་གི་དཔེར་ན་གངས་ཅན་གྱི་ལྗོངས་ཀྱི་དམིགས་བསལ་གྱི་དེ་འདྲ་ཅིག་བཞག་འདུག་བ། ག་རེ་ཟེར་ཨེ་ནི། ག་རེ་ཟེར་དགོས་རེད། གངས་ལྗོངས་བསྟན་པའི་སྲོལ་འབྱེད་25འི་གསོལ་འདེབས་ཟེར་མཁན་ཅིག་མཛད་འདུག་བ་ཁོང་གིས། ལགས་སོ་ལགས་སོ། དེ་མཁྱེན་བརྩེ་རིན་པོ་ཆེ་གིས་སྔོན་མ་ད་བཀའ་འགྱུར་གནང་དུས་ཀྱི་སྐབས་སུ་ཉི་མ་རྟག་པ་ལ་དེ་ནས་དེ་གསུངས་དེ་ནས་ང་ཚོ་བ་ཕལ་ཆེར་བློ་ལ་འགྲོ་འདྲ་འགྲོ་བ་རེད། ད་དེ་ནང་ལ་སྤྱི་བཏང་གི་ད་ཨ་ནི་སྤྱི་བཏང་གི་ང་རང་ཚོ་ད་ཤིང་རྟ་བརྒྱད་ཟེར་ན་དེ་ནས་ང་ཚོ་ད་འཇམ་མགོན་ཀོང་སྤྲུལ་ཚུར་བསྡུས་རེད་ཡ། ད་དེ་ལ་སྔ་འགྱུར་བཀའ་གཏེར་ཡིན་ན་ཡོད་ཡོད་མ་བྱས། ལགས་སོ། ད་དེ་གི་སྔ་འགྱུར་བཀའ་མ་གི་དེ་ལ་ད་དེ་ནང་འཇམ་དབྱངས་མཁྱེན་བརྩེ་དབང་པོ་ག་རེ་ཟེར་གནང་ཡོད་རེད་ཟེར་ན། དཔེར་ན་ད་ལྟ་སྔ་འགྱུར་བཀའ་གཏེར་རེད་ཟེར་དེ་ནས་དེ་ནང་ནས་ཁ་ཐོག་དེ་ཡོད་རེད་བ། དཔེར་ན་བཀའ་བརྒྱུད། ས་སྐྱ། བཀའ་གདམས། དགེ་ལུགས་ཟེར་ནས་ཁོ་ཚོ་དེ་ལྔ་ལ་གཙོ་བོ་ཕྱེ་འདུག་བ། ལགས་སོ། གངས་ཅན་སྲོལ་འབྱེད་25ནང་ལྔ་ལྔ། ད་དེ་ནང་ལ་དེ་འདྲ་གསུངས་ཡོད་འདུག་བ། དུས་གསུམ་སངས་རྒྱས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་འཚོ་ཆོས་རྒྱལ་ཁྲི་སྲོང་བཅས། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ་འོད། བཀའ་གཏེར་ཤིང་རྟ་ལྔ་ལ་གསོལ་བ་འདེབས་ཟེར་མཁན་ཅིག་འདུག་བ་ལ། ལགས་སོ། ད་མཁན་སློབ་ཆོས་གསུམ་སྔ་འགྱུར་རང་ལ་བརྩི་རྒྱུ་ཡོད་མ་རེད། མཁན་སློབ་ཆོས་གསུམ་ཟེར་ན་ད་ང་ཚོ་ཨེ་ནི་གངས་ཅན་གྱི་བསྟན་པ་ཡོངས་རྫོགས་ཀྱི་ཁོ་ད་ཆེན་པོ་དེ་ཁོང་རྣམ་པ་ལ་བཞག་དགོས་རེད། དེ་གཞན་ལ་བཞག་ན་དེ་ནི་བོང་བུ་བཞག་ན་མ་གཏོགས་ཁོ་ཡོད་མ་རེད། ལགས་སོ། ད་དེར་བརྟེན་ནས་ད་གང་ལྟར་དེ་ནི་ཨེ་ནི་ད་བཀའ་མའི་གི་སྲོལ་འབྱེད་དེ་དེ་ནི་ད་ཐ་མ་ནས་དེ་གནུབས་སངས་རྒྱས་ཞེས་བཞག་འདུག་བ། གནུབས་ཆེན་སངས་རྒྱས་ཟེར། ག་རེ་རེད་ཟེར་ན། ད་མདོ་སྒྱུ་སེམས་གསུམ་དེ། ད་ཐ་མ་དཔེར་ན་སྒྱུ་འཕྲུལ་དེ་ཚོ་ཐམས་ཅད་བསྙགས་ནས་དེ་ནས་ཐ་མ་གནུབས་ལ་བབས་འགྲོ་རེད། ག་རེ་ཟེར་ན་གནུབས་ཁོང་དེ་ནས་ལོ་ཆེན་པོ་བཞུགས་པ་རེད། དེ་ནས་སྐབས་སུ་བརྒྱུད་པ་ཡུན་རིང་པོ་བརྒྱུད་པ་ཐམས་ཅད་ཚོགས་ཀྱི་གནུབས་ལ་ཐུག་འགྲོ་འདུག་ད་ཨེ་ནི། ད་ཨ་ནི་ཡོང་བ་ད་བཤད་མ་དགོས་པ་རེད་བ། ད་ཀུན་འདུས་རིག་པའི་མདོ་ལས་དེ་ནི་ང་ཚོ་ག་རེ་ཟེར་ད་ཚང་མ་ཁོ་ཚོ་ཨེ་ནི་ད་ཐུག་ས་ཚང་མ་ད་ཁོ་ཚོ་གནུབས་ཆེན་ལ་ཐུག་བསྡད་རེད། དེ་ནི་དེ་ནང་བཞིན་ད་མན་ངག་ཨ་ཏི་ཡོ་ག་ལ་ཡང་ད་ཅིག་ང་རང་ཚོ་འབུམ་པ་དང་ཨེ་ནི་ད་ཤེས་རབ་སིང་ཧ་དང་དེ་ནི་ད་ང་རང་ཚོ་བཻ་རོ་དང་དེ་སོགས་ནས་ཐ་མ་ད་གང་ལྟར་དཔེར་ན་དེ་ནི་གནུབས་ལ་ཐུག་འགྲོ་གི་འདུག་བ། གནུབས་ཆུ་བོ་གཅིག་འདྲེས་ཟེར་ན་སྨིན་གླིང་གི་ད་ལྟ་ང་ཚོ་ག་རེ་ཟེར་གནུབས་ཆེན་ཆུ་བོ་གཅིག་འདྲེས་ཟེར་མཁན་དེ་ནི་ག་རེ་ཟེར་དེ་གི་བླ་བརྒྱུད་ཀྱི་ནང་ལ་དེ་ནི་ཁོ་ཚོ་ཆ་ཚང་ཁོ་ཚོ་གནུབས་ལ་ཚང་མ་ཚོ་བསྡུ་ཡ་དེ། དེར་བརྟེན་ད་བཀའ་མའི་ཤིང་རྟ་འདྲ་བོ་དེ་གནུབས་ཟེར་ནས་བཞག་འདུག་བ། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ་འོད་ཟེར། ད་གཏེར་མའི་ཤིང་རྟ་དེ་ཉང་ཉི་མ་འོད་ཟེར་ལ་བཞག་གི་འདུག་དེར་བརྟེན་ནི་ད་ང་ཚོ་ཁྱེད་ཀྱི་དེ་ནི་དང་པོ་འདྲ་བོ་ཅིག་གལ་ཆེན་པོ་ཟེར་ན་ངས། དཔེར་ན་ད། ཨ་ནི། ད་དེ་གཅིག་གལ་ཆེན་པོ་གཅིག་རེད་འདུག་དྲན་འདུག་ལགས་སོ་ལགས་སོ། ཨ་ནི་དེ་མ་ཚད་པ་ད་ང་རང་ཚོ་གི་དཔེར་ན་ད་ལྟ་ཨ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་དེ་ནི་ད་ཡང་། ངས་དེ་ང་རང་གི་བསམ་ཚུལ་ཞིག་ཟེར་ན་འདྲ་གོ་བ་ལེན་ཕྱོགས་ཅིག་རིན་པོ་ཆེ་ཅིག་ཤོད་བསམ་སོང་ལ། དེའི་བར་དུ་ད་སྤྱི་བཏང་གི་ཡང་ང་ཚོ་གི་སྔ་འགྱུར་གི་བསྟན་པ་གི་སྲོལ་འབྱེད་ཟེར་འོང་དེ་ཡང་མཁན་སློབ་ཆོས་གསུམ་མ་རེད་རིན་པོ་ཆེ་གསུང་གི་ཡོད་མ་རེད་བསམ་གི་འདུག་ད་ཡིན་ནའང་མཁན་སློབ་ཆོས་གསུམ་དེ་སྤྱི་བཏང་གི་ཁུར་ཡིན་པ་བྱས་ནས་ཡར་རྩ་ཆེན་པོ་བྱས། དེ་བྱས་དེའི་སྒང་ལ་ད་གཏེར་མ་དང་བཀའ་མ་གཉིས་ལ་དམིགས་བསལ་གི་དེའི་འོག་ལ་ད་ཚབ་མཚོན་གི་མི་སྣ་གཉིས་འདྲ་བོ་བཞག་དགོས་ན་ད་ཉང་དང་ནི་དེ་ནས་གནུབས་གཉིས་ཀ་བཞག་འདུག་ད་དེ་གསུང་གི་ཡོད་རེད་བ་ད། དེ་རེད་དེ་རེད། ད་གོ་བ་ལེན་ཕྱོགས་འདྲ་བོ་ར་མ་གཏོགས་ཡང་ཁ་ཤས་སུ་ལ་འོ་ད་དེ་ང་དེ་ཤིང་རྟ་མ་རེད་གཉིས་རྐྱང་པ་རེད་ཟེར་བ་འདྲ་བོ་གོ་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་རེད་རེད། གཙོ་བོ་དེ་དེ་གསུང་གི་ཡོད་རེད་བ་ལ། འོ་གཙོ་བོ་དེ་རེད། གཙོ་བོ་དེ་ནི་གནུབས་དང་ཉང་གཉིས་བཞག་འདུག་བ་ལ། ལགས་སོ་ལགས་སོ། གཏེར་མ་གི་ཚབ་མཚོན་དེ་ཉང་བྱས། བཀའ་མ་ཉང་གི་སྔོན་ལ་གཏེར་སྟོན་དུ་བྱུང་ཡོད་རེད་བ། རེད་རེད་རེད། ཡིན་ན་ཡང་ད་ཡོངས་གྲགས་ད་དེ་ཅི་ཡོང་རེད་དེ་ཁོ་ཚོ་དེ་ནི་ཉང་ཆགས་པ་རེད་བ། རེད་རེད་རེད། ད་དེ་མ་ཚད་དེ་ནི་ང་ཚོ་ད་ཨེ་ནི་བཤད་རྒྱུད་སྡིག་པའི་ཀ་ཆེན་ཨེ་ནི་ སྐྱོ་ཡོད་རེད་བ། རེད། ནང་ནས་དེ་ནས་ཡང་ང་རང་ཚོ་འཇམ་མགོན་ཀོང་སྤྲུལ་དེ་ཚོ་གི་དེ་ནས་དཔེ་ད་ལྟ་ང་རང་ཚོ་གི་ཐ་མ་སྣོད་བར་དུ་བཞག་གི་འདུག་དཔེར་ན་སྐ་ཅོག་ཞང་གསུམ། དེ་ནས་ད་ལྟ་ང་ཚོ་ཨེ་ནི་འབེ་རོ་སྣུབས། དེ་ནས་སྣུབས་དེ་ནས་ག་ཚོ་གི་ད་དེ་ནས་མ་ག་རེ་ཟེར་དགོས་རེད། དེ་འདྲ་ཚིག་ཅིག་ནས་ད་སྔ་འགྱུར་གི་ཚུགས་སུ་ཅིག་ནས་བཞག་གི་འདུག་ལ། ལགས་སོ་ལགས་སོ། ད་སྒྲུབ་བརྒྱུད་བཤད་བརྒྱུད་གཉིས་ཀ་དེ་ནས་སྣུབས་ལ་ད་གཅིག་དེ་ནས་གཅིག་ལ་ཐུག་འགྲོ་གི་འདུག་ལགས་སོ། ད་ལྷག་པར་དུ། དེ་ནས་ང་ཚོས་ད་བསྟན་པ་ག་ཚོད་ད་སྔ་འགྱུར་གྱི་བསྟན་སྔ་འགྱུར་རང་མ་རེད་ད། སྔ་འགྱུར་རང་རེད་བ་ཡ། སྔ་འགྱུར་གྱི་ད་བསྟན་པ་དེ་ཚོ་སྐབས་སུ་ད་ཆག་འཇིག་ཆེན་པོ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། དེ་ནས་ད་ང་ཚོ་ཨེ་ནི་འུ་དུམ་བཙན་པོ་གི་སྐབས་སུ་ད། དེ་ནས་ད་བསྟན་པ་ཐམས་ཅད་བརླག་པ་རེད་བ། ལགས་སོ། བསྟན་པ་ཐམས་ཅད་བརླག་ནས། དེ་ནས་ད་ང་རང་ཚོ་འདུལ་བའི་བསྟན་པ་ཧ་ལམ་ད་དབུས་གཙང་གི་ཕྱོགས་ལ་མེད་པ་བྱུང་ནས། དེ་ནས་ད་འདུལ་བ་དྲི་ཆབ་ཅིག་བཀལ་ནས་བྲོས་སོང་རེད་ཟེར་མཁན་ཅིག་ཡོད་པ་རེད། དེ་ནས་མ་མཐའ་མ་ཡར་འཛོམས་འོང་དུས་མི་གཉིས་ཀྱིས་དེ་ནས་མ་གཏོགས་ཁོ་ཚོ་གསུམ་ཡང་འཛོམས་མ་ཐུབ་པ་གི་ས་ཆ་ཅིག་ལ་སླེབས་སོང་རེད། དེའི་སྐབས་སུ། དེ་གི་སྐབས་སུ་དེ་ནས་ད་ང་ཚོ་མཐའ་མ་དེ་ནས་གནུབས་ཆེན། ད་ཁོ་རང་གི་ཆུང་མ་དེ་ལ་དེ་ནི་ད་ངས་བསྟན་པ་བསྣུབས་ཚར་ཡིན་ཟེར་ནས་ཁོ་གི་ད་དཔེ་སྦོ་ཤོབ་བཤད་དུས་སྐབས་སུ་ཁོ་རང་གི་ འུ་དུམ་བཙན་པོ་གི། འུ་དུམ་བཙན་པོ་གི། དེ་ནི་ཁོ་རང་གི་ཆེན་མ་ཟེར་གི་འདུག་བ། ད་མནའ་མ་ཆེ་བ་ཡིན་ཟེར་བ། སྣ་ནམ་བཟའ་གི་ཁྱོད་ད་ལྟ་འུར་སྒྲོག་རྒྱབ་ཆེ་དྲགས་རེད། ད་ལྟ་གནུབས་སངས་རྒྱས་ཡེ་ཤེས་ཟེར་མཁན། དེ་ནི་ག་རེ་ཟེར་སྔགས་པ་500་གི་བདག་པོ། དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་དེ་ཚོ་ཁྱོད་ད་ལྟ་མེད་པ་བཟོ་མ་ཐུབ་པ་དེ་ད་ལྟ་ཁྱོད་ཀྱི་བསྟན་པ་བསྣུབས་ཚར་ཡིན་ཟེར་ན་ཁྱོད་དཔེ། ཁྱོད་རང་ད་ལྟ་དེ་ནི་སྔ་དྲགས་རེད། སྔོན་མ་ཁྱོད་རང་གི་སྲས་སྐྱོག་མེད་པ་བཟོ་རྒྱུ་དེ་ཚོ་ལས་ལྷག་པ་དེ་ནི་ད་ལྟ་ཁོ་ཚོ་བསྡད་འདུག་རེད་ཟེར། དེ་ནི་ཁོ་ཚོ་གནུབས་སངས་རྒྱས་ཡེ་ཤེས་དེ་ནི་སྐད་བཏང་འདི་དེ་འདུག་བ་ལ། གནུབས་སངས་རྒྱས་ཡེ་ཤེས་སྐད་བཏང་ནི་དེ་ནི། ཤོག་ཟེར། དེ་ནི་དེ་ཁྱོད་སུ་ཡིན་ཟེར། ད་ཁྱོད་མིང་ག་རེ་རེད་ཟེར་གི་འདུག་བ། ཁྱོད་རང་མིང་ག་རེ་ལས་ཀ་ག་རེ་བྱེད་གི་ཡོད་ཟེར། དེ་ནི་ཁོང་གི་ཁ་བ་ཟེར་ཁོང་ལ་དེ་ལབ་གི་འདུག་བ། འོ་དེ་ང་གནུབས་སངས་རྒྱས་ཡེ་ཤེས་ཡིན་ཟེར་གི་མི་འདུག་ག་རེ་ཟེར་ང་དཀོན་མཆོག་དཀོན་མཆོག་སྔགས་པ་ཡིན་ཟེར་གི་འདུག་བ། ལགས་སོ། དཀོན་མཆོག་སྔགས་པ། ག་རེ་ཟེར་ན། ད་ང་ཚོ་གི་དཀོན་མཆོག་སྡེ་གསུམ་ནང་ལ་ཁོ་ཚོ་ག་རེ་ཟེར་དགེ་འདུན་དཀོན་མཆོག་གི་ད་ཁོ། འདུལ་བའི་གི་ད་ཁོ་མ་གཏོར་ཚར་རེད་དེ་ད་རང་ཁོ་དགེ་འདུན་དཀོན་མཆོག་ཅིག་བསྡད་བསྡད་གི་འདུག་རེད་རེད་རེད། ད་དཀོན་མཆོག་སྔགས་པ་ཡིན། ལས་བསྟན་པ་སྲུང་གི་ཡོད་ཟེར་གི་འདུག་ལས་བསྟན་པ་སྲུང་གི་ཡོད། བསྟན་པ་ངས་བཤིག་ཚར་ཡིན། དེ་ཁྱོད་ལ་ནུས་པ་ག་རེ་ཡོད་ཟེར་གི་འདུག་དེ་ནས་ཁོང་གིས་ད་ལྟ་ཨེ་ནི་ངས་སྔགས་ཙམ་བགྲངས་པའི་གི་ཡིན་ན་ཁོ་རྒྱལ་པོ་ལ་གུས་བཀུར་དེ་བྱས་ནས་ཆེ་བ་རྒྱལ་པོ་ཆེན་པོ་གསོན་དང་ངས་སྔགས་ཙམ་ཅིག་གི་དེ་ནི་བགྲངས་པ་གི་དེ་ནི་ནུས་པ་ལ་ཟེར་ནས་དེ་ནི་ཁོ་སྡིགས་མཛུབ་བསྟན་པའི་སྐབས་སུ་སྡིགས་མཛུབ་ཀྱི་སྟེང་ལ་སྡིག་པ་ར་ཙ་གཡའ་གྲི་པོ་ཙམ་དགུ་བརྩེགས་སུ་ཡོད་པ་མཐོང་ནས། དེ་ནས་རྒྱལ་པོ་དཔལ་ཁོ་རང་ཚོ་ཨེ་ནི་སྐྲག་ནས་ད། ཨེ་ནི་སྔགས་འཆང་གི་སྐུ་ལ་མི་བསྡོ་ཟེར། ཆོས་མཛོད་བཅུག་ཟེར། ད་རུང་ཡང་ངའི་ནུས་པ་ལ་གཟིགས་དང་ཟེར། དེ་ནི་ཁོ་ཚོ་མ་དེ་ནི་སྡིགས་མཛུབ་ཕར་ད་ལྷ་ས་གི་གྲིབ་ཟེར་མཁན་གྱི་རི་རྩེ་ལ་དེ་ནི་ཁོ་ཚོ་ཕར་བལྟས་ནས་རི་དེ་ཚོ་མ་ཐོག་གི་ཚ་བ་གཏོར་ནས་ད་གོས་དཀར་ལྕང་ལོ་སྡེ་དང་བཅས་པ་ཐམས་ཅད་ལ་དེ་ནི་ངས་ད་ཁོ་ཚོ་ཨེ་ནི་ད་དགྲ་མི་བྱེད་ཟེར། དེ་ནི་ཅི་བདེར་ཆོས་མཛོད་ཟེར་ན་དེ་ནི་མདོ་རྒྱུད་སེམས་གསུམ་དེ་སྲུང་སྐྱོབ་བྱེད་ཀྱང་ངས་འདི་ཁོ་ཚོ་གནུབས་ཀྱི་ད་ཁོ་ཚོ་ག་རེ་ཟེར་དེ་ནི་བཀའ་དྲིན་རེད་འདུག་དྲན་པ་རེད་ངས། ལགས་སོ། ད་དེ་ནི་ག་རེ་ཟེར་ད་དེ་ག་གཉིས་པ་ཡིན། ཁྱེད་ཀྱིས་གསུམ་གསུངས་འདུག་བ། ད་གསུམ་པ་དེ་ག་རེ་ཡིན་ཟེར་ན་དེ་ནི་ད་ལྟ་ང་རང་ཚོ་གི་ད་ང་ཚོ་རྒྱུད་ཀྱི་ནང་ལ་བལྟས་ན་འགྲིག་ཡོད་རེད། དཔེར་ན་ད་ལྟ་ད་ཨེ་ནི་ང་ཚོ་ག་རེ་ཟེར་དགོས་རེད་གོ། ད་མདོ་སྒྱུ་སེམས་གསུམ་གི་ཐོབ་ཡིག་བརྒྱུད་ཡིག་ད་དཔེར་ན་ལྔ་པ་ཆེན་པོ་ལ་སོགས་པ་ད་ཁོ་གོང་མ་རྣམས་བརྒྱུད་ཡིག་གི་ནང་ལ་མར་བལྟས་པ་ཡིན་ན། དེ་ནས་ཚང་མ་གི་ད་ཅིག་འདུས་མདོ་ནས་གནུབས་འདི་ཁོ་ཚོ་མར་བབས་མ་ཡོང་པ་ཅིག་མེད་ཀྱོག་དེ་ནས་ད་ལྟ་བར་དུ་རྒྱུན་མ་ཆད་པ་ཅིག་ཡོད་བསྡད་ཀྱོག་ད་དེ་འདྲའི་སེ་བྱེད་དུས་སྐབས་སུ་ད་དེ་གི་བར་ལ་ཁོང་གི་དངོས་གནས་བསྟན་པའི་སྲོག་རྩ་དེ་མཐུད་པ། དེ་ནས་ང་ཚོ་ད་དཔེར་ན་ད་ང་ཚོ་ད་དེང་སང་ད་ང་ཚོ་ཨ་ནི་ང་ཚོ་མང་པོ་ཡོད་རེད་བ། སྟོད་སྨད་བར་གསུམ་དེ་ནས་ང་ཚོ་ཅིག་ག་ས་ག་ལ་ད་ཅིག་ཨ་ནི་ད་ག་རེ་ཟེར། ཨ་ནི་རྙིང་མའི་དགོན་ཆེན་མང་པོ་ཡོད་རེད། རྙིང་མའི་བརྒྱུད་འཛིན་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ཐ་མ་ད་ང་ཚོས་དེ་ནི་གང་ལྟར་ད་སོ་སོར་གནུབས་གསུམ་ལ་ཐུག་འདུག་རེད། སོ་སོར་གནུབས་གསུམ་ནི་ད་གང་ལྟར་དེ་ཚོ་ཐམས་ཅད་ནི་བར་ས་གི་མཐུད་རྒྱབ་ས་འདྲ་དེ་མང་ཆེ་བ་དེ་ནི་གནུབས་ནི་མར་མཐུད་བསྡད་ཡོད། དེ་ངས་གལ་ཆེན་པོ་རེད་འདུག་དྲན་གྱི་ཡོད་ལ། ལགས་སོ། དེ་ནས་ད་དེ་རིང་གི་ཡང་དུས་ཚོད་ཀྱི་དབང་གིས་དེ་ནས་ང་སྤང་གཡོག་གི་བཀའ་མོལ་དེ་རྩ་བའི་ཆ་ནས་དྲི་བ་དེ་དེ་ནས་ད་ག་རང་ཡིན། དེ་ནས་མཇུག་ཏུ་ད་ཐ་མ་ཐད་ལ་རིན་པོ་ཆེ་གི་དེ་ནས་འཛམ་གླིང་གི་ད་ས་ཆ་གང་སར་བཞུགས་པའི་ཟེར་ན་འདྲ་འདྲ་དེ་འདྲའི་གི་ཅིག་ད་ཅིག་ སྔ་འགྱུར་རྙིང་མ་པ་ཡིན་ན་རེད། སྤྱིར་བཏང་གི་དེ་གི་དེ་བསྟན་པ་སྤྱིའི་ནོར་བུ་ཡིན་དུས་རྙིང་མ་ཁོ་ན་ཡིན་དགོས་ཡ་ཡོད་མ་རེད། ལག་ལེན་གྱི་ཐོག་ནས་ཡང་དངོས་གནས་དཔེར་ན་ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ལྟ་བུ་རེད། ད་ལྟ་འབྲི་གུང་ལྟ་བུ་རེད། མང་པོ་ཞིག་གིས་ཡང་དེ་གི་ཅིག་སྔ་འགྱུར་རྙིང་མ་རང་མིན་ན་ཡང་བདག་པོ་བརྒྱབ་ཡོད་རེད། གང་ལྟར་ཡང་གནུབས་ཆེན་པོ་གི་དེ་གི་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་མཛད་པ་དང་གསུང་ལ་དེ་ནི་ཅིག་དགའ་དད་སྤྲོ་སེམས་ཡོད་མཁན་དེ་ཚོ་གིས་ཨ་ནི་འབྱུང་འགྱུར་གྱི་ཆ་ལ་དེ་གི་ཅིག་དེའི་ཕྱོགས་ལ་དམིགས་བསལ་གྱི་ཅིག་ད་ཅིག་དོ་སྣང་གནང་དགོས་ཡ་ཟེར་ན་འདྲ་འདྲ། དེ་འདྲའི་གི་རིན་པོ་ཆེ་ལ་ཡང་ཅིག་གཞེན་སྐུལ་ཟེར་ན་འདྲ་འབོད་སྐུལ་འདྲ་བོ་དེ་འདྲ་ཡོད་པས་ལགས། དེ་ཡོད་ན་གསུང་རོགས། ཉུང་ཉུང་ཞིག་ཨོ་ལགས་སོ་ལགས། ད་ཨེ་ནི་ད་ང་གི་དེ་ལ་ཨེ་ནི་ད་སྔོན་མ་དང་པོ་ནས་འདི་ང་གི་ལས་ཀ་དེ་བྱེད་མ་དགོས་པ་རྙིང་མ་གཅིག་གིས་གཅིག་བྱེད་རོགས་བྱས་ན་བསམ་ནས། དེ་ནི་ངས་ད་ད་ཅིག་སྐད་མང་པོ་ཅིག་བརྒྱབ། དེ་ནི་མང་པོ་ཅིག་བྱས་པ་ཡིན། དེ་ནི་ད་ང་རང་ཚོ་ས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 ོ་ལ་ཅིག་ཨེ་ནི་རེ་རེ་གི་ཅིག་ཁོ་ཚོ་ལས་འགན་འདྲ་བོ་ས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 ོ་ལ་ཅིག་འདུག་བ་ལ། དཔེར་ན་ད་ང་རང་ཚོ་གི་དགོན་ཁག་རྙིང་མའི་གི་དེ་ནི་མ་དགོན་ཟེར་གྱི་དེ་ཚོ་ད་སྟོད་སྨད་བར་གསུམ་དེ་ཚོ་ཐམས་ཅད་ཡིན་ན་སོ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 ་ལ་ཅིག་རེ་རེ་རེ་འདུག་དེ་ནི་དེ་ཚོ་ཐམས་ཅད་ལ་སོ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 ་གི་དེ་ནི་དེ་ལ་ད་ཅིག་ང་ཚོ་མ་ཨ་ནི་ད་བརྒྱུད་པ་དང་ཕྱག་བཞེས་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་ཡིན་ད། དེ་ནི་དེ་ད་འདི་ཚོ་ལ་ཨེ་ནི་སྔོན་མ་ཡང་དོ་སྣང་ཞེ་དྲག་བྱེད་མཁན་མ་བྱུང་ནི་ཡིན་ས་རེད། ད་ལྟ་གི་བར་དུ་ལུས་བསྡད་འདུག་བ། ད་ག་རེ་ཟེར། དེ་ནི་གནུབས་ཀྱི་དེ་ནི་གནུབས་ཟེར་མཁན་གྱི་ད་དཔེར་ན་ད་ངས་ད་གནུབས་བཤད་བསྡད་པ་རེད། གནུབས་ཀྱི་དེ་ནི་ད་གནུབས་ལོག་གི་དེ་ནི་བཀའ་བསྡུ་འདྲ་བོ་བྱས་མི་འདུག་གནུབས་ཀྱི་དེ་ཚོ་དེ་གྱི་མི་འདུག་ད་འབད་རོགས་ཀྱི་གཅིག་འདུག་མ་གཏོགས། ད་དེ་ནང་གི་གཉགས་དང་ཟུར་དང་དེ་ཚོ་ཐམས་ཅད་ད་ཁོང་ཚོ་ཧ་ལམ་ད་ཅིག་ཨ་ནི་ང་ཚོ་ཅིག་ཟུར་འདྲ་བོ་ཅིག་ལ་ཁོ་ཚོ་ཕར་ལུས་བསྡད་འདུག་ཡང་དོ་སྣང་བྱས་ནས་དེ་ཚོ་ལ་ཨོ་དེ་གལ་ཆེན་པོ་རེད་འདུག་ཡག་པོ་རེད་འདུག་ཟེར་མཁན་དེ་ཡང་ཞེ་དྲག་མི་འདུག་ལ། དེ་ནི་ང་ལ་ད་ཁྱོད་དེ་དཔེ་གལ་ཆེན་པོ་རེད་ཟེར་མཁན་ད་མཁན་པོ་དེ་ཚོ་ཁ་ཤས་ཀྱིས་ལབ་གི་འདུག་ཨོ་ད་དེ་ཚོ་ཅིག་དཔེ་ཡག་པོ་རེད་འདུག་ཟེར་ཁོ་ཚོ་རོགས་པ་གནང་མཁན་དེ་འདྲ་ཡང་ད་མང་པོ་ཡོད། ད་དེང་སང་ང་ཚོ་འདི་ལས་ཀ་བྱེད་མཁན་མང་པོ་ཡོད། འོ་དེ་ནི་ད་དེ་འདྲ་བོ་ཅིག་དེ་ང་ཚོ་དེ་མ་གཏོགས། ད་ཅིག་ག་རེ་ག་ལེ་ད་ང་ཚོ་འདི་དེ་མ་ཅིག་དེ་ཚོང་ན་མ་འོངས་པ་གི་དེ་ནི་ཚང་མས་གི་དེ་ན་གི་ཅིག་ང་ཚོ་དེ་མིག་དཔེ་རེ་བཏང་། ད་ཅིག་བྱས་ན་ང་ཚོ་དེ་ལ་འགོ་དང་པོ་བཙུགས་གི་ཡོད་པ་སོང་ཙང་ཨ་ནི་གྲ་འགྲིག་པོ་དང་ཡག་པོ་ཡང་ཡོང་རྒྱུ་དཀའ་ལས་ཁག་པོ་འདུག་དཔེར་ན་ད་ང་ཚོ་མང་ཆེ་བ་དེ་ད་རྙིང་མའི་གི་རྒྱུད་འབུམ་འདྲ་མི་འདྲ་ད་ཅིག་ད་ལྟ་དེ་འདྲའི་མང་པོ་ཅིག་འདུག་བ། ད་དེ་ཚོ་ཤིང་པར་ལ་མ་འཁོད་པ། དེ་ནས་ད་ལྟ་ང་ཚོ་དཔེ་ཐོར་བུ་དེ་འདྲའི་ད་རྒྱུད་འབུམ་དེ་འདྲའི་མང་པོ་ཅིག་ད་དཔེར་ན་འབྲུག་དང་བལ་ཡུལ་དང་དེ་ནས་ཁམས་ཕྱོགས་ལོགས་ཀྱི་དེ་ཚོའི་ནང་ནས་ཐུག་དུས། ད་དེ་ཚོའི་ནང་ལ་ཅིག་དེ་ནས་དག་ཆ་དེ་ནས་དེ་ཚོ་ཡང་ཅིག་མ་འགྲིག་པ། དེ་ནས་དེ་ཚོ་དཀའ་ལས་ཁག་པོ་མང་པོ་ཅིག་འདུག་ད་ཅིག་བྱས་ན་སྐྱོན་བརྗོད་བྱེད་མཁན་མང་པོ་ཡོང་གི་རེད་དྲན་གི་འདུག་ད་དེ་ཡི་གེ་དེ་འགྲིག་མི་འདུག་ནོར་འཁྲུལ་རེད་འདུག་ད་དཔེ་དེ་ཅིག་སང་ཡིན་ན་ཡང་ད་ཅིག་དེ་གི་རྒྱ་རྐྱེན་འདྲ་བོ་ཅིག་གི་བསླངས་ནས་དེ་ནི་མ་འོངས་པ་ད་དེ་འདྲ་བོ་དེ་ནི་ང་ཚོ་གི་ད་ཅིག་ཨེ་ནི་སོ་དང་ཟོར་དང་གནོབ་དང་དེ་ནི་དེ་ཚོ་ཐམས་ཅད་ཀྱི་དེ་ཚོ་ཐམས་ཅད་ཡར་མར་ཅིག་སོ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 ་གི་དེ་ནི་དེ་འདྲ་བོ་ཅིག་ནི་མང་པོ་ཅིག་ཡར་ཅིག་བྱེད་ཡག་གི་ཀུན་སློང་འདྲ་བོ་ཅིག་ཟེར་ན་མེ་འདྲ་བོ་ཅིག་སྤར་ཐུབ་ན་དྲན། དེ་ནི་ཁྱེད་ཀྱི་ཡང་དེ་ནི་དམིགས་བསལ་གྱི་རོང་ཟོམ་གྱི་དེ་གི་ཐོག་ལ། ཁྱེད་ཀྱིས་དེ་ཅིག་ཞུ་དེ་རྒྱབ་གནང་གི་འདུག་དེ་ང་དཔེ་མི་སྲིད་པ་དེ་ནི་དགའ་གི་ཡོད། དེ་ནི་ཐུགས་རྗེ་ཆེ་ལབ་གི་ཡིན། ག་རེ་རེད་ཟེར་ན་ད་ང་རང་ཚོ་གི་ཡ། ཨེ་ནི་སོ་སོ་གནོབ་གསུམ་ནི་ད་ང་ཚོ་མ་རོང་ཟོམ་པཎྜི་ཏ་གི་བར་དེ་ད་ང་རང་ཚོ་གི་སྔ་འགྱུར་གི་དེ་རེད་དེ་འདུག་བ། དཔེར་ན་ད་རོང་ཟོམ་ཡང་ཧ་ལམ་དེ་རེད་འདུག་བ། རོང་ཟོམ་གི་མང་ཆེ་བ་གི་ད་དཔེར་ན་ཅི་ཟེར་ཅིག་བརྒྱུད་པ་ཟེར་ན་བཀའ་འབུམ་ཟེར་ན་ད་དེ་ཚོ་ཐམས་ཅད་མང་ཆེ་བ་བརླག་ཚར་དེ་འདུག་བ། ཡིན་ན་ཡང་ད་དེ་ནང་བཞིན་ཅིག་གི་ཨེ་ནི། འོ་ལགས་སོ། ད་ང་ཚོ་མ་འོངས་པ་གི་ཨེ་ནི་དེ་འདྲ་བོ་ད་ང་ཚོས་ཅིག་སྟོད་སྨད་བར་གསུམ་ཐམས་ཅད་ལ་ཡ་ད་ག་ལེ་དེ་གི་ཅིག་ང་ཚོ་ད་རོགས་པ་བྱེད་མཁན་མང་པོ་ཡོང་རེད་དྲན་གི་འདུག་དེ་ནི་དམིགས་བསལ་གྱི་ད་ལྟ་འདི་ཁོང་རྣམ་པ་ད་ལྟ་དེ་སྤྲུལ་སྐུ་ཨ་སངས་རིན་པོ་ཆེ་འདྲ་བོ་དང་དེ་ནི་ད་ལྟ་ང་ཚོ་ག་རེ་ཨེ་ནི་མཁན་པོ་གུ་རུ་འདྲ་བོ་དང་ཁོང་རྣམ་པ་གི་ནི་ད་དཔེ་ཅིག་སུ་དོ་སྣང་ཡག་པོ་གནང་གི་འདུག་ད་དཔེ་དེ་ནི་དེ་ད་ང་རང་ཚོ་ཨེ་ནི། ད་མ་འོངས་པ་ཁོང་རྣམ་པ་འདྲ་བོ་ལ་དེ་འདྲ་བོ་མུ་མཐུད་ནས་མར་དེ་བྱས་ནས་དེ་ནས་མར་ཁམས་ཕྱོགས་དེ་ཚོ་ལ་དེ་ནས་ད་ཁོ་ཚོ་གི་དཔེ་དེ་འདྲ་བོ་མ་གཏོགས་མཁས་པ་མང་པོ་སྤྲོ་མོ་དེ་དེ་ཚོ་གི་ཅིག་མ་འོངས་པ་ཡར་རྒྱས་དང་ལེགས་བཅོས་བྱས་དེ་ནས་དཔེ་དེ་ནས་ཡག་པོ་ཅིག་ཡོང་ཡག་གི་རེ་བ་འདྲ་བོ་ཅིག་ཡོད་ལ། ལགས་སོ་རིན་པོ་ཆེ། དེ་ནས་བཀའ་དྲིན་ཆེ། ད་དེ་རིང་གི་བཀའ་མོལ་དེ་དང་པོ་རིན་པོ་ཆེ་རང་གི་སྐུ་སྒེར་གྱི་དེ་གི་ད་སྐུ་ཚེ་དང་འབྲེལ་བའི་ཐོག་ནས་ཁོ་རང་དུས་རབས་གཉིས་ཀྱི་མཐུན་མཚམས་ དེ་འདྲའི་གི་ཐོག་གི་དེ་འདྲའི་ཧ་ཅང་གཞི་རྒྱ་ཆེ་བའི་ཐོག་ནས་དེ་ནི་གསུངས་གནང་བ་དང་། དེའི་ཐོག་ནས་དེ་ནི་དམིགས་བསལ་གི་དེ་གི་གནམ་ལྕགས་རྩ་གསུམ་གླིང་པ་ལ་སོགས་པའི་གཏེར་ཆོས་དང་འབྲེལ་བ། དེའི་མཛད་པ་འཕྲིན་ལས་སྐྱོང་སྟངས། དེ་ནས་ཐ་མ་གནུབས་ཆེན་པོ་སངས་རྒྱས་ཡེ་ཤེས་ཀྱི་དེ་གི་མཛད་པ་འཕྲིན་ལས་རྣམ་ཐར་གི་གཙོ་བོ་དེ་བཀའ་འབུམ་འདི་དང་ནི་དེ་གི་གསུང་གི་བཀའ་བསྡུ་དང་། ཁྱད་པར་དུ་ད་ཁོང་གི་དེ་གི་གཅིག་དེ་དང་པོ་དེ་གི་མཁྱེན་ཀོང་རྣམ་གཉིས་ལ་སོགས་པའི་གི་སྔ་འགྱུར་གི་དེ་གི་ད་བཀའ་གཏེར་གི་ཤིང་རྟ་གི་ཡ་གྱལ་དུ་དེ་ལྟ་བུའི་དམིགས་བསལ་གི་ངོས་འཛིན་གནང་བའི་དེ་གི་ལོ་རྒྱུས་ཀྱི་དོན། དེ་གཉིས་པ་དེ་ནི་ཁོང་གི་བསྟན་པ་དེ་གི་དེ་ད་ལ་དགྲ་བྱུང་བའི་སྐབས་ཟེར་ན་འདྲ་འདྲ། དེ་གི་ད་དེ་འདྲ་དར་ནུབ་ཀྱི་སྐབས་ལ་སོགས་པ་ལ་དེ་གི་སྔ་འགྱུར་རྙིང་མ་དང་། དེ་གི་དེ་གི་བསྟན་པ་གི་དེ་གི་སྲོག་མཐུད་པ་དང་ནི་དེ་གི་ཕྱི་ནང་གི་འགལ་རྐྱེན་ལས་རྣམ་པར་རྒྱལ་བ་དེ་ལྟ་བུའི་དམིགས་བསལ་གྱི་ནུས་པ་ཐོན་པ། གསུམ་པ་དེ་ད་ལྟའི་ཆ་ལ་བཞུགས་པའི་བཀའ་གཏེར་ཡོངས་རྫོགས་ཀྱི་དེ་གི་བརྒྱུད་པ་གི་བབས་ཚང་མ་དེ་གནུབས་ཆེན་པོ་སངས་རྒྱས་ཡེ་ཤེས་ལས་ཡོང་གི་ཡོད་པ་ལ་སོགས་པ་གསུམ་གྱི་ཐོག་ནས་གསུངས་པ། དེའི་ཐོག་ལ་དེ་ནི་ཁྱེད་ཀྱི་ཅིག་ད་ཅིག་དེ་གི་འབོད་སྐུལ་དང་། དེ་ནང་བཞིན་གྱི་ང་ཚོ་ད་རོང་ཟོམ་བརྙན་འཕྲིན་དང་ད་གུས་པ་གི་ཅིག་ལས་ཀ་ཆུང་ཆུང་ངེ་དེ་ཚོ་ལ་ཡང་ཅིག་གདེང་འཇོག་དང་བཅས་པ་གནང་བ་དེ་ལ་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡོད་ལ། ལགས་སོ།